ཚེ་སྔར་སྟོང་ཉིད་གོམས་པས་ཡོད་མེད་ལས་འདས་པའི་དོན་རྟོགས་པ་མདོར་བསྟན་པ་མེད་པ་གཞན་གྱིས་འགོག་ཟིན་པས་འདི་ཡོད་འགོག་གི་རིགས་པས་མངོན་པར་སྟོན་པ་ཡོད་པ་ཇི་ལྟར་འགོག་པའི་རིགས་པའི་གནས་ལུགས་རྒྱས་པར་བཤད་པ་གསུམ་ལས་གསུམ་པ། དེ་ལ་ཡང་ཤེས་དང་འཕགས་པ་གནས་ལུགས་མཐོང་མ་མཐོང་གི་གང་ཟག་གི་ཁྱད་པར་དེ་ལས་འཕྲོས་ཏེ་དངོས་གནས་མྱོང་འདས་འགོག་པ་སྐྱེ་འགག་མེད་པའི་རྟེན་འབྲེལ་ཞིབ་ཏུ་བཤད་པ་དང་བཅས་ཏེ་གསུམ་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས། གསུམ་པ་སྐྱེ་འགག་མེད་པའི་རྟེན་འབྲེལ་ཞིབ་ཏུ་བཤད་པ་ཡིན། དེ་ལ་ཡང་དངོས་དང་ལུང་འགལ་སྤོང་བ་རྟེན་འབྲེལ་གྱི་ངོ་བོ་རྒྱས་པར་བཤད་པ་དང་བཅས་ཏེ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་རྟེན་འབྲེལ་གྱི་ངོ་བོ་རྒྱས་པར་བཤད་པའི་སྐབས་ཡིན། དེ་ལ་ཡང་། སྟོང་ཉིད་ལ་སྐྲག་པ་དང་མི་སྐྲག་པའི་སྐྱོན་བདེན་པ་གཉིས་སོ་སོའི་རང་བཞིན་ཕུང་སོགས་ཡོད་པར་བསྟན་པ་དྲང་དོན་ཡིན་པ་དངོས་སྨྲ་བ་དང་དབུ་མ་པའི་ལྟ་བའི་སྐྱོན་ཡང་བཤད་པ་དང་བཅས་ཏེ་དེ་དག་རྣམ་པ་བཞི་ཡོད་པ་ལས། དངོས་སྨྲ་བ་དང་དབུ་མ་པའི་ལྟ་བའི་སྐྱོན་ཡང་བཤད་པ་ཞེས་བྱ་བ་བཞི་པ་དེ་ཉིད་ཡིན། དེ་ལ་ཡང་ཕུང་སོགས་བསྟན་པ་དགོས་དབང་ཡིན་པ་དངོས་ལ་གནོད་བྱེད་རིགས་པ་དང་ལུང་གིས་བསྟན་པ་སྲིད་པ། མ་རེད། དེ་ལ་རང་སྡེའི་ངོས་ནས་སྨན་གནས་སོགས་བསྟན་པ་ལྟ་བའི་སྐྱོན་ཡང་དངོས་བཤད་པ། དངོས་འཛིན་ཉོན་སོགས་ཀྱི་རྒྱུར་བསྟན་པ། སྟོང་ཉིད་རྟོགས་པའི་དགོས་པ་བཤད་པ་དང་བཅས་ཏེ་གསུམ་ཡོད་པ་ལས་དང་པོ། དེ་ལ་ཡང་དངོས་དང་དངོས་པོར་སྣང་མི་རིགས་པ་བསྟན་པ་གཉིས་ཡོད་པ་ལས། དང་པོ་གོང་དུ་བསྟན་ཟིན་ནས་གཉིས་པ། དེ་ལ་ཡང་ཕྱི་རོལ་པའི་ལྟ་བའི་སྐྱོན་རང་སྡེའི་ལྟ་བའི་སྐྱོན་དབུ་མའི་ཡོན་ཏན་བཤད་པ་དང་བཅས་ཏེ་གསུམ་ཡོད་པ་ལས། དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་རང་སྡེའི་ལྟ་བའི་སྐྱོན་ཞེས་བྱ་བ་དེ་ཉིད་བཤད་པའི་དབང་དུ་བྱས་ན་ཡང་འདི་ལྟར་གསུངས་ཏེ། གང་དག་བརྟེན་ནས། གང་དག་བརྟེན་ནས་དངོས་པོ་རྣམས་དེ་ཉིད་དུ་ནི་གྲུབ་འདོད་པ། དེ་དག་ལ་ཡང་རྟག་ཚོགས་ཤིང་། དེ་དག་ཇི་ལྟར་འགྱུར་མི་འགྱུར་ཟེར་ད་དེ། རང་སྡེ་གི་དེ་ནས་གྲུབ་མཐའ་གི་སྐྱོན་འདྲ་དེ་རེད། དེ་ཡིན་དུས། གང་དག་བརྟེན་ནས་དངོས་པོ་རྣམས་དེ་ཉིད་དུ་ནི་གྲུབ་འདོད་པ། དེ་དག་ལ་ནི་རྟག་ཚོགས་ཤིང་། དེ་དག་ཇི་ལྟར་འགྱུར་མི་འགྱུར་གསུངས་ཏེ། གང་དག་འདི་ཡི་དེ་ནས། གང་ཟེར་གྱི་དེ་སྤྱི་དང་སྤྱི་སྒྲ་ཅིག་རེ་རེ་ཡོད་ལ་རེད། དེ་བྱས་འོང་དུས་ལས་མགོ་དེ་ནང་ལ་གང་དག་གིས་ནི་མ་བརྟེན་པ་ཟེར་ནས་སྒྲ་དང་། འདི་ནས་གང་དག་བརྟེན་ནས་ཞེས་པ་ལྟ་བུ་དང་། འོག་ཏུ་དབུ་མ་པའི་ཡོན་ཏན་བཤད་འོང་དུས་ཡང་གང་དག་བརྟེན་ནས་དངོས་པོ་རྣམས་ཞེས་པ་སོགས་དེ་འདྲ་བཤད་འོང་དུས། དེ་ནས་སྐབས་ཐོག་གི་སྒོ་ནས་སོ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 ་ལ་འཇུག་འགྲོ་ལེ་རེད། དེ་ནས་སྤྱིའི་ཆ་ནས་བཤད་ན་ཅི་ཁྱེད་སུ་གང་སྤྱི་སྒྲ་སྟེ་ཟེར་ག་ལ་འདྲ། གང་ཟེར་གྱི་དེ་སྤྱི་སྒྲ་ཅིག་རེད་དེ་རེད་ལས། དེ་ནས་ད་ལྟ་མང་པོ་ལ་སྐབས་ཐོག་སྐབས་ཐོག་གི་སྒོ་ནས་འཇུག་རྒྱུ་ཡོད་ནི་རེད་ལ་ཡོད་ལ་རེད། དེ་ནས་སྤྱི་སྒྲ་ཡིན་ན་ཡང་བྱེ་བྲག་གི་ཚིག་དམིགས་བསལ་ཅན་དེ་འདྲ་དེ་འདྲ་འོང་དུས་དེ་ནས་བྱེ་བྲག་ལ་འཇུག་འགྲོ་ནི་དེ་འདྲ་རེད་དེ་ཡོད་ལ་རེད་དེ་ལས། དེ་ད་རེས་ཡིན་ན་གང་ཟེར་གྱི་དེ་ད་རང་སྡེ་དངོས་པོ་སྣང་བ་ལ་འཇུག་དགོས་པ་སྟེ། ཞབས་ཀྱི་ཁྱད་པར་གྱི་ཚིག་དངོས་པོ་རྣམས་དེ་ཉིད་དུ་ནི་གྲུབ་འདོད་པ། དེ་དག་ལ་རྟག་ཚོགས་ཤིང་ཟེར། དངོས་པོ་རྣམས་ལྟོས་གྲུབ་ཡིན་པ་ཁས་ལེན་བསྡད་པ་ལ་བདེན་གྲུབ་ཡང་ཡིན་པ་ཁས་ལེན་འགྲོ་མི་ཆེན་གཅིག་གིས་གྲུབ་མཐའ་སྣང་བ་ཅིག་ཡིན་པ་འདི་བསྟན་འོང་དུས། དེའི་ཁྱད་པར་གྱི་ཚིག་དེ་འདྲ་དང་འབྲེལ་འོང་དུས་འདི་གང་ཟེར་གྱི་དེ་དངོས་པོ་སྣང་བ་ལ་འཇུག་འགྲོ་བ་ཡིན་པ་དེ་གོ་ཐུབ་པ་ཡང་། དེ་ནས་གང་དག་འདི་ལེགས་སྦྱར་གྱི་སྐད་ཀྱི་དབང་དུ་བྱས་ན། ཚིག་དེ་ལ་གཅིག་ཚིག་ཟེར་མི་གཅིག་གཉིས་ཚིག་ཟེར་མི་གཅིག་མང་ཚིག་ཟེར་མི་གཅིག་སྟེ། དེ་ནས་ཚིག་སོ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 ་འོང་རྒྱུ་ཡོད་རེད། དཔེར་ན། ཚིག་གྲོགས་ཀྱི་དབང་གིས་གང་གིས་ཞེས་པ་ལྟར་བྱས་བཞག་ན། དེ་ནས་གཅིག་ཚིག་ཟེར་མི་དེ་རེད་འགྲོ་ལ་རེད། གང་དག་གིས་ཟེར་མི་འདི་བྱས་བཞག་ན་གཉིས་ཚིག་ཟེར་མི་འདྲ་བོ་རེད། དེ་ནས་གང་རྣམས་ཀྱིས་ཟེར་མི་འདི་བྱས་འོང་ན་མང་ཚིག་ཟེར། དེ་རྒྱ་གར་རང་གི་སྐད་ལ་ཟེར་ན། དེ་སྒྲ་གཞུང་གི་ནང་དུ་ལ་ཡིན་ན། རྣམ་དབྱེ་སྤྱི་དང་བདུན་འབོད་སྒྲ་དེ་ཁ་སྣོན་ཞིག་བརྩིས་གང་ན་རྣམ་དབྱེ་བརྒྱད་ཡོད་རེད། རྩ་བའི་ཐོག་ལ་རྣམ་དབྱེ་བརྒྱད་དེ་རེ་རེ་ལ་ད་ལྟ་དེ་འདྲ་གི་གཅིག་ཚིག་གཉིས་ཚིག་མང་ཚིག་ཟེར་ནས་གསུམ་འདྲ་གསུམ་འདྲ་ཅིག་ཟེར་ནས་དེ་འདྲ་ཟེར་ནས་བཞག་འོང་དུས། དེ་བོད་སྐད་ཀྱི་ཐོག་ལ་ཚུར་རྒྱུ་མཐུན་པ་བྱས་ནས་བཞག་འོང་ན་ད་ལྟ་དེ་འདྲ་ཅིག་རེད། དཔེར་ན་གཞི་བུམ་པ་འདྲ་ཅིག་ལས། བུམ་པ་བྱས་ན་གཅིག་ཚིག་བུམ་པ་དག་བྱས་ན་གཉིས་ཚིག་བུམ་པ་རྣམས་བྱས་ན་མང་ཚིག་ཟེར་ནས་བཟོ་ལྟ་འདྲ་ད་དེ་འདྲ་ཅིག་རེད་ཡོད་ལ། དེ་བྱེད་དུས། དེ་འདྲ་ཅིག་རེད། དེ་ཡིན་ན་ཡང་འདི་གཉིས་ཚིག་ཟེར་བ་དེ་ནི་མཐའ་གཅིག་ཏུ་གཉིས་ཁོ་ན་ཡིན་དགོས་པའི་ངེས་པ་ནི་མེད་ནི་འདྲ་ཅིག་ཡིན། དེ་ནི་དུས་རྒྱུན་དེ་འདྲ་ཟེར་ན་ག་ན་ཡིན་ན་དེ་འདྲ་ཟེར་ནས་བཤད་དགོས་འདུག་དེ་འདྲ་ཟེར་འོང་དུས་ལས་དེ་ནི་འདི་ཡང་དེ་ནས་ད་དངོས་པོ་སྣང་བ་ཕ། མ་མཐའ་བྱེ་བྲག་སྣང་བ་འདི་བཟུང་སྟེ་ཡང་མཐའ་སེམས་ཙམ་པ་ཡི་བར་གྱི་དེ་ཚང་མ་ལ་འཇུག་རྒྱུ་ཞིག་བཤད་ག་ན་ཡང་དེ་སྤྱིར་བཏང་ནས་ཆུང་དུ་མི་འདྲ་ཅིག་རེད། དེ་འདྲའི་རྩ་བ་ཤེས་རབ་ཀྱི་ཚིག་ཟིན་ལས་དངོས་སུ་མིང་སྨོས་ནས། དེ་ནས་སེམས་ཙམ་པ་དངོས་སུ་དང་མིང་སྨོས་པ་གི་རྩ་ཚིག་རང་གི་ནང་དུ་སེམས་ཙམ་པ་སེམས་ཀྱི་དངོས་སུ་སྨོས་དགོས་པ་འདྲ་ཅིག་ཡོད། མེད་པའི་བཟོ་ལྟ་འདྲ་ཅིག་དེ་འདྲ་ཅིག་ མཁན་པོ་རིན་ཆེན་གྱིས་དབུ་མ་འཇུག་པ་གི་ཆོས་དྲུག་གི་ནང་དུ་དེ་འདྲ་འདྲ་གསུངས་འདུག་དེ་ནས་ལོ་རྒྱུས་ནང་དེ་འདྲ་ཞིག་བལྟ་འོང་དུས། སེམས་ཙམ་པའི་གྲུབ་མཐའ་འོང་ལུགས་དེ་ཅི་འདྲ་རེད་ཡོད་ལེ་རེད་ཟེར་ན། དེ་ནས་སེམས་ཙམ་པའི་གྲུབ་མཐའ་འདི་ད་ཚུར། མདོ་ཡི་དགོངས་པ་དེ་བསྟན་བཅོས་ཀྱི་ནང་དུ་ཚུར་བཀྲལ་ནས། སྔན་མ་སེམས་ཙམ་པའི་གྲུབ་མཐའ་མགོ་བོ་ཆག་སོང་བ་འདྲ་ཅིག་ཚུར་བཟོ་འགྲོ་རྒྱུ་དེའི་དུས་ཚོད་དེ་ནི། ཐོགས་མེད་སྐུ་མཆེད་ཀྱི་དུས་སྐབས་དེ་རེད་བསྡད་ཡོད་ས་རེད། དེ་བྱས་ཏེ་དུས་རྒྱུན་རྒྱན་དྲུག་ཟེར་ནས་བརྩི་དུས་ཡང་། དེ་ནི་ཐོགས་མེད་དང་དབྱིག་གཉེན་རྣམ་པ་གཉིས་ཏེ། སོ་སོ་ད་སེམས་ཙམ་པའི་གྲུབ་མཐའི་རྒྱན་ལྟ་བུ་ཅིག་དེ་ནས་ཁ་ཤས་ཀྱིས་ཤིང་རྟའི་སྲོལ་འབྱེད་གཉིས་ཟེར་དུས། དེ་ནས་དེའི་ཐེག་པ་ཆེན་པོ་གི་ཤིང་རྟའི་སྲོལ་འབྱེད་གཉིས་ཟེར་ནས་བརྩི་འོང་དུས་ཡང་། དབུ་མ་པའི་སྲོལ་འབྱེད་དེ་ཀླུ་སྒྲུབ་ལ་བཞག་སེམས་ཙམ་པའི་གི་སྲོལ་འབྱེད་དེ་ཐོགས་མེད་ལ་བཞག་པ་ལྟ་བུ་དེ་འདྲ་ཟེར་ནས་བརྩི་སྲོལ་ཡོད་རེད། དེ་འདྲ་བྱེད་དུས་གྲུབ་མཐའ་དེ་ནས་མར་ཚུར་རྐང་ཚུགས་པོ་འདྲ་ཅིག་བྱེད་འོང་དུས་དེ་སེམས་ཙམ་པ་དེ་དེའི་ཐོགས་མེད་སྐུ་མཆེད་ནས་རེད་དེ་ཡོད་རེད། དེ་ནས་ད་མ་གཞི་སེམས་ཙམ་པའི་གྲུབ་མཐའ་དེ་ད་དེའི་སྔོན་ནས་དེའི་སེམས་ཙམ་པའི་སློབ་མ་500་ཙམ་འདུག་དེ་ནང་ཀླུ་སྒྲུབ་དང་དེ་ཚོ་མ་རྩ་མ་བྱོན་གོང་ནས་དེ་ནས་སྔ་ས་ནས་དེ་འདྲ་རེད་བསྡད་འདུག་དེ་འདྲ་ཡིན་དུས་ཕྱིས་སེམས་ཙམ་པ་མེད་ཟེར་རྒྱུ་ནི་དེ་འདྲ་ཡིན་ས་མ་རེད། དེ་ཁོང་གི་དགོངས་རྒྱུ་ཡང་ད་ལྟ་ད་ཐོགས་མེད་སྐུ་མཆེད་ཀྱི་སེམས་ཙམ་པའི་གྲུབ་མཐའ་དེ་གྲུབ་མཐའ་རྐང་ཚུགས་པ་བཟོ་དགོས་ཀྱི་དེ་དེ་འདྲ་ཡིན་ཆ་ལས་ཡོད་མ་རེད། དུས་ལས་གྲུབ་མཐའི་ཐོག་ནས་དེ་དགག་པ་བཟོ་དགོས་ན་ལུང་ལུགས་ཆེན་པོ་དེ་འདྲ་གྲུབ་མེད་དུས་དེ་དེའི་གནད་ཀྱི་རེད་གསུངས། ད་དེ་འདྲ་དགོངས་ཡིན་རྒྱུ་རེད། ངས་ད་ལྟ་དེའི་ལོ་རྒྱུས་དེ་མ་མཁྱེན་ཡོད་མ་རེད། དེ་འདྲ་བྱེད་དུས། དེ་ནས་ཐོགས་མེད་སྐུ་མཆེད་ནས་སེམས་ཙམ་པའི་གྲུབ་མཐའ་དེ་ཚོ་རྐང་ཚུགས་པ་ཅིག་བཟོ་འགྲོ་དེའི་ལོ་རྒྱུས་ལྟར་དུ་བྱས་བཞག་ན་དེ་ནི་སློབ་དཔོན་ཀླུ་སྒྲུབ་དང་གཉིས་ཅི་འདྲ་རེད་ཡོད་རེད་ཟེར་ན། ཀླུ་སྒྲུབ་དེ། དེ་ནས་སྟོན་པ་མྱ་ངན་ལས་འདས་ནས་ལོ་400་ཙམ་ལས་ད་བྱོན་རྒྱུ་དེ་མདོ་ལུང་འདྲ་གི་ཟིན་འགྲོ་ལ་རེད་ལས། དེ་ནས་ཐོགས་མེད་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་900་གི་ཙམ་ལ་བྱོན་རྒྱུ་ཅིག་དེ་འདྲ་ཟེར་ནས་གསུངས་གསུངས་དུས་དེ་ནས་ལྷོ་དེ་ཙམ་ཐུག་མི་འདྲ་ཅིག་ད་དེ་འདྲ་ཡོད་འདྲ་ཅིག་རེད་བསྡད་འདུག་དེ་དེ་སོང་དེ་ཟེར་འོང་དུས་ཞེ་སྡང་། དེ་ནས་འདི་གི་ཕྱོགས་སྔ་དེ་གི་ཁས་ལེན་འོང་རྒྱུ་དེ་ད་ག་འདྲ་ཅིག་ཁས་ལེན་སོང་ལ་ཅིག་ཟེར་ན། དངོས་པོ་རྣམས་ཐམས་ཅད་རྟེན་འབྲེལ་དང་ལྟོས་གྲུབ་ཡིན་པ་དེ་ཁས་བླངས་བསྡད་ཟེར། དེ་ནས་དངོས་པོ་རྣམས་རྟེན་འབྲེལ་དང་ལྟོས་གྲུབ་ཡིན་པ་དེ་ཁས་བླངས་བསྡད་པ་རེད་དེ། ཡིན་ན་ཡང་། དེ་ནས་དེ་ཉིད་ཀྱིས་ན་བདེན་གྲུབ་ཡིན་ཟེར་ནས་ཁས་བླངས་བསྡད་ཟེར་དུས་ལས། དེ་དེ་ཡང་རྟག་ཆད་ཀྱི་མཐའ་ནས་ལྷུང་འགྲོ་ལ་རེད་ཟེར་མི་འདུག་ད་དེ་འདྲ་ཅིག་ཟེར་ནས་གསུངས་རེད། དེ་འདྲ་ཟེར་ནས་གསུངས་འོང་དུས་འདི། དོན་དག་ན་ད་དངོས་པོ་འདི་གང་དག་ཟེར་གྱི་དེ་རང་སྡེ་དངོས་པོ་སྣ་གསུམ་ཁག་གི་འདོད་ཚུལ་དེ་ལ་དོན་དག་གི་ཐོག་ནས་ད་འདོད་ཚུལ་གསུང་ཡང་འདུག་གསུམ་ཁག་ལ་གོ་རྒྱུ་འདྲ་ཅིག་བྱས་བཞག་ན་ནི། དེ་ནི་འདི་ཅི་འདྲ་ཅིག་རེད་ཡོད་རེད་ཟེར་ན། དེ་ནི་བྱེ་བྲག་ཏུ་སྣང་བ་འདྲ་ཅིག་ཡིན་ན། དེ་ནི་དངོས་པོ་ད་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ། རྟེན་འབྲེལ་དང་ལྟོས་གྲུབ་ཏུ་ཁས་ལེན་རྒྱུ་རེད་ཟེར་དགོས་ན་དེ་ཟེར་མི་ཐུབ་མི་ཅིག་རེད་ཡོད་རེད། ཅི་རེད་ཟེར་དུས་ཤེས་བྱ་ཐམས་ཅད་གཞི་ལྔ་ཡི་ཁོངས་སུ་བསྡུ་ནས་དེ་འདྲ་ཟེར་ནས་བཤད་འོང་དུས། དེ་ནས་ནམ་མཁའ་དེ། དེ་ནས་དངོས་པོ་རེད་དེ་ཡོད་ལ་རེད་དེ་ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཚུར་གྲུབ་འོང་རྒྱུ་འདྲ་ཅིག་ཡོད་རེད་ཡོད་ལ་མ་རེད། དེ་ནས་སེམས་ཙམ་པའི་གི་ལུགས་སྲོལ་འདི་ལ་ཡང་། དེ་ནས་དེའི་གཉིས་སྟོང་གི་ད་གནས་ལུགས་ཟེར་ནས་ཡོངས་གྲུབ་རྟག་པའི་དངོས་པོ། དེ་ནས་གཞན་དབང་དེ་ལ་རྫས་ཐ་དད་དུ་གྲུབ་པ་ཅིག་གལ་སྲིད་སེམས་ཙམ་པ་རྣམས་ཀྱིས་ཁས་བླངས་ཡོད་པའི་དབང་དུ་བཏང་ན། དེ་ཡང་ངོ་བོ་དེ་དེ་ནས་རྒྱུ་དང་རྐྱེན་ལ་བརྟེན་ནས་ཚུར་གྲུབ་ཟེར་ནས་འདྲ་ཅིག་བཤད་རེ་བཤད་མ་རོགས་དང་འདྲ་ཅིག་དེ་འདྲ་ཅིག་རེད་དེ་ཡོད་རེད། ད་མདོ་སྡེ་པའི་གྲུབ་མཐའ་འདྲ་ཅིག་ལ་བྱས་གང་ལ་ཡིན་ན། དེ་ནས་དངོས་པོ་ཡིན་ནས་བཟུང་སྟེ་དོན་བྱེད་ནུས་པ་ཡིན་དགོས་ཟེར་ནས། དོན་བྱེད་ནུས་པ་ཡིན་ནས་བཟུང་སྟེ་ལས་རང་འབྲས་ཞིག་དོན་བྱེད་ནུས་མི་འདུག་དེ་གི་ཐོག་ནས་བཞག་པ་རེད་གསུངས་རེད། དེ་ཕྱིར་དེ་ནི་ཤེས་ཙམ་གྱིས་དོན་བྱེད་པར་མི་རུང་ངོ་ཟེར། དེ་བྱེད་དུས་དོན་བྱེད་ནུས་ཟེར་འདུག་ཅིག་དེ་ལ་ད། རང་འབྲས་བྱེད་ནུས་བྱེད་དགོས་ན་ཆོག་རེད། རང་འབྲས་བྱེད་སྟངས་དེ་ལ། དེ་ནས་རང་གི་རིགས་འདྲ་ཕྱི་མ་ཕྱི་ཡ་ལྟ་བུའི་སྒོ་ནས་འབྲས་བུ་བྱེད་སྟངས་གཅིག་དང་། རང་འཛིན་པའི་རྣམ་ཤེས་ཀྱི་དམིགས་རྐྱེན་བྱེད་པའི་སྒོ་ནས། རང་འཛིན་རྣམ་ཤེས་ཀྱི་དམིགས་རྐྱེན་བྱས་ནས་དེའི་རྒྱུ་བྱེད་སྟངས་དེ་དོན་བྱེད་མི་བྱེད་ཟེར་གྱི་དེ་གོ་བ་དེ་འདྲ་ལེན་དགོས་ལ་རེད། དཔེར་ན་ད། ནམ་མཁའ་མཐུན་དཔེ་བཞག་འོང་དུས། དེ་ནས། འདུས་མ་བྱས་ཀྱི་དཔེ་ལོག་འདུག་ལ་རེད་དེ་ལ་དེའི་དོན་བྱེད་རེད་ཟེར་ནི་འདྲ་འདྲ། དེ་ནས་དེ་བཞིན་དུ་ལས། རང་རབ་མེད་པ་གི་དཔེ་ལ་བཞག་ལོག་རེད་དེ་ལས། དེ་ནས་དཔེ་བཞག་རྫས་ཀྱི་དོན་དག་དེ་བྱེད་ནུས་རེད་དེ་ལ་དོན་བྱེད་ནུས་པ་ཡིན་པར་ཐལ་ཟེར་ནི་འདུག་དེ་དེ་འདྲ་ཟེར་གྱི་ཡོད་མ་རེད། དེ་ཡིན་དུས་དོན་བྱེད་མི་བྱེད་ཟེར་རྒྱུ་དེ་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་དུ་བཞག་དོན་བྱེད་ནུས་པས་སྟོང་པའི་ཆོས་དེ་དངོས་མེད་ཀྱི་མཚན་ཉིད་དུ་བཞག་འོང་དུས་དོན་བྱེད་མི་བྱེད་ཟེར་འདུག་དེ་རང་འགྲེལ་བྱེད་དོན་བྱེད་མི་བྱེད་ཟེར་རྒྱུ་རེད། དེ་ཡིན་དུས་རང་འགྲེལ་བྱེད་དོན་བྱེད་མི་བྱེད་ཟེར་ནས་དེ་གི་ཐོག་ནས་བཞག་རྒྱུ་འགྲོ་དུས་ལས་ད། ད་ལྟ་དེ་འདྲ་རེད། དངོས་པོ་གི་མཚན་ཉིད་དོན་བྱེད་ནུས་པ་བཞག་དོན་བྱེད་ནུས་མི་ནུས་ཀྱི་དོན་དག་དེ་རང་འགྲེལ་བྱེད་ཀྱི་དོན་བྱེད་ནུས་མི་ནུས་དེ་གི་ཐོག་ནས་བཞག་འོང་དུས། རྟག་པའི་ཆོས་ཅིག་ཡིན་ཚར་ནས་བཟུང་དེ་ལས་དེ་ནི་རང་འགྲེལ་རྩ་ནས་བྱེད་རྒྱུ་ཡོད་མ་རེད་གསུངས་རེད། རྟག་པ་ཡིན་ཚར་ནས་བཟུང་སྟེ་རང་འགྲེལ་བྱེད་རྒྱུ་མེད་ལུགས་ཀྱི་གནད་འགག་ཅི་རེད་གསུངས་རེད་ཟེར་ན། རྟག་པ་ཁོ་རང་ལ་འགྱུར་བ་རྩ་ནས་ཡོད་མ་རེད། ཁོ་རྟག་པ་ཡིན་ཚར་དུས་ཁོ་རང་ལ་འགྱུར་བ་རྩ་ནས་མེད་ཚར་དུས་དེ་ནས། གལ་སྲིད་ད་ལྟ་རང་འགྲེལ་མི་བྱེད་འདོད་མི་ཅིག་རེད་དེ་ཡོད་ན། དེ་རྟག་ཏུ་དེ་རེད་མི་སྲིད་འགྱུར་བ་མེད་དགོས་ལ་རེད། དེ་ནས་རང་འགྲེལ་བྱེད་འདོད་མི་ཅིག་རེད་དེ་ཡོད་ན། དུས་རྟག་ཏུ་འགྲེལ་བ་བྱེད་དགོས་ཟེར་མི་འདྲ་ཅིག་རེད་དེ་ཡོད་རེད་དེ་ལས། དུས་རྟག་ཏུ་དང་དེའང་སྔ་ཕྱི་མེད་པ། དཔེར་ན། དབྱར་དགུན་སྟོན་དཔྱིད་ལ་སོགས་པའི་གི་རང་གི་འགྲེལ་པ་ཅི་བྱེད་དགོས་ན་དེ་དུས་ས་ཡོངས་སུ་རྫོགས་པ་དེ་དུས་གཅིག་ལ་བྱེད་སོང་བ་ལྟར་གྱི་མ་བྱས་ན་སྔ་ཕྱི་རིམ་ཅན་རེ་རེ་ཡོད་ན། ཁོ་རང་མི་རྟག་པའི་འཁོར་བ་ལ་འགྱུར་འགྲོ་ནི་རེད་མ་གཏོགས་པ་རྟག་པ་གི་འཁོར་བ་ཟེར་ནི་ཅི་གཏན་ནས་ཡོད་མ་རེད་གསུངས་དེ་འདྲ་གསུངས་འགྲོ་ནི་རེད། ད་དེ་སྤྱིར་བཏང་བྱས་ན། ཐ་སྙད་ཀྱི་གནས་སྐབས་ཀྱི་བཟོ་འོང་དུས་དེ་ཧ་ཅང་གི་དངོས་པོ་སྟོབས་ཞུགས་ཀྱི་རིགས་པ་རེད་དེ་འདུག་སོང་ཙང་དུ་སྤྲང་མི་ཡོད་རེད། གཞི་དེ་འགྱུར་བ་མེད་ནས་རྟག་པ་རེད་ཚར་ན་དེ་ལ་རང་འགྲེལ་བྱེད་མི་རུང་བ་དང་། རང་འགྲེལ་བྱེད་བྱ་བྱེད་འདོད་མེད་ཀྱི་ཆོས་ཤིག་ཡིན་ན། དེ་ནས་ཐ་སྙད་དུ་ཡིན་ན་རེད། གང་ལྟར། དེ་ནས་ཆོས་གང་ཞིག་གིས་རང་གི་འགྲེལ་བྱེད་བྱ་ཅིག་བྱེད་དགོས་པ་ཡིན་ན། དེ་ནས་དེ་ལས་འགྱུར་བ་འདྲ་ཅིག་འགྲོ་རྒྱུ་ཡོད་འདོད་མེད་ཀྱི་ཆོས་ཤིག་ཡིན་དགོས་པ་དེ། དེ་དངོས་སྟོབས་ཀྱི་རིགས་པ་གི་ཐོག་ནས་དེ་འདྲ་ཅིག་རེད་འདོད། དེ་འདྲ་རེད་འོང་དུས་ད། འདི། དེ་ནས། མདོ་སྡེ་པ་གི་རིགས་པ་གི་བྱེ་བྲག་སྣང་བ་དེ་འགོག་འོང་དུས། གཙོ་ཆེ་ཤོས་དེ། ནམ་མཁའ་དངོས་པོ་ཡིན་པ། སོ་སོར་བརྟགས་འགོག་དང་དེ་ནས་བརྟགས་མིན་གྱི་འགོག་པ་ཟེར་འདུས་མ་བྱས་གསུམ་བྱེ་བྲག་སྣང་བ་གི་རྫས་སུ་དངོས་པོ་ཡིན་གསུངས་རེད། དེ་ཚོ་ཡོངས་སུ་རྫོགས་པ་དེ། དེ་ནི་རྟག་པ་ཡང་ཡིན་ལ། དངོས་པོ་ཡང་ཡིན་པ་འདོད་འོང་རྒྱུ་དང་། མུ་སྟེགས་གྲངས་ཅན་པ་རྣམས་ཀྱི་གཙོ་བོ་དེ་རྟག་པ་ཡང་ཡིན་ལ། རྣམ་འགྱུར་གྱི་ཚོགས་ནི་ཤེས་བྱེད་ཀྱི་རྒྱུ་ཡང་ཡིན་པ་ཁས་ལེན་འོང་རྒྱུ་དང་། བདག་ཤེས་རིག་གི་སྐྱེས་བུ་དེ་རྟག་པ་ཡང་ཡིན་ལ། དེ་ནི་འཆིང་གྲོལ་གཉིས་ཀར་རེག་རྒྱུ་ཡོད་མེད་ཁས་ལེན་འོང་རྒྱུ་ལ་སོགས་པ། ད་དེ་འདྲའི་རིགས་ཅན་དེ་ནི་ཚད་མ་ནང་གི་དེ་ཕྱོགས་སྔ་གི་ཐལ་འདྲ་འདྲ་ཅིག་རེད་ཡོད་རེད། ཚད་མ་གི་གཞུང་ཁོ་རང་གི་གོ་བ་ལེན་སྟངས་ཀྱི་གཤིས་ཀ་དེ་ལས། དེ་ནས་རྟག་དངོས་འདི་གསུངས་འདི་དེ་ཕར་ཧ་ལས་སོང་བ་ལྟ་བུ་གི་ཚད་མ་ཁོ་རང་གི་བཤད་ལུགས་ཀྱི་གཤིས་ཀ་དེ་ལ། རྟག་དངོས་འདི་ཟེར་གི་དེ་ནི་དོན་དག་གསུངས་འདི་ཆེས་གཙོ་བོ་ལྟ་བུ་སོང་འདྲ་ཅིག་རྟག་དངོས་འདི་མཁན་གསུངས་འདི་ལས་ནང་འགལ་སྣང་འདི་མི་འདྲ་ཅིག་ལས་གོ་བ་དེ་འདྲ་བྱས་ནོ་རེད། དེ་འདྲའི་བཟོ་ཚར་དུས་དེ་ནི་ད་དོན་རྡོག་རྡོག་ག་འདྲ་ཟེར་ཟེར་ན། དངོས་པོ་ཞིག་ཡིན་ནི་བཟུང་དེ་ལས་དོན་བྱེད་ནུས་པའི་ཆོས་ཤིག་ཡོད་དགོས། དོན་བྱེད་ནུས་པའི་ཆོས་ཤིག་ཡིན་ནི་བཟུང་དེ་ལས་རང་འགྲེལ་བྱེད་དོན་བྱེད་ནུས་དགོས། དེ་ཡིན་ནི་བཟུང་དེ་སྐད་ཅིག་མ་འགྱུར་བ་ཅན་གྱི་ཆོས་ཤིག་ཡིན་དགོས་ཟེར་ཏེ་ཁོ་རང་གིས་འདོད་པ་རེད། དེ་ཡིན་སོང་དུས་དེ་ནས་དངོས་པོ་ཚང་མ་དེ་ད་རྟེན་འབྲེལ་ཟེར་ནི་དེ་འདྲ་ཅིག་སོང་ནི་རེད། རྒྱུ་སྔ་མ་ལ་བརྟེན་ནས་ཕྱི་མ་ཁོ་རང་འབྱུང་འདུག་གི་མི་རྟག་པ་རེད་ཟེར་ས་དེ་རྟེན་འབྲེལ་རེད་ཚར་རེད། དེ་ཡིན་དུས་ལས་དེ་འདྲ་ཅིག་རེད་སོང་རེད། དེ་ཡིན་དུས་དེ་ནས་གང་དག་བརྟེན་ནས་ཟེར་དུས་ད། རྒྱུ་དེ་ལ་བརྟེན་ནས། དེ་ནས་འབྱུང་བ། རྒྱུ་དེ་ལ་བརྟེན་ནས་སྐྱེ་བ་སྟེ། དངོས་པོ་ཐམས་ཅད་དེ་འདྲ་ཉིད་དུ་འདོད་བཞིན་དུ་གསུངས་ཏེ། གང་དག་བརྟེན་ནས་དངོས་པོ་རྣམས་འབྱུང་བ་འདོད་བཞིན་དུ། འདོད་འོང་གི་ཆ་གཅིག་དེ་རེད། དེ་ནས་འདི་མདོ་སྡེ་པའི་གྲུབ་མཐའ་བྱས་ན་ཕར་ཧྲིལ་པོ་དེ་འདྲ་གོ་ཆོག་ས་རེད། དེ་ནས་བྱེ་བྲག་སྨྲ་བའི་གྲུབ་མཐའ་འདྲ་ཅིག་ལ་སྦྱར་ནས། དེ་ནས་རྟེན་འབྱུང་ཡིན་པ་ཁས་ལེན་བཞིན་དུ། དོན་དམ་དུ་ཡོད་རེད་ཟེར་འདོད་འདུག་དེ་ཟེར་བ་འདུག་དེ་འདུས་བྱས་ཀྱི་ཆོས་དེ་ཚོ་ཚང་མ་ཚུར་བཀར་ནས། བྱེ་བྲག་སྨྲ་བ་ལྟ་བུའི་གྲུབ་མཐའ་གང་དག་ཡིན་ན། འདུས་བྱས་ཀྱི་དངོས་པོ་རྣམས་ཐམས་ཅད། དེ་ནས་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་དང་རྐྱེན་ལ་ལྟོས་ནས་གྲུབ་པ་ཡིན་པ་དེ་འདོད་བཞིན་དུ། ད་རུང་དེ་ཁོ་ན་ཉིད་དོན་དམ་དུ་གྲུབ་པ་དེ་ཡང་འདོད་འདུག་ཅེས་དེ་ཟེར། དེ་སེམས་ཙམ་པའི་གི་གྲུབ་མཐའ་འདི་ལ། དེ་ནས་ད་སློབ་དཔོན་ནང་བཤད་སྟངས་གཉིས་འདྲ་ཅིག་རེད་དེ་ཡོད་ལེ་རེད། དེ་ནས་བཤད་སྟངས་གཅིག་དེ། ཡོངས་གྲུབ། ཕྱི་རོལ་འདུས་མ་བྱས་རྫས་གྲུབ་ཀྱི་ལས་ཁས་མི་ལེན་ནས་གཞན་དབང་གསལ་རིག་གི་སྟེང་དུ་ལས། དེ་ནས་གཟུང་འཛིན་ཐ་དད་ཀྱིས་སྟོང་སོང་ལུགས་ཀྱི་སྟོང་ཆ་ཙམ་གྱི་ཆ་ནས་ཡོངས་གྲུབ་ཏུ་བཞག་པ་མ་གཏོགས་པ། གཞན་དབང་དེ་ལ་ལོགས་སུ་གྲུབ་པའི་རྫས་ཐ་དད་ཟེར་ནས་སེམས་ཙམ་པ་རྣམས་ཀྱིས་འདོད་མ་རེད་ཟེར་ནས་བཤད་མཁན་སྟག་ཚང་ལོ་ཙཱ་བ་དང་མཁས་གྲུབ་རྗེ་ལ་སོགས་པ་མཁས་པ་ཁ་ཤས་ཀྱིས་བརྗོད་སྟངས་དེ་འདྲ་རེད། པཎ་ཆེན་ཤཱཀྱ་ཡང་སོགས་དེ་འདྲ་པོ་འདྲ་པོ་འདྲ་ཅིག་རེད་འདུག་ལས། དེའི་སྟོང་གཞི་གཞན་དབང་དེ་དང་དེའི་སྟེང་དུ་གཟུང་འཛིན་གཉིས་ཀྱིས་སྟོང་སོང་ནས་སྟོང་ཉིད་ཡོངས་གྲུབ་གཉིས་དེ། རྫས་གཅིག་དང་ཐ་དད་ཟེར་མི་ཅིག་གང་བཞག་འོང་རྒྱུ་ཡོད་མ་རེད། ཁོ་གཉིས་ངོ་དབྱེར་མེད་ལྟ་བུ་ཅིག་ཁས་ལེན་དགོས་རེད་གསུངས་ནས་དེ་འདྲ་ཞིག་གསུངས་རེད། དེ་ཀུན་མཁྱེན་གྱི་གཞུང་ནང་ལས་དངོས་སུ་སླེབས་འོང་དུས། དེ་ནས་རང་སྡེ་དངོས་སྨྲ་གསུམ་གྱི་ནང་ནས། དེ་ནས་རྟག་དངོས་གཞན་དོན་མི་འདྲ་འདོད་མི་དེ་ནི་མདོ་སྡེ་པ་ཁོ་ན་རེད། སེམས་ཙམ་པ་རྣམས་ཀྱིས་ཀྱང་རྟག་དངོས་གཞན་དོན་གྱི་འདོད་པ་ཡོད་རེད། དེ་ནི་དེ་གང་རེད་ཟེར་ན་དེ་ཡོངས་གྲུབ་ཀྱི་རྫས་དེ་རེད་ཟེར་མཁན་དེ་འདྲ་ཅིག་གསུངས་རྒྱུ་དེ་ནི་གསུངས་པ་རེད། དེ་ནི་དེ་གོ་དོན་དེ་ག་འདྲ་ཡིན་ན་བསམ་བསམ་འདྲ་ཅིག་རེད། ངས་དུས་རྒྱུན་བསམ་དུས་ད་ལྟའི་སྟོང་གཞི་ཤེས་པ་དེ་རྫས་སུ་གྲུབ་བསྡད་པ་ལ། དེའི་སྟེང་དུ་གཟུང་འཛིན་གཉིས་ཀྱིས་སྟོང་སོང་ནི་གི་སྟོང་ཉིད་ཁོ་རང་གི་ཆ་དེ་རྟག་པ་ཡིན་འདོད་དུས། དེ་གཉིས་ཁ་ཁ་ཟེར་མི་འདྲ་ཅིག་ཤ་ར་ཁྲ་གོ་ཅིག་ཡོད་ལེ་རེད་མི་འདུག་དེ་ལས། དཔེར་ན། གཟུང་འཛིན་གཉིས་སྟོང་གི་གནས་ལུགས་ཟེར་མི་དེ་སེམས་ཙམ་པའི་ལུགས་ལ་བསྟན་འོང་དུས་ཁ་རུ་གཟུང་འཛིན་གཉིས་ཀྱིས་སྟོང་པ་ཁེ་རུ་ཟེར་མི་འདྲ་གོ་ཅིག་ཡོད་མ་རེད། གཞི་གསལ་རིག་གི་སྟེང་དུ་ན་ལ་གཟུང་འཛིན་གཉིས་ཐ་དད་ཀྱིས་སྟོང་སོང་ནི་གི་གོ་བ་དེ་བཤད་འོང་དུས་གཞི་གསལ་རིག་དེའི་སྟེང་དུ་གཟུང་འཛིན་གཉིས་ཀྱི་ཕར་བག་བསྡད་ནི་གི་བག་ཆགས་ཅིག་བྱས་ནས་ཁོ་གཉིས་གཏན་ལ་དབབ་དོགས་ན། དེ་ནས་དེ་ལ་གོ་བ་མི་གསལ་གྱི་ཡོད་རེད། དེ་འདྲ་བྱས་འོང་དུས་གོ་བ་དོན་མཐུན་བྱས་བཞག་ན་དེ་ནས་གཞན་དབང་ཚང་མ་ནི་མི་རྟག་པ་འདྲ་ཅིག་རེད་ཡོད་ལ་རེད། དེ་ནས་ཡོད་རྟག་དངོས་ཟེར་ནས་ཁ་ཁ་ཡོད་མ་འདོད་ན་ཆུང་ཚན་འདྲ་ཅིག་འདུག་ཀྱི་རེད། གང་ལྟར་གཞན་དབང་གི་ཤེས་པ་དེ་དེ་ནས་སྐད་ཅིག་སྔ་མ་སྔ་མ་ལ་དེ་ནས་ཕྱི་མ་ཕྱི་མ་བྱུང་འདོད་མི་གི་རྟེན་འབྲེལ་ཡིན་པ་དེ་ཁས་བླངས་པ་ཡོད། རྟེན་འབྲེལ་ཡིན་པ་ཁས་ལེན་བཞིན་དུ་དེ་དེ་ཁོ་ན་ཉིད་དུ་གྲུབ། དོན་དམ་དུ་གྲུབ། བདེན་གྲུབ་ཡིན། རིགས་པས་དཔྱད་བཟོད་དུ་གྲུབ་ཟེར་དེ་འདྲ་ཁས་བླངས་སོང་ལ་རེད་པས་ལས། དེས་ན་དེ་ཉིད་དུ་ནི་གྲུབ་འདོད་པ། དེ་ཉིད་དུ་ནི་གྲུབ་འདོད་པ་ཟེར་དེ་ཁོ་ན་ཉིད་དོན་དམ་དུ་ནི་གྲུབ་འདོད་པ་དེ་གྲུབ་པར་འདོད་པ། དེ་དག་ལ་ཡང་གསུངས་རེད། དེ་དག་ལ་ཡང་གསུངས་དུས། དེ་ནས་དངོས་པོ་ཚང་མ་ཡོངས་སུ་རྫོགས་པ་སྟེ། ད་ལྟ་ཁོ་དངོས་པོ་འགྲོ་འདུག་ཅིག་རྟེན་འབྲེལ་ཡིན་འདུག་གཞི་མཐུན་གྱི་འགྲོ་འདུག་ཅིག་འདུག་ལས་ད་ལྟ་གྲུབ་མཐའ་སོང་ལ། དེ་འདྲ་བྱེད་དུས་དངོས་པོ་འདི་དག་ཐམས་ཅད་ཕུང་ཁམས་སྐྱེ་མཆེད་ཀྱི་དངོས་པོ་འདི་དག་ཐམས་ཅད་རྟེན་འབྲེལ་ཡང་ཡིན། དེ་ཁོ་ན་ཉིད་དུ་ཡང་གྲུབ་ཟེར་འདོད་འདུག་ཅིག་དེ་དག་ལ་ཡང་གསུངས་རེད། ཡོངས་གྲགས་དེ་གི་ཡར་ནང་དེ་འདུག་ཟེར་འདྲ་ཡིན་ས་རེད་ལས། དེ་ནས་མུ་སྟེགས་གྲངས་ཅན་པ་ལ་སོགས་པ་དེ་ཚོ་ཚང་མ་གིས་གང་དག་གིས་ནི་མ་བརྟེན་པ། བདག་དང་འཇིག་རྟེན་དངོས་གཞན་པ། དེ་དག་ཀྱང་མ་རྟག་མི་རྟག་ལ་སོགས་ལྟར་གྲུབ་པ་ཡིན་ཟེར་འོང་དུས། མུ་སྟེགས་པ་དེ་རྣམས་ཀྱིས་འདོད་ཀྱི་སྟེ་བདག་དང་གཙོ་བོ་དང་། ད་འདི་ཕལ་ཆེར་ད་གནས་ལུགས་མཐར་ཐུག་དེ་ཚོ་ཚང་མ་དེ་རྟག་པ་འདྲ་ཅིག་ཁས་བླངས་པ་ལ་རེད། དེ་ནས་རྟག་པ་འདྲ་ཅིག་ཁས་བླངས་སོང་དུས་དེ་དོན་དག་གི་ཐོག་ནས་རྟེན་འབྲེལ་མིན་ཟེར་གྱི་རེད་དེ་དུས། དེ་ནས་བདག་ཤེས་རིག་གི་སྐྱེས་བུ་དེ་རྟེན་འབྲེལ་རེད་ཟེར་ན་རྟེན་འབྲེལ་མ་རེད། ཁོ་གང་ལ་ཡང་མ་ལྟོས་པའི་ཆོས་ཅིག་རེད། གཙོ་བོ་དེ་རྟེན་འབྲེལ་རེད་ཟེར་ན་ལྟོས་གྲུབ་མ་རེད། ཅི་རེད་ཟེར་དུས་ཤེས་བྱ་25་དེ་དེ་འདྲ་ཟེར་ན་ཕར་གཏན་ལ་དབབ་འགྲོ་དུས་ལས། རྒྱུ་ཡིན་ལ་འབྲས་བུ་མ་ཡིན་པ། འབྲས་བུ་ཡིན་ལ་རྒྱུ་མ་ཡིན་པ། རྒྱུ་འབྲས་གཉིས་ཀ་ཡིན་པ། གཉིས་ཀ་མ་ཡིན་པ་དང་བཅས་ཏེ་དེ་འདྲ་མུ་བཞི་བརྩི། མུ་བཞི་བརྩི་འོང་དུས་བདག་ཤེས་རིག་གི་སྐྱེས་བུ་དེ་རྒྱུ་འབྲས་གཉིས་ཀ་མ་ཡིན་པའི་མུ་ལ་བཞག་ཡོད་ལ་རེད། རྒྱུ་ཡིན་ལ་འབྲས་བུ་མ་ཡིན་པ་དེ་གཙོ་བོ་དེ་ལ་བཞག་ཡོད་ལ་རེད། དེ་འདྲ་བྱས་འོང་དུས་དེ་གི་དོན་དག་ཅི་བསྟན་འོང་ལ་རེད་ཟེར་ན། བདག་ཤེས་རིག་གི་སྐྱེས་བུ་དེ་རྒྱུ་དང་རྐྱེན་ལ་མ་ལྟོས་ཟེར་རེད་ཡོད་ལ་རེད། དེ་ནས་དེ་བཞིན་དུ་གཙོ་བོ་དེ་རྒྱུ་དང་རྐྱེན་ལ་ལྟོས་ནས་གྲུབ་པ་མ་ཡིན་ཟེར་ནས་ཅི་རེད་གསུངས་ལ་རེད། དེ་འདྲ་བྱས་འོང་དུས་བདག་དང་གཙོ་བོ་གཉིས་དེ་རྒྱུ་དང་རྐྱེན་ལ་ལྟོས་ནས་གྲུབ་པ་མ་ཡིན་ཟེར་མཁན་དེ་རེད་གསུངས་དུས་གང་དག་གིས་ནི་མ་བརྟེན་པར། བདག་དང་འཇིག་རྟེན་དངོས་གཞན་པ་ཟེར་འོང་དུས་ད་དེ་ལ་ཟེར་ལ་རེད། དེ་ཡིན་དུས་མཐར་ཐུག་གི་ད་གྲུབ་འོང་རྒྱུ་གི་དངོས་པོ་དེ་ཚོ་ཚང་མ་དེ་ལྟོས་གྲུབ་མ་རེད་ཟེར་མི་འདྲ་ཅིག་དེ་འདྲ་ཅིག་གསུངས་སོང་། དེ་ནས་ད་དེ་དག་ཐམས་ཅད་རྟག་ཆད་ཀྱི་མཐའ་ལ་ལྷུང་འགྲོ་བ་ཙམ་དུ་མ་ཟད། དེ་ནས་དེ་དག་ལ་ཡང་ཟེར་འོང་དུས་འདི་རང་སྡེ་དངོས་པོ་སྨྲ་རྣམས་ཀྱིས། དེ་ནས་འདི་འདུས་བྱས་ཀྱི་ཆོས་འདི་ཚོ་ཚང་མ་ཡོངས་སུ་རྫོགས་པ་དེ་ལྟོས་གྲུབ་ཏུ་ཁས་བླངས་སོང་ན་ཡང་། དེ་ཉིད་དུ་གྲུབ་པ་འདོད་འགྲོ་དུས་ལས། དེ་ཡང་རྟག་སོགས་ཆོས་ཟེར་འོང་དུས་ད་རྟག་ཆད་གཉིས་ཀ་གི་མཐའ་འདྲ་ཅིག་ལས་ལྷུང་འགྲོ་རེད་གསུངས། ད་དེ་འདྲའི་གསུངས་རེད། དེ་དག་ལ་ཡང་རྟག་སོགས་ཆོས། དེ་བྱས་དུས། སློབ་དཔོན་ཀླུ་སྒྲུབ་རང་གི་གཞུང་གི་ནང་དུ་ལས། དེ་ནས་འདི་གི་རྟེན་འབྲེལ་དང་སྟོང་ཉིད་ཟེར་མི་འདི་གི་གོ་བ་ལེན་ཕྱོགས་དེ་ལ། ད་དངོས་གནས་གཞུང་ཡིན་ཅི་ཟེར་གི་རོ་གོ། མི་དངོས་བསྟན་གྱི་གཞུང་དེ་དེ་འདྲ་བྱས་ནས་མི་འགྲེལ། འགྲེལ་བ་ནང་གི་བཀྲལ་སྟངས་དང་། གཟུགས་ཀྱི་ཆོས་འཁོར་བར་པ་དེ་ཚོ་ཚང་མ་གི་བཤད་སྟངས་དེ་ཚོ་ཚང་མ་ལ་ཡོད་ཀྱི་མ་ལྟོས་ནས། ཀླུ་སྒྲུབ་རང་གི་གཞུང་དེ་མི་སོར་བཞག་བྱས་ནས་ཞིག་བལྟས་ཀྱི་སོང་ན་བཟོ་ལྟ་དེ་ཅི་འདྲ་འདྲ་ཅིག་རེད་ཡོད་ལ་རེད་ཟེར་ན། ཐ་སྙད་དུ་ཡོད་འདོད་རྒྱུ་དེ་ཕུང་ཁམས་སྐྱེ་མཆེད་ཀྱི་ཆོས། འདུས་བྱས་རྟེན་འབྲེལ་ཀུན་རྫོབ་ཀྱི་ཆོས་ཟེར་འདི་མི་འདི་ཚོ་ཚང་མ་དེ་ ཐ་སྙད་དུ་ཡོད་འདོད་ཀྱི་ཆོས་ལ་ཚུར་བཞག་དེ་བཞག་འོང་དུས་ཐ་སྙད་དུ་ཡོད་འདོད་ཀྱི་ཆོས་ཚང་མ་ཡོངས་སུ་རྫོགས་པ་དེ་རྒྱུ་ལ་ལྟོས་ནས་གྲུབ་པ། རྐྱེན་ལ་བརྟེན་ནས་བྱུང་བ། དེ་བཞིན་དུ་ལས་ལྟོས་གྲུབ་དང་རྟེན་འབྲེལ་ཅན་དག་ཐོག་ལ་དེ་འདྲ་བྱས་ནས་ཅིག་བཤད་འགྲོ་དུས་གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་འོང་རྒྱུ་དེ་ཐ་སྙད་དུ་ཟེར་རེ་འདུག་གོ་དེ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་འོང་དུས་ཐ་སྙད་དུ་ཡོད་འོང་རྒྱུ་འདི་ཚོ་ཚང་མ་ནི་ལྟོས་གྲུབ་ཤ་སྟག་རེད། ཐ་སྙད་དུ་ཡོད་ཟེར། ཐ་སྙད་དུ་ཁོ་ཡོད་རེད། གཞི་གྲུབ་རེད། ཚད་མས་དམིགས་རེད་ཟེར་ནས་དེ་འདྲ་ཅིག་བཞག་གི་ཚར་ནས་བཟུང་སྟེ་ལས་ཁོ་རྒྱུ་དང་རྐྱེན་ལ་ལྟོས་ནས་གྲུབ་པ་ཞིག་མ་གཏོགས་པའི་དེ་ཆོས་ཤིག་ཡོད་མི་དར་དུས། དེས་ན་དེ་ནས་གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་དེ་འདྲ་ཞིག་བཤད་འོང་དུས། རྟག་པའི་དངོས་པོ་ཟེར་ནི་འདྲ་ཅིག་དང་། དེ་བཞིན་དུ་རྒྱུ་དང་རྐྱེན་ལ་རག་མ་ལས་པའི་སྒོ་ནས་རང་བྱུང་གི་ཚུལ་དུ་གྲུབ་སོང་ནས་ཀྱི་ཆོས་ཟེར་ནི་ཅིག་སྐྲ་རྩེ་ཙམ་མེད་པ་ལྟ་བུ་ཅིག་དང་། དེ་ལྟར་ཁས་ལེན་མཁན་གྱི་དེ་ནས་རང་སྡེ་དངོས་པོ་སྨྲ་དང་། དེ་བཞིན་དུ་ལས་གཞན་དུ་མུ་སྟེགས་པ་ཟེར་མི་འདྲ་དེ་འདྲའི་གི་རིགས་ཅན་དེ་ཚོ་ཚང་མ་ལ་དངོས་ཤུགས་བརྒྱུད་གསུམ་ཅི་རིགས་པ་གི་ཐོག་ནས་ལྟོས་ནས་མ་གྲུབ་པ་བརྟེན་ནས་མ་བྱུང་བའི་གི་རང་བྱུང་གི་ཆོས་དེ་འདྲ་ཅིག་ཁས་ལེན་འོང་རྒྱུ་དེ་ལ། དངོས་ཤུགས་བརྒྱུད་གསུམ་ཅི་རིགས་པ་གི་སྟེང་ནས་དེ་ནི་དགག་པ་བྱེད་དུ་འགྲོ་འདུག་བསམ་བསམ་འདྲ་ཅིག་ཡོད་ར། དེ་ནས་དེ་གི་ལྡོག་ཕྱོགས་ནས་རང་ལུགས་དེ་ཚུར་བསྟན་འོང་དུས། ད་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་འདི་དག་ཐམས་ཅད་ཐ་སྙད་དུ་ཚུར་ཡོད་འོང་རྒྱུ་དེ་ནི་རྒྱུ་དང་རྐྱེན་ལ་ལྟོས་ནས་གློ་བུར་གློ་བུར་དུ་ཚུར་ལྟོས་གྲུབ་རྐྱེན་འོག་གི་བྱུང་བ་ཤ་སྟག་ཟེར་ནི་འདྲ་ཅིག་མེ་ལོང་གི་ནང་དུ་གཟུགས་བརྙན་ཤར་བསྡད་ནི་འདྲ་ཅིག་དེ་ཟེར་འགྲོ་དུས་དེ་ཉིད་ཅིས་ན་ཟེར་འགྲོ་རེད་ད། ཐ་སྙད་དུ་ཡོད་འོང་རྒྱུ་འདི་ནི་ལྟོས་གྲུབ་དང་རྐྱེན་འོག་གི་བྱུང་བ་རེ་རེ་ཡོད་རེད། རྒྱུ་མཚན་དེ་ཉིད་ཅིས་ན། དོན་དམ་པའི་དབང་དུ་བྱས་ན་འདི་དག་ཐམས་ཅད་རང་གི་ངོ་བོ་བདེན་པར་གྲུབ་སོང་བ་ཞིག་གཏན་ནས་ཡོད་མ་རེད་ཟེར་རང་ལུགས་དེ་སྒྲུབ་འདུག་ག་རེད། དེ་སྒྲུབ་དགོས་དུས་ད་དེའི་ལྡོག་ཕྱོགས་ཀྱི་གཅིག་ནས་རྒྱུ་དང་རྐྱེན་ལ་བརྟེན་ནས་རྩ་བ་ཉིད་ནས་ལྟོས་མ་དགོས་པའི་གི་དངོས་པོ་དེ་འདྲ་ཞིག་ཡོད་རེད་ཟེར་ནས་འདོད་འདུག་མཁན་གྱི་ཕྱི་རོལ་མུ་སྟེགས་པའི་འདོད་པ་དེ་ཚོ་ཁ་སང་ཚིགས་བཅད་གོང་མ་དེ་གི་བསྟན་ཚར་འགྲོ་དུས། འདི་ཚིགས་བཅད་གཉིས་པ་འདི་གི་དེ་ནི་དངོས་པོ་ཚང་མ་ལྟོས་གྲུབ་རེད་དེ་བདེན་གྲུབ་རེད་ཟེར་འོང་རྒྱུ་དེའི་གི་ཆ་དེ་ལ་ད་དགོས་པ་བསྟན་འོང་དུས། དེ་དག་ལ་ཡང་ཟེར་འོང་དུས་དེའི་ཡང་སྒྲ་དེ་སྔ་མ་མུ་སྟེགས་པ་གི་རྐྱེན་ལ་མ་ལྟོས་པའི་གི་རང་བྱུང་གི་རྟག་པ་དངོས་པོ། རང་བྱུང་གི་རྟག་དངོས་དེ་འདྲ་ཁས་ལེན་འོང་རྒྱུ་རྟག་ཆད་ཀྱི་མཐའ་ལ་ལྷུང་བ་ཙམ་དུ་མ་ཟད། རྐྱེན་ལ་ལྟོས་པའི་སྒོ་ནས་དོན་དམ་དུ་གྲུབ་པའི་དངོས་པོ་ཁས་ལེན་འོང་རྒྱུ་འདི་ཉིད་ཡང་འདི་དག་ཡང་འདི་དག་ལ་ཡང་རྟག་སོགས་ཞེས་གསུངས་རེད། ད་སོགས་ཟེར་རྒྱུ་དེ་བརྡ་རྙིང་རེད། དོན་དུ་སོགས་ཟེར་རྒྱུ་རེད་ལས། དེ་སོགས་ཀྱི་ནང་དུ་ལས། ད་དངོས་སུ་སྨོས་རྒྱུ་དེ་རྟག་མཐའ་གི་སྐྱོན་དེ་ཡོད་གསུངས་རེད། དེ་སོགས་གང་གི་ནང་དུ་ཆད་པའི་སྐྱོན་དེ་ཡང་ཡོད་ཟེར་ནི་འདྲ་ཅིག་རེད་འོང་ས་རེད་ལས། ད་འདི་རྟག་སོགས་ཀྱི་སྐྱོན་འགྲོ་སྟངས་དེ་ཅི་འདྲ་རེད་དེ་ཡོད་ལ་རེད་ཟེར་འོང་དུས། དེ་ནས་ད་ཕུང་པོ་ལྔ་ལྟ་བུ་ཅིག་ལ་དཔེ་བཞག་ན། ཕུང་པོ་ལྔ་དེ་དེ་ཉིད་དུ་གྲུབ་པར་འདོད་པ་དེ་དག་ལ་ཟེར་འོང་དུས། དེའི་རྒྱུ་མཚན་ཅི་རེད་གསུངས་འདུག་ད། ཕུང་པོ་ལྔ་དེ་ད་དོན་དུ་རྟག་པ་ཡིན་པར་ཐལ་ཟེར་སྒྲ་ཇི་བཞིན་རེད། ཕུང་པོ་ལྔ་ཆོས་ཅན་རྟག་པ་ཡིན་པར་ཐལ། དོན་དམ་དུ་གྲུབ་པའི་ཕྱིར་རྟགས་ཁས་ཟེར་གྱི་དེ་རེད་དེ་ལ་རེད། ད་དེའི་གནད་དེ་ཅི་འདྲའི་ཐུག་འོང་ནི་རེད་ཟེར་ན། དེ་ནས་ཕུང་པོ་ལྔ་དེ་གལ་ཏེ་དོན་དམ་དུ་གྲུབ་བསྡད་ཡོད་ན། དེ་ནས་རང་ངོས་ནས་གྲུབ་པ་རང་གི་མཚན་ཉིད་ཁོ་རང་ཁོ་རང་གི་མཚན་ཉིད་ཁོ་རང་ཁོ་རང་གི་ངོ་བོ། ཁོ་རང་ཁོ་རང་གི་རྫས་སམ་ཁོ་རང་གི་གཤིས་ཀ་འདྲ་ཅིག་བྱས་ནས་ཚུར་གྲུབ་འདུག་དགོས་ཀྱི་ཆོས་ཅིག་རེ་རེ་ཡོད་ལ་རེད། དེ་བྱེད་དུས་ཁོ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཁོ་རང་བཞིན་གྱིས་གྲུབ་པ་དང་དོན་དམ་པར་གྲུབ་པ་སྟེ། རྐྱེན་དང་བློ་འཁྲུལ་བ་སོགས་དུས་རིགས་ཀྱི་སྟོབས་ཀྱིས་སྣང་བ་དེ་འདྲ་མ་ཡིན་པའི་དེ་ཁོ་ན་ཉིད་དུ་དོན་དམ་དུ་གྲུབ་སོང་ནི་གི་ཆོས་ཤིག་ཡིན་པ་ཡིན་ན། ད་ལྟ་ལྟོས་གྲུབ་རེད་ནོ་ལ་རྩ་བ་ནས་རེད་ལོ་མ་རེད་གསུངས་ལ་དེ། དོན་དམ་དུ་གྲུབ་པའི་དངོས་པོ་དེ་འདྲ་ཅིག་ཡིན་ན་རྐྱེན་གྱི་སྟོབས་ཀྱིས་ཚུར་གྲུབ་སོང་བ་ཅིག་ཡིན་ལོ་མ་རེད་ལ། རྐྱེན་གྱི་སྟོབས་ཀྱིས་རྗེས་ལྟར་ཕར་འགྱུར་འགྲོ་རྒྱུ་ཅིག་ཀྱང་ཡིན་ལོ་མ་རེད། ཅི་རེད་ཟེར་ཏེ་ཁོའི་ཆོས་ཉིད་རེད་ལ་དེ། དེ་ནས་ཁོ་གཟུགས་གཟུགས་སུ་གྲུབ་པ་དེ་ཁོ་རང་གི་ཆོས་ཉིད་ལྟར་གྱི་རེད་དེ་ཡོད་ན་དང་། གཟུགས་སྐད་ཅིག་དང་པོ་དེ་དེ་ནས་དོན་དམ་དུ་གྲུབ་བསྡད་ཡོད་ན། གཟུགས་སྐད་ཅིག་དང་པོ་དེ་ཁོ་རང་གི་ཡིན་ལུགས་ཀྱི་གནས་ཚུལ་ལྟར་གྱི་ཡིན་དགོས་རེད། དེ་ཡིན་དགོས་པ་ཡིན་ན་རྒྱུ་དང་རྐྱེན་གྱི་དབང་པོ་ཁོ་རྩ་ཉིད་ནས་བཞུར་འགྲོ་རྒྱུ་ཡོད་མ་རེད། དངོས་པོའི་ཆོས་ཉིད་དེ་ལ་སུས་ཀྱང་བཟོ་བཅོས་གཏོང་རྒྱུ་མེད་མཁན་དེ་འདྲ་ཅིག་རེད་འགྲོ་ལ་རེད་ལ། དེ་ཡིན་དུས་དེ་ནི་དེ་ཉིད་ཀྱིས་ནི་རྟག་པ་རེད་ཟེར་རྒྱུ་དེ་ཁྲིད་ཚུགས་ཀ་རེད་ཡོད་ལ་རེད། དེ་ཡིན་དུས། དངོས་པོ་སྣང་བ་གི་གཞུང་དུ་སོགས་པའི་སྐབས་དེ་ན་ལ་ཡིན་ན། གཞི་དེ་བདེན་གྲུབ་ཡང་ཡིན་འདོད་མི་ཆེན་གྱིས་ལས། དེ་ནས་རྐྱེན་གྱི་དབང་གིས་འགྱུར་རྒྱུ་ཡོད་འདོད་མི་ཅན་གྱི་དེ་འདྲ་བྱེད་དུས་བདེན་གྲུབ་ཡང་ཡིན་འདོད་མི་མི་རྟག་པ་ཡང་ཡིན་འདོད་མི་ཅིག་ད་གིན་དེ་འདྲའི་གི་ཁོ་ཚོ་ཁས་ལེན་ལུགས་རེད་དེ་ལས་ཁྱད་མཚར་འདྲ་ཅིག་དེ་འདྲ་ཅིག་ཁས་ལེན་ནི་རེད། དེ་དུས་རྒྱུན་ད་ཚད་མ་དང་མངོན་པ་རྐྱང་པ་འདྲ་ཅིག་བལྟས་ནས་དེ་འདྲ་བྱུང་འགྲོ་དུས་ལས་མི་བདེ་བ་འདྲ་ཅིག་སྣེ་ཅིག་ཡོད་མི་གདའ་སྟེ། བདེ་མོ་འདྲ་དེ་ན་ལོས་ཡིན་ཟེར་མི་འདྲ་ཅིག་ཅི་རེད་ཟེར་དུས་ཁོ་དོན་བྱེད་ནུས་པ་ཟེར་དུས་འདི་རེད་འདྲ་ཅིག་རེད་ད། ནི་སྔ་མ་གི་རྒྱུ་ཕྱི་ཕྱི་མ་གི་འབྲས་བུ་དེ་ཚུར་བཤད་དེ་ཁོ་རང་འགོག་འགྲོ་དུས་འགོག་འདྲ་ལ་རེད། ཚུར་བཤད་འོང་དུས་བཤད་འོང་ད་དངོས་པོ་ཟེར་དུས་དེ་འདྲ་འདྲ་ཅིག་རེད། བདེན་གྲུབ་ཟེར་དུས་ད་དེ་འདྲ་འདྲ་ཅིག་རེད་འདྲ་ཅིག་དྲན། གནད་ཀྱི་མི་བདེ་ནི་མི་འདྲ་ཅིག་ཡོད་མི་གདའ། དབུ་མ་གི་གཞུང་དེ་ལས་ཞིབ་ཆ་ཟེར་ཞིབ་ཆ་ཟེར་ནས་ཅིག་བལྟ་འོང་ད་ནང་འགལ་འདུག་དགོས་ན་ད་དེའི་ནང་འགལ་འདུག་མེད་ལེ་རེད་འདུག་དངོས་གནས་བཤད་ན། དེ་ནས་གཞི་དེའི་ཆོས་དེ་བདེན་གྲུབ་ཡང་ཡིན། སྐད་ཅིག་གིས་འགྱུར་ཡང་འགྲོ་ལ་རེད་ཟེར་འདུག་སྟེ། དངོས་པོ་ནང་འགལ་རེད་ད་དེ། དེ་ཡིན་དུས། ད་ལྟ་གི་ཡོད་འདོད་ཀྱི་དངོས་པོ་འདི་བདེན་པས་གྲུབ་བསྡད་ཡོད་ན། རྐྱེན་གྱི་དབང་གིས་ཁོ་མེད་པ་ཟེར་རྒྱུ་དེ་རྟོགས་མཐའ་གཏན་ནས་ཡོད་མ་རེད། དེ་རྐྱེན་གྱི་དབང་གིས་འགྱུར་འགྲོ་རྒྱུ་ཡོད་རྒྱུ་གི་གནད་འགག་དེ་ཁོ་བདེན་པ་མེད་བསྡད་ཀྱི་རྟགས་རེད་འདུག་ལས། དེའི་གནད་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་དགོངས་འོང་དུས། ཟད་པར་མི་ཤེས་དོན་དུ་ནི། སྐྱེས་པས་དེ་ཕྱིར་བཟོད་པར་གྱིས། དངོས་པོ་སྣ་རྣམས་ལ་ཕ་ལང་གི་ད་རིགས་པ་མི་གཏོང་ནས་སྒོ་ལང་འདྲ་བཟོ་འོང་ལ་རེད། བཟོད་པར་གྱིས་ཟེར་ཁྱེད་རྣམས་ཀྱིས་བཟོད་སྒོམ་གྱིས་བྱེད་རོགས་གྱིས། བསམ་བློ་ཡག་པོ་གཏོང་རོགས་གྱིས་འདྲ་ཟེར་འོང་ལ་རེད་ད། བསམ་བློ་ཡག་པོ་ཅིག་ཁྱེད་ཚོས་གཏོང་རོགས་གྱིས་དང་ཕུང་པོ་ལྔ་འདི་མི་རྟག་པ་རེད་ཟེར་ད་ཁྱེད་ཚོ་གོ་ཚར་འདུག་ར་ཡང་མོ་གོ་ཅི་བྱེད་འོང་ཡིན་འདུག་ཟེར། ཕུང་པོ་ལྔ་འདི་མི་རྟག་པ་རེད་ཟེར་ནས་གོ་ཚར་དུས། ད་འདི་བདེན་པ་མེད་ཟེར་གྱི་གོ་བ་ལེན་ལ་ཁ་ཁ་ལེན་ལ་ཁ་ཁ་ཅིག་རེད་ཚར་ཟེར་དུས་ལས་ཁོ་རྒྱ་ཆེ་ལ་ལ་ཅིག་བྱས་ནས་བསམ་བློ་ཡག་མོ་ཅིག་བྱས་ནས་གཏོང་རོགས་གྱིས་དང་། ད་ཁོང་གིས་དེ་ནས་རྟེན་འབྲེལ་ཡིན་པའི་གནད་ཀྱིས་བདེན་པ་གྲུབ་མ་རེད་ཟེར་འདི་དེ་དང་ནི་ད་ཧ་གོ་བ་གཅིག་ལས་འབའ་ཞིག་བྱས་ཏེ་འདུག་དེ་འདི་ཁྱེད་ཚོས་དེ་ཕྱིར། སྐྱེས་པས་དེ་ཕྱིར་བཟོད་པར་གྱིས་གསུངས། ཁོང་གིས་བཤད་འོང་གི་དེ་དང་ཁྱེད་ཚོ་གིས་བཤད་འདུག་གི་དེ་ནི་ཧ་ཅང་གི་ད་ཐག་ཉེ་པོ་རེད་ནས་བསམ་བློ་གཏོང་དུས་ཏོག་ཙམ་ཅིག་དེ་བཟོ་ལ་ཡིན་ན་ད་འདྲ་པོ་རེད་ཚར་འདུག་དེ་འདི་ཚིག་ཟེར་སྟངས་ཀྱི་ཁྱེད་ཚོ་འགའ་བསྡད་འདུག་ད་དེ་སོང་ད་དེ་དངོས་པོ་ཧ་ཅང་གི་གོ་རྒྱུ་ཆེན་པོ་བཏང་འདུག་དྲན་འདུག་འདི་ཡང་དེའི་དོན་དག་དེ་ལ་དམིགས་ནས་གསུངས་བསྡད་ལ་འདྲ་ཅིག་རེ་རེ་ཡོད་ལ་རེད། དེ་ཡིན་དུས་འདུས་བྱས་ཀྱི་ཆོས་འདི་ཚོ་ཚང་མ་དེ་དག་ལྟོས་གྲུབ་ཡིན་ཟེར་ཁྱེད་ཚོ་ཁས་ལེན་ཚར་རེད། རྒྱུ་དང་རྐྱེན་ལ་རག་ལས་པ་ཡིན་ཟེར་ཁས་ལེན་ཚར་ལ་རེད། རྟེན་འབྲེལ་ཡིན་ཟེར་ཁས་ལེན་ཚར་ལ་རེད། དེ་ཁས་ལེན་ཚར་དུས་ད་དེ་ཁོ་ན་ཉིད་དུ་གྲུབ་ཟེར་གྱི་དེ་མ་ཚད་ཁས་ལེན་རྒྱུ་ཡོད་མ་རེད། གལ་སྲིད་དེ་ཁོ་ན་ཉིད་དུ་གྲུབ་ཟེར་མི་དེ་འདྲ་སོང་ན་ད་ལྟོས་གྲུབ་ཟེར་མི་དེ་ཡིན་རྒྱུ་ཡོད་མ་རེད། མི་རྟག་པ་ཡིན་ཟེར་བ་དེ་ཡིན་ལོ་རན་ཡོད་མ་རེད། ཡེ་ཕྱིས་སུ་འགྱུར་འགྲོ་རྒྱུ་ཟེར་ནི་རྩ་ནས་སྲིད་མ་རེད་འདོད་ལ། དེའི་ཕྱིར་ན་རྟག་པའི་སྐྱོན་དུ་འགྲོ་སྟངས་དེ་དེ་འདྲ་རེད་ཡོད་རེད་ད། དེ་ཡིན་དུས། ཐལ་འགྱུར་བྱས་ནས་ཕར་རྟགས་གསལ་གཏོང་ནས་དེ་འདྲ་བྱེད་དགོས་པ་ཡིན་ན་ཕུང་པོ་ལྔ་ཆོས་ཅན། རྟག་པ་ཡིན་པར་ཐལ། དེ་ཁོ་ན་ཉིད་དུ་གྲུབ་པའི་ཆོས་ཡིན་པས་ཟེར་གྱི་ད་དེ་རེད། འདི་རྩ་ཚིག་གི་ནང་དུ་བསྟན་འོང་རྒྱུ་གི་ཐལ་འགྱུར་དེ། དངོས་སྨྲ་བ་རྣམས་ཀྱིས་ཐད་ཀར་ལན་བཏབ་པ་ན་ཅི་ཟེར་ལེ་རེད་ཟེར་ན་ཕུང་པོ་ལྔ་ཆོས་ཅན། རྟག་པ་ཡིན་པར་ཐལ། དེ་ཁོ་ན་ཉིད་དུ་གྲུབ་ཞེས་ཟེར་ན་མ་ཆགས་ཟེར་འོང་ནི་རེད་ལ། རེད་དེ། དེ་གོ་དོན་དེ་དེ་ཁོ་ན་ཉིད་དུ་གྲུབ་ཚར་ན་ཁོ་རང་གི་གནས་ལུགས་ཁོ་རང་གི་ཡིན་ལུགས་ཁོ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཡིན་དགོས་རེད་དེ་ལས་རྐྱེན་དབང་གིས་བྱུང་བ་ཅིག་དེ་ནི་མ་གཏོགས་ཡིན་ལོ་ལ་མ་རེད་ལས་གསུངས་ནས། ད་དེ་ཟེར་འོང་དུས། དེ་ནས་རྟག་པ་གི་སྐྱོན་དེ་གནས་ལུགས་དེ་དེ་འདྲ་རེད་གསུངས་པ་རེད། ད་རྟག་པ་གི་སྐྱོན་དེ་གནས་ཚར་དུས་སྤྱིར་བཏང་བྱས་ན། ཆད་པ་གི་སྐྱོན་དེ་ཡང་ངང་ངམ་ཤུགས་སྒོ་ནས་ལྷན་སྐྱེས་བྱེད་མི་ཅིག་རེ་རེ་ཡོད་རེད། ཅི་རེད་ཟེར་དུས། དཔེར་ན་དགེ་བའི་ལས་ལྟར་གྱི་ལས་དཔེ་ཡོད་པ་ན། དགེ་བའི་ལས་དེ་རྟག་པ་ཡིན་ཟེར་དགོས་ན་དེ་འབྲས་བུ་བྱེད་རྒྱུ་མེད་ཟེར་ནས་དོན་གྱི་ཁས་ལེན་ཚར་ཡོད་རེད། ཅི་རེད་ཟེར་ན་དགེ་བའི་ལས་དེ་རྟག་པ་ཡིན་ཚར་བ་ཡིན་ན་ཁོ་ལ་འགྱུར་བ་མེད་ཟེར། ཁོ་ལ་འགྱུར་བ་མེད་བཞིན་དུ་ཁོ་ལ་བརྟེན་ནས་འབྲས་བུ་བྱེད་མི་ལོ་བ་དེ་སྤྱིར་བཏང་དངོས་ཡོད་གནས་ཚུལ་ཡང་རེད་དེ་དངོས་སྨྲ་བ་རང་ཉིད་ཀྱིས་ཀྱང་དེ་ཁས་བླངས་པ་ཡིན་རེད། དེ་ནས་དེ་ཡིན་དུས་ལས་འབྲས་ཀྱི་སྟེང་དུ་རྒྱུ་དེ་ལ་བརྟེན་ནས་འབྲས་བུ་འབྱུང་མི་ལོ་བ་དེ་དེ་ཁས་ལེན་འགྲོ་དུས་ལས་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཁས་ལེན་མི་ལོ་ཚར་དུས་ཆད་མཐའ་ཟེར་ཐབས་དེ་རེད་ལས། རྒྱུ་འབྲས་ཁས་ལེན་མི་ལོ་བ་དེ། ལས་འབྲས་དེ་རྒྱུ་འབྲས་སྤྱི་ཁྱབ་ཀྱི་ངོས་ནས་བཤད་ན་ཡང་དེ་ས་བོན་ལ་བརྟེན་ནས་མྱུ་གུ་འབྱུང་བ་དེ་ས་བོན་དེ་གལ་སྲིད་རྟག་པ་ཡིན་ཟེར་ནས་ཁས་ལེན་ཚར་ནས་བཟུང་སྟེ་ལས། དེ་ལ་བརྟེན་ནས་མྱུ་གུ་སྐྱེ་ཟེར་ནས་གཏན་ནས་ཁས་ལེན་ལོ་ལི་མ་རེད། དེའི་ཕྱིར་ན། རྟག་ཆད་ཀྱི་མཐའ་གཉིས་ཟེར་ནུས་མི་དེ་ལ་ལྷུང་སོང་ན་ཉེས་དམིགས་ཡོད་འདུག་རེད་དེ་དེ་འདྲ་རེ་རེ་ཡོད་ལ་རེད། དེ་ཡིན་དུས་རྟག་པ་ཡིན་པ་ཁས་བླངས་རོགས་ན་ཡང་། དེ། ཐ་སྙད་ཀྱི་ནང་གང་འདི་མ་གཏོགས་མི་ལོ་མི་ཅི་རེད་འོང་ལ་རེད། ད་ནང་གི་ནང་གང་མི་ལོ་ལོ་རེད། དེ་ཡིན་དུས་རྟག་པ་ཡིན་པ་ཁས་བླངས་པ་དེ་ཉིད་ཀྱིས་ན། རྒྱུ་འབྲས་དེ་ཚུར་མ་ཚད་ཐ་སྙད་དུ་བཞག་མི་ལོ་མི་ཅི་རེད་འོང་དུས་དེས་ན་དབུ་མ་པ་རྣམས་ཀྱིས་ཐ་སྙད་དུ། དེ་ནས་ས་བོན་དང་མྱུ་གུ་གཉིས་ཀྱི་བར་གྱི་འབྲེལ་བ་དེ་བཞག་འོང་དུས་ཅི་འདྲ་ཞིག་ཁས་བླངས་སོང་བ་རེད་ཟེར་འོང་དུས་ལས་ས་བོན་དེ་ རྟེན་འབྲེལ་ཡིན་པ། མྱུ་གུ་དེ་རྟེན་འབྲེལ་ཡིན་པ། དེ་ཉིད་ཀྱིས་ན་ས་བོན་དེ་མི་རྟག་པ་ཡིན་པ། མྱུ་གུ་དེ་མི་རྟག་པ་ཡིན་པ། ས་བོན་དང་མྱུ་གུ་གཉིས་ཀ་མི་རྟག་པ་ཡིན་པ། རྟེན་འབྲེལ་ཡིན་པ། ལྟོས་གྲུབ་ཡིན་པ། རྐྱེན་གསུམ་ལས་བྱུང་བ་ཡིན་པ་དེ་ཐ་སྙད་དུ་དེ་འདྲ་བྱས་ནས་བཞག་སོང་དུས་རྒྱུ་འབྲས་ལོག་འགྲོ། དོན་དམ་པར་ཐ་སྙད་དུ་གྲུབ་ཡོང་རྒྱུ་དེ་རྟེན་འབྲེལ་དང་ལྟོས་གྲུབ་ཡིན་པའི་གནད་འགག་དེའི་ཐོག་ནས་དོན་དམ་པར་ད་རང་རང་སོ་སོའི་གི་ངོ་བོ་རང་རང་སོ་སོའི་གི་མཚན་ཉིད་ཀྱིས་གྲུབ་པ་ཅིག་རྩ་ནས་མེད་རྒྱུ་གི་གོ་བ་དེ་ད་ཞར་གྱི་ཚིགས་བཅད་ཞར་མ་གི་བསྟན་ཡོང་དུས་ལས་ཆོས་བདག་ལྟ་བུ་ཅིག་ཡིན། དེ་འདྲ་བྱེད་དུས། དེ་ནས་དེ་ཉིད་དུ་ནི་དོན་འདོད་པ། དེ་དག་ལ་རྟག་ཚུལ་བཞིན། དེ་དག་ཇི་ལྟར་འབྱུང་མི་འགྱུར་ཏེ། འབྱུང་བ་ཡིན་ནོ་ཞེས་པའི་གོ་བ་རེད། དེ་ཡིན་དུས་དེ་རང་སྡེ་དངོས་པོ་སྨྲ་བ་རྣམས་ཀྱི་གྲུབ་མཐའ་གི་ཞེན་ཟེར་གྱི་དེ་རེད། དེ་ནས་དེ་མཚམས་ལས། གསུམ་པ་དབུ་མ་པ་རང་གི་ད་ལྟ་བ་གི་ཡོན་ཏན་གྱི་ཆ་དེ་བཤད་པའི་དབང་དུ་བྱས་ན། དེ་ནས། གང་དག་བརྟེན་ནས་དངོས་པོ་རྣམས། ཆོས་བདག་ལྟ་བུ་ནི། ཡང་དག་མ་ཡིན་བློ་མིན་པ། འདོད་པ་དེ་དག་གཏན་མི་ཐོབ་གསུངས་རེད། དེ་བྱེད་དུས་ཨང་གང་དག་ཟེར་ད་དབུ་མ་པ་གང་དག་གསུངས་བཞག་གི། དེ་ནས་རྟེན་འབྲེལ་ཡིན་པའི་གནད་ཀྱིས་ཡང་དག་པ་དང་དོན་དམ་དུ་མ་གྲུབ་པ། རྟེན་འབྲེལ་ཡིན་པའི་གནད་ཀྱིས། ལོག་མིན་པ་ཟེར་ད་ལོག་པ་མ་ཡིན་པ་ཕྱིན་ཅི་ལོག་པ་མ་ཡིན་པ་དེ་ཐ་སྙད་དུ་ཕྱིན་ཅི་ལོག་མ་ཡིན་པ། དེ་གཉིས་ཀྱི་གནད་དེ་ཁས་ལེན་འདུག་ནི་དེ་ཟེར་བ་རེད་དེ་ལས་དེའི་གནད་ཀྱིས་འདི་དབུ་མ་པ་ལ་གོ་འགྲོ་རེད། གང་དག་ཟེར་དུས་སུ་སྒྲ་བྱེ་བྲག་ལ་འཇུག་སྟེ། གང་དག་ད་དངོས་པོ་ཚང་མ་རེད། ཕུང་ཁམས་སྐྱེ་མཆེད་ཀྱི་དངོས་པོ་ཚང་མ། གཞི་ལམ་འབྲས་བུ་གི་རྟེན་འབྲེལ་གྱི་སྣང་བ་ཡོད་ཚད་ཚང་མ་དེ་དེ་འདྲ་འདྲ་ཅིག་རེད་ཡོད་ལ་དེ་ཟེར་འོང་དུས་གང་དག་བརྟེན་ནས་སོང་སྟེ་བརྟེན་ནས་དངོས་པོ་རྣམས་ཟེར་དུས་ད། བརྟེན་ནས་བྱུང་བའི་དངོས་པོ་རྣམས་ཟེར། ལྟོས་ནས་གྲུབ་པའི་དངོས་པོ་རྣམས་ཟེར། རྩ་ཤེས་རབ་ཀྱི་དེའི་གང་གི་རྟེན་ཅིང་འབྲེལ་བར་འབྱུང་ཞེས་པའི་ཐད་དུ། དེ་ནས་རྟེན་འབྲེལ་ཟེར་བའི་ཐད་ལས་ཐལ་རང་གཉིས་ཀྱི་སྒྲ་སྒྲོག་གི་ཐད་ལས། དེ་ནས་རྩོད་པ་འདྲ་དེ་འདྲ་ཏོག་ཙམ་ཅིག་འདུག་སྟེ། ཡིན་ན་ཡང་ཁོ་ངོ་མ་གོ་དོན་གྱི་ཐོག་ལས་སོ་གཅིག་པ་རེད་དེ་ཡོད་རེད། གཅིག་པ་རེད་འོང་དུས་ག་ན་འབབ་འོང་ལེ་ཟེར་དུས། ཕར་སྒྲ་གི་ངོས་ནས་བཤད་ན། རྟེན་འབྱུང་ཟེར་འདི་དེ། བརྟེན་ནས་བྱུང་བ། བརྟེན་ཏེ་བྱུང་བ། ལྟོས་ནས་གྲུབ་པ་ཞེས་པ་ལ་སོགས་པ། ད་དེ་འདྲ་གི་ཐོག་ལས་གོ་བ་གཅིག་ལ་འབབ་ཏུ་ཡོད་གསུངས་ནས་དེ་འདྲ་གསུངས་རེད། ད་རྟེན་ཅིང་འབྱུང་བ། བརྟེན་ནས་བྱུང་བ། བརྟེན་ཏེ་བྱུང་བ་དེ་རྣམས་ཚང་མ་དེ་གོ་བ་གཅིག་ཡིན་ཟེར་རེད། དེ་བྱེད་དུས་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་དེ། ག་འདྲ་གོ་བ་རེད་ཟེར་ན། ལྟོས་གྲུབ། ད་དེ་རེད། ལྟོས་གྲུབ། དེ་ཡིན་དུས་རྟེན་འབྲེལ་གྱི་མཚན་ཉིད་ཞོག་ཟེར་བ་ནི་གཞན་མང་པོ་གང་ཡང་ཟེར་དགོས་ལེ་མ་རེད། དེ་ཡིན་དུས། རྟེན་འབྲེལ་གྱི་དོན་ཞོག་ཟེར་ན་ལྟོས་གྲུབ་གོ་བ་རེད་ཟེར་གྱི་དེ་རེད། ལྟོས་གྲུབ། དེ་ཡིན་དུས་དཔེར་ན། ས་བོན་དེ། ལྟོས་གྲུབ་ཡིན་ཟེར་དུས་ག་རེ་ཟེར་ན། ས་བོན་དེ་མྱུ་གུ་ལ་ལྟོས་ནས་གྲུབ་པ་རེད། མྱུ་གུ་དེ་རེད། མྱུ་གུ་དེ་ས་བོན་ལ་ལྟོས་ནས་གྲུབ་པ་རེད། མྱུ་གུ་དེ་ས་བོན་ལ་ལྟོས་ནས་གྲུབ་པ་རེད་ཟེར་གྱི་དེའི་དོན་དག་ཅི་ཞིག་སྟོན་ཡ་རེད་ཟེར་ན། མྱུ་གུ་རང་གི་ངོ་བོའི་སྒོ་ནས་གྲུབ་པ་མ་རེད་ཟེར་མི་དེ་དང་གཅིག་ཐ་སྙད་དུ་རྒྱུ་ལ་ལྟོས་ནས་གྲུབ་པ་རེད་ཟེར་མི་དེ་གོ་བ་གཉིས་ཧ་སྟབས་གཅིག་ལས་ལྟོས་ནས་གྲུབ་པ་ཟེར་མི་དེ་ཚིག་དེ་གོ་ཐུབ་ནི་རེད། དེ་ཡིན་དུས་དངོས་པོ་འདི་རྟེན་འབྲེལ་དང་ལྟོས་གྲུབ་ཟེར་མི་དེ་དེ་ནི་ཞེ་དྲག་གི་གོ་བ་ཡག་པོ་ཅིག་བྱུང་ན། ད་སློབ་དཔོན་ཀླུ་སྒྲུབ་སངས་རྒྱས་བཅོམ་ལྡན་འདས་ལ་ཧ་ལས་འདུག་ཟེར་ཏེ་རྟེན་འབྲེལ་བཤད་དུས་དེ་ནི་ཧ་ལས་སོང་བ་རེད་ད། སངས་རྒྱས་བཅོམ་ལྡན་འདས་ལ་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོད་རེད་དེ། སློབ་དཔོན་ཀླུ་སྒྲུབ་ཧ་ལས་ས་དེ་དེ་གི་ཐོག་ནས་ཧ་མ་ལས་ནས། རྟེན་འབྲེལ་གྱི་ཆོས་འདི་གསུངས་ཀྱི་འདི་གི་ཐོག་ནས་ད་ཁོང་ངོ་མ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱས་ཏེ་གསུངས་ནི་རེད། ཁོང་ངོ་མ་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ཧ་ལས་སོང་བ་ལྟ་བུ་དེ་འདྲ་ཅིག་གསུངས་པ་རེད་ལས། དེའི་གི་ཆ་ནས་རྩ་ཤེས་རབ་ཀྱི་ནང་དུ་མཆོད་བརྗོད་བྱས་འོང་དུས་སངས་རྒྱས་བཅོམ་ལྡན་འདས་ལ་སྨྲ་བའི་སེང་གེ། སྨྲ་བའི་རྒྱལ་པོ། སྨྲ་བའི་ཁྱུ་མཆོག་ཟེར་བ་ལ་སོགས་པ་ཡོན་ཏན་ཚང་མ་མཚན་དེ་མཚན་བཟང་པོ། མཚན་ཡག་པོ་མ་དེ་ཚོ་ཚང་མ་ཡར་གསོལ་འོང་རྒྱུ་དེ་དེའི་ཡོན་ཏན་གྱི་ཆ་དེ་མཐོང་བ་དེའི་ཐོག་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཆེན་པོ་བྱས་ནས་དེ་འདྲ་བྱས་སོང་བས། ད་འདིའི་རིགས་པ་60པ་ལྟ་བུ་ཡིན་ན་ཡང་གོང་གི་སྐྱེ་དང་འཇིག་པ་དང་ཚུལ་འདི་ཡོངས་ནི་སྤོང་འགྱུར་བ་ཟེར་ནས་དེ་རྟེན་ཅིང་འབྲེལ་འབྱུང་གསུངས་ཀྱི་དེའི་གི་ཐོག་ནས་དེ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་མཆོད་བརྗོད་མཛད་ནས་དེ་འདྲ་གསུངས་འདུག་ལས་དེ་ཅི་རེད། གཉིས་གཞུང་འོག་མ་ནང་ད་དེ་འདྲ་ཟེར། འདི་གཞུང་དུམ་བུ་གསུམ་དུ་ཚུར་བསྒྲིལ་དེ་འདྲ་ཟེར་ཡོང་ལ་ཡིན་ན་ད་འདི་གི་ཅི་བསྟན་པ་འདུག་ཟེར་ན། སློབ་དཔོན་ཀླུ་སྒྲུབ་རང་ཉིད་ཀྱི་བཞེད་ཕྱོགས་དེ་ནི། ཆོས་ཐམས་ཅད་རྟེན་འབྲེལ་དུ་ཁས་ལེན་དུས་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་སུ་གཅིག་དང་འདོད་མ་ཤེས་པའི་གི། དེ་ནས་ཕྱིར་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་ཡིན་པ་ད་འདི་གི་བསྟན་པ་རེད། གང་དག་བརྟེན་ནས་དངོས་པོ་ནི། ཆོས་བདག་ལྟ་བུ་ནི། ཡང་དག་མ་ཡིན་བློ་མིན་པ། དེ་དག་ལྟ་བས། འདོད་པ་དེ་དག་གཏན་མི་ཐོབ་ཟེར་འོང་དུས་ལས། ད་ལྟ་བ་ངན་པ་གང་གིས་ཀྱང་མི་འཕྲོགས། ད་ཕྱིན་ཅི་མ་ལོག་པ། རྟག་ཆད་གཉིས་ཀ་གི་མཐའ་མཐོང་། རྟག་ཆད་གཉིས་ཀ་གི་མཐའ་ལས་གྲོལ་སོང་ནས་ཀྱི་གོ་བ་དེ། རྟེན་འབྲེལ་གྱི་གོ་བ་ཞེས་འོང་གི་འདིའི་ཐོག་ཏུ་ན་ལ་འདུག་གསུངས། འདིའི་ནང་ནས་དེ་གསུངས་རེད། དེ་དེའི་བཤེས་སྤྲིང་གི་ནང་དུ་ལ་ཡང་དེ་དེ་འདྲ་གསུངས་རེད་ལ། རྟེན་ཅིང་འབྲེལ་བར་འབྱུང་འདི། རྒྱལ་བ་ཡི་གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ་ཟེར་མི་འདྲ་དང་། དེ་བཞིན་དུ་སྡུག་བསྔལ་རང་གིས་བྱས་པ་དང་གཞན་གྱིས་བྱས་པ་གཉིས་ཀས་བྱས། སྒྱུ་མའི་རྟོག་གེ་པ་ཡིས་བརྟགས། ཆོས་ཀྱི་རྟེན་ཅིང་འབྲེལ་བར་གསུངས། ཟེར་མི་གི་བཟོ་དང་འདྲ་ནི་དེ་འདྲ་ཟེར་འོང་དུས། ཕྱི་ནང་གི་དངོས་པོ་འདི་ཚོ་ཚང་མ་འགའ་རེ་རྒྱུ་མེད། འགའ་རེ་རྒྱུ་རྟག་པ་ལས་བྱུང་བ་རེད། འགའ་རེ་བདག་ལས་བྱུང་བ་རེད། འགའ་རེ་གཞན་ལས་བྱུང་བ་རེད། འདྲ་མི་འདྲ་ལྟ་ངན་པ་སྣ་ཚོགས་པ་གི་ཐོག་ལས་འཁྲུལ་སོང་ཟིག། ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་བཞེད་པ་ནི་དེ་དག་གང་ཡང་མ་ཡིན་པ། རྟེན་ཅིང་འབྲེལ་བར་འབྱུང་བ་ཇི་སྙེད་འདས་པ་ཙམ་གྱི་སྟེང་དུ་ཆོས་ཐམས་ཅད་གཏན་ལ་དབབ་པ་དེ་ཁྱེད་ཀྱི་དགོངས་པ་རེད་འདུག་གསུངས་ནས། ད་དེ་གི་ཐོག་ནས་ནང་པ་སངས་རྒྱས་པའི་གྲུབ་མཐའ་ཁོ་རང་གི་ཁྱད་ཆོས་དེ་དེ་འདྲ་བྱས་ནས་བསྟན་སོང་རེད། དེ་བྱས་དུས། ནང་པ་སངས་རྒྱས་པའི་གི་ལྟ་བ་གི་ངོ་མ་དང་དངོས་གཞི་དེ། རྟེན་འབྲེལ་གྱི་གོ་བ་དེ་རེད། དེ་ནི་དུས་རྒྱུན་འདི་འདྲ་ཟེར་ད་ཡོང་སོང་མ་ལ་ཚུར་བསྒྲིགས་ནས་དེ་འདྲ་ཟེར་ནས་བལྟ་འོང་དུས་དངོས་པོ། ནང་པ་སངས་རྒྱས་པའི་གྲུབ་མཐའ་གི་ཕ་ངོ་བོ་དེ་སྤྱིར་བཏང་གི་དབུ་མ་གི་ད་གྲུབ་མཐའ་འདི་ངོ་བོ་ངོ་མ་འདྲ་དེ་དེ་འདྲ་རེ་རེ་ཡོད་ལ་རེད། དེ་ཡིན་ལུགས་ཀྱི་གནད་དེ་ཅི་འདྲ་རེད་ཟེར་ན། བྱེ་བྲག་སྨྲ་དང་མདོ་སྡེ་པ་དང་སེམས་ཙམ་པ་དང་གྲུབ་མཐའ་སྨྲ། དངོས་སྨྲ་གྲུབ་མཐའ་དེ་འདྲ་གསུམ་བྱུང་རེད་པས། དེ་གསུམ་དེ་དབུ་མ་པའི་གྲུབ་མཐའ་ཟེར་ལ་ཡར་འགྲོ་རྫས་ཀྱི་སྐས་ཐེམ་གསུམ་ཡིན་པ་དེ། རྒྱུད་བརྟག་གཉིས་ཀྱི་ནང་དུ་ལ་དེ་འདྲ་ཞིག་གསུངས་པ་རེད། དང་པོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡང་དེ་བཞིན་ནོ། དེ་ནས་རྣལ་འབྱོར་སྤྱོད་པ་སྟེ། དེ་ཡི་རྗེས་སུ་དབུ་མ་བསྟན་ཟེར་བ་འདི། དབུ་མའི་ལྟ་བ་རྟོགས་པའི་ལམ་སྟེགས་ཡིན་པ་དེ་གསུངས་པ་ལ་རེད། རང་འདོད་དངོས་པོ་སྣ་གསུམ་གྱི་གཞུང་ནང་བསྟན་ཡོང་རྒྱུ་གི་རྟགས་དེ། དབུ་མ་པའི་གཞུང་ལས་དབུ་མ་པའི་གྲུབ་མཐའ་ཟེར་ཡར་འགྲོ་ས་གི་ལམ་སྟེགས་ཡིན་པ་བསྟན་བཞག་དེ་དེ་གི་ཅི་ཞིག་མཚོན་ཡོད་རེད་ཟེར་ན། དེ་ནང་པ་སངས་རྒྱས་པའི་རྟགས་མཐར་ཐུག་པ་དེ་རྟགས་ངོ་མ་དངོས་ཀྱི་ཚུལ་ཐོག་ཏུ་ང་ལ་སླེབས་མ་རོགས་པ་དེ། རྒྱལ་བ་རྡོ་རྗེ་འཆང་ཉིད་ཀྱིས་དེ་འདྲ་ཞིག་གསུངས་སོང་རེད། དེ་ཡིན་དུས། གྲུབ་མཐའ་སྣ་བཞིའི་ནང་ནས་མདོ་ལུགས་ཀྱི་གྲུབ་མཐའ་སྣ་བཞིའི་ནང་ནས། དེ་ནས་དངོས་སྨྲ་གསུམ་དེ་དབུ་མ་པ་གི་ཆ་ཤས། དབུ་མ་པ་ལ་ཡར་འགྲོ་རྫས་ཀྱི་སྔོན་འགྲོ་གི་རེད་འདུག་ལ་དབུ་མའི་སྔོན་འགྲོ་ཟེར་གྱི། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་བཞི་ད་དུང་དེའི་ཁ་ལ་ནང་བསྟན་བཞི་ཆ་བྱས་འོང་དུས་གསང་སྔགས་རྒྱུད་སྡེ་བཞི་ཡོད་རེད་དེ། རྒྱུད་སྡེ་བཞིའི་ནང་གི་གཏན་ལ་དབབ་འོང་རྒྱུ་གི་ལྟ་བ་དང་གྲུབ་མཐའི་ངོས་ནས་དབུ་མ་པ་ལ་ལྷག་ཟེར་གྱི་མ་གཏོགས་བཤད་རྒྱུ་མེད་ཟེར་རྒྱུད་སྡེ་ཁོ་རང་ཚོ་ཁས་ལེན་དུ་རེད། དེ་ཡིན་དུས་དོན་གྱིས་ན་ཡང་ཟེར་མི་འདྲ་དང་། དེ་ནས་ཆོས་ཀྱི་ས་པཎ་གྱིས་ཕ་རོལ་ཕྱིན་པའི་སྤྲོས་བྲལ་ལས་ལྷག་པའི་ལྟ་ཞིག་ཡོད་ན་རྟག་ཏུ་སྤྲོས་པ་ཅན་མི་འགྱུར་ཟེར་རྟགས་ཀྱི་ཐོག་ནས་དབུ་མ་པ་ལ་ལྷག་ཟེར་གྱི་རྒྱུད་སྡེ་སུ་གཅིག་ལ་བཤད་འོང་རྒྱུ་ཡོད་མ་རེད་གསུངས་རེད། དེ་འདྲའི་བཤད་འོང་དུས་དེའི་དོན་དེ་ད་ཕལ་ཆེར་གཅིག་པ་འདྲ་ཅིག་རེད་འདུག་དཔེར་ན་འཇུ་མི་ཕམ་གྱིས་གསུངས་འོང་དུས་ལ་ཡང་། དེ་ནས་རང་བཞིན་རྫོགས་པ་ཆེན་པོ་དང་སྤྲོས་བྲལ་དབུ་མ་ཆེན་པོ་གཉིས་དོན་གཅིག་མིང་གི་རྣམ་གྲངས་དེ་དེ་ལས་ལྷག་པའི་རྟགས་མེད་ཟེར། དེ་ཡིན་དུས་ལྟ་བ་དབུ་མ་པ་ལས་ལྷག་ཟེར་དེ་བཤད་འོང་རྒྱུ་ཡོད་ཤོད་སོང་བ་དེ་ཅི་རེད་འདུག་ཡོད་ས་རེད་ཟེར་ན། འདི་གི་རྟག་ཆད་ཀྱི་མཐའ་དང་བྲལ་ཏེ་བཤད་དགོས་ཡོད་རེད་ལ། རྟག་ཆད་ཀྱི་མཐའ་དེ་བསལ་ཚར་དུས་ད་དེའི་ཡག་ཟེར་གྱི་བཤད་འོང་རྒྱུ་ཡོད་ཟེར་ན། ཁ་ཤས་ཀྱིས་དེ་འདྲ་ཟེར་རྩིས་རེད། མདོ་དེ་ཏོག་ཙམ་ཆོས་དམན་པ་ལྟ་བུར་དེ་སྔགས་དེ་ཟབ་ཆེ། ལྟ་བ་གི་ཐོག་ནས་གནམ་ས་ལྟ་བུ་གི་ཁྱད་པར་ཡོད་ཟེར་དེ་འདྲ་ཟེར་རྩིས་རེད་དེ། དེ་ཆོས་ཀྱི་ས་པཎ་གྱི་གཞུང་དེ་ཚོ་གོ་བ་ལེན་ཡག་ཟེར་བ་ཡིན་ན། དེ་འདྲའི་གི་སྒོ་ནས་རང་གི་སྔགས་ཀྱི་རྒྱུད་དེ་འདྲ་ཅིག་ལ་ཁྱད་ཆོས་ཀྱི་བཟོ་ཡི་དབང་དུ་བཏང་ན་དོན་དུ་སྨད་ཚར་ཤོད་ས་དེ། ཅི་རེད་ཟེར་དུས་རྟག་ཆད་ཀྱི་མཐའ་དང་བྲལ་བའི་རྟགས་དེ་ལས་ལྷག་ཟེར་གྱི་ཡོད་ཟེར་ཚར་དུས་ད་རྟག་ཆད་ཀྱི་མཐའ་རེད་མི་འགྲོ་ས་ཀྱི་ཡོད། རྟག་ཆད་ཀྱི་མཐའ་དང་བྲལ་འདོད་མི་དེ་མེད་མི་ཅི་རེད་ཟེར་ཚར་ལ་རེད་རེད་ལ། དེ་ནས་སྤྲོས་བྲལ་ལས་ལྷག་པའི་རྟགས་ཤིག་ཡོད་ན་རྟག་ཏུ་སྤྲོས་པ་ཅན་མི་འགྱུར་ཟེར་འོང་གི་དེ་ཟེར་འདུག་ལ། དེ་ཡིན་དུས་ལྟ་བའི་གི་ཐོག་ནས་གསང་སྔགས་རྡོ་རྗེ་ཐེག་པ་ལ་དབུ་མའི་གཞུང་ནས་བལྟས་པའི་གི་སྟོང་རྟེན་འབྱུང་གི་གོ་བ་འདི་ལྷག་ཏུ་ཅིག་དེ་སྣོད་ཀྱི་ལྟ་བ་གི་ངོས་ནས་བཤད་འོང་རྒྱུ་ཡོད་མ་རེད། ཡིན་ན་ཡང་སྟོང་པ་དང་རྟེན་འབྱུང་གི་གནད་དེ་སེམས་ཀྱི་སྟེང་དུ་སྒོམ་འོང་དུས་སྒོམ་གཞིའི་དོན་ལ་གསལ་སྣང་མྱུར་བ་ཉིད་དུ་གསལ་སྣང་མྱུར་བ་ཉིད་དུ་ཐོབ་རྫས་ཀྱི་ད་སྒོམ་རིམ་དེ་འདྲ་ད་དེ་ངོ་མ་སྔགས་ཀྱི་ནང་ལ་དེ་ནས་མདོ་ནང་ལ་མ་རྩ་མ་རག་ལས་ཀྱི་དེ་འདྲའི་གི་ཁྱད་ཆོས་ལྡན་པ་ཟབ་མོ་གི་ལམ་དེ་འདྲ་མང་པོ་ཡོད་རེད་ཟེར་ན་དེ་ངོ་མ་ཡོད་རེད། དེ་ཡོད་དུས་དེའི་གཅིག་གོ་འོང་འདུག་ཟེར་ན། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་ནི་དབུ་མ་གི་ནང་ནས་བཤད་འོང་རྒྱུ་གི་སྟོང་པ་དང་རྟེན་འབྲེལ་གྱི་གནད་དེ་མྱུར་བ་ཉིད་དུ་རྟོགས་རྫས་ཀྱི་ད་ཐབས་ཤེས་ཀྱི་རེད་ཟེར་ནས་འདྲ། དེ་བྱས་འོང་དུས། མདོ་ལུགས་ཀྱི་གྲུབ་མཐའ་སྣ་སྔ་མ་གསུམ་དེ་དབུ་མ་པ་ལ་ཡར་འགྲོ་ས་ཀྱི་སྐས་ཐེམ། གསང་སྔགས་ཀྱི་རྒྱུད་སྡེ་བཞི་དེ་དབུ་མའི་ལྟ་བ་དེ་མཐར་ཕྱིན་པ་བཟོ་རྫས་ཀྱི་ཆ་རྐྱེན་ལྟ་བུ། དེ་འདྲ་བྱས་འོང་དུས་ནང་པ་སངས་རྒྱས་པའི་ལམ་གྱི་ངོ་མ་ཁོ་རུ་ ཕར་ངོ་བོ་འདྲ་སྟེ། ད་དབུ་མ་གི་གཞུང་། དབུ་མ་གི་གཞུང་གི་ནང་དུ་ལྟ་བའི་གི་ཐོག་ནས། ལྟ་བའི་ཐོག་ནས་ཟེར་མི་དགོས་འདུག་ད་དབུ་མ་པ་ཁོ་རང་གི་གྲུབ་མཐའ་གི་ངོ་བོ་དེ་གཞི་གང་གི་ཐོག་ཏུ་འགྲོ་འདུག་ད་ལས་ཡིན་ན་རྟེན་འབྲེལ་ཟེར་འདུག་ད་དེའི་ཚིག་ཐོག་ཏུ་མ་ལས་ཁྲིག་ཁྲིག་སླེབས་འོང་ནི་རེད། རྟེན་འབྲེལ་ཟེར་བ་འཇུག་གི་ཚིག་གི་གོ་བ་དེ། དེ་ནས་ཡག་པོ་ཅིག་མགོ་བོ་ཆ་ཚང་ཅིག་གོ་བ་དེ་འདྲ་རེད་འོང་ནི་ཡིན་ན། བདེན་པ་གཉིས་ཀ་གི་གོ་བ་དེ་དེ། དེ་ནས་དངོས་པོ་བསྟན་ཐོག་དེ་ཡོད་རེད། དེ་ཡིན་དུས་དབུ་མ་འཇུག་པའི་ནང་དུ། དེ་ཕྱིར་རྟེན་འབྱུང་རིགས་པ་འདིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཞེས་གསུངས་ཤིང་། ཞེས་པའི་ལུང་དྲངས་ཏེ་ཀུན་མཁྱེན་གྱི་ཡོན་ཏན་རབ་གསལ་གྱི་ནང་དུ་འགྲེལ་བ་དེ་འདྲ་བྱས་འོང་དུས་ལས། རིགས་པ་གཞན་མ་ནང་འདྲ་ཡིན་ན། དེ་ནས་རྟག་མཐའ་དེ་དག་བཀག་ཟེར་འདྲ་སོ་སོའི་རེད་མི་སྲིད་ཆད་མཐའ་བཀག་ཟེར་འདྲ་ཤེས་རེད་དེ་ཚོ་བཤད་རྒྱུ་ཡོད་མ་རེད་ཟེར། དབུ་མའི་རྟགས་ཆོས་གཞན་མ་དེ་ཚོ་ཡིན་ན། དེ་ནས་རྟེན་འབྲེལ་གྱི་རིགས་པ་འདི། དེ་ནས་དོན་དམ་དུ་ཡོད་པ་འགོག་པ་དེ་ད་རྟག་མཐའ་འགོག་ཟེར་ལ་ཡང་རིགས་པ་འདི་གནོད་པ་རེད་གསུངས་རེད། ཆད་མཐའ་འགོག་པ་ལ་ཡང་རིགས་པ་འདི་ཉིད་གནོད་པ་རེད་ཟེར་ནས་དེ་འདྲ་ཟེར། ད་དེ་དངོས་གནས་རེད་འདུག་ལས། ཁམས་གསུམ་སྣོད་བཅུད། དེ་ནས་ས་བཅུ་ལམ་ལྔ་ལ་སོགས་པའི་རྒྱན་འདི་དང་ཡང་སོགས་པ་དེ་ལྟོས་གྲུབ་ཡིན་ལུགས་ཀྱི་གོ་བ་ཡང་ཐོག་ཚད་ཀྱི་ཆགས་ཚར་དུས་ལས་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ནས་དེ་གོ་ཚར་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་གི་དོན་དེ་ལ་ངེས་ཤེས་གཏིང་ཚུགས་ཀྱི་འོང་ཚར་དུས་རྒྱུ་འབྲས་བླང་དོར་མ་བཟོས་ན། བལྟས་ན་བལྟས་ན་ད་ལོ་ས་མ་རེད་བསམ་བསམ་གི་གོ་བ་དེ་སླེབས་ཚར་སོང་དུས་ལས། དེ་རྟེན་འབྲེལ་གྱི་གོ་བ་དེ་ལོན་དུས་ཆད་མཐའ་བཀག་ཟེར་དུས་ད་དེ་རེད་འདུག་ལས། དེ་ནས་རྟེན་འབྲེལ་དང་ལྟོས་གྲུབ་རེ་རྐྱེན་དབང་གིས་བྱུང་བ་རེད་ཟེར་ནས་ཚིག་གི་གོ་བ་དེ་གི་ཐོག་ཏུ་ནས་ལ་འགྲོ་ཚར་དུས་དེ་ན་ལ་ངོ་བོ་ཉིད་ཀྱིས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་བདེན་གྲུབ་ཟེར་ནས་དེ་རེད་འོང་ས་མ་ས་མི་འདུག་ལས། དེ་བཞིན་དུ་དེ་ནི་འདི་གང་དག་བརྟེན་ནས་དངོས་པོ་རྣམས་འབྱུང་བ་དེ་དཔེར་ན་ཆུའི་ཟླ་བ་ལྟ་བུ་ནི། དེ་ག་འདྲ་རེད་ཟེར་ན་ཆུའི་ཟླ་བ་དེ་ལ། ལྟོས་གྲུབ་ཀྱི་ཆ་གཅིག་དང་། རང་གི་ངོ་བོས་མ་གྲུབ་པའི་ཆ་གཅིག་དང་བཅས་ཏེ་ཆ་གཉིས་དེའི་ཐོག་ཏུ་ན་གོ་བ་སླེབས་བསྡད་ཡོད་རེད། ལྟོས་གྲུབ་ཀྱི་ཆ་དེ་ག་འདྲ་ཞིག་ནས་གོ་འོང་འདུག་ཟེར་ན་ནམ་མཁའི་ཟླ་བ་དང་ས་ཐོག་གི་ཆུ་དེ་དེ་འདྲའི་གི་རྐྱེན་གང་འཛོམས་པ་ལ་ལྟོས་ནས་ཆུ་ནང་དུ་ན་ལ་ཟླ་བའི་གཟུགས་བརྙན་ཅིག་ཤར་འོང་དུས་དེ་ལྟོས་གྲུབ་ཀྱི་གོ་བ་ཅིག་དེ་ན་སླེབས་བསྡད་ཡོད་རེད། དེ་ནས་སྟོང་པ་གི་གོ་བ་དེ་ག་འདྲ་ཞིག་ནས་སླེབས་བསྡད་ཡོད་ལེ་རེད་ཟེར་ན། ཟླ་བར་སྣང་བསྡད་ན་ཡང་དེ་ན་ཟླ་བའི་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་རྫས་སུ་གྲུབ་པ་ཅིག་ཡོད་རེད་དམ་ཟེར་ན་དེ་མེད་ལེ་དུ་ཐག་ཆོད་འདུག་འདུག་ལེ། དེ་ཡིན་དུས་ཆུ་ཟླ་གི་འདི་དབུ་མ་ཤེས་རབ་ནང་དུ་ན་ཀུན་མཁྱེན་གྱིས་གསུངས་པ་ཡོད་ལེ་རེད། གཟུགས་བརྙན་དང་སྒྱུ་མ་དང་རྨི་ལམ་ཟེར་ནས་འདི་ཚོ་བཞག་འོང་དུས། དཔེ་དེ་ཉིས་ཐོག་འདྲ་ཅིག་རེད་ཡོད་ལེ་རེད། རི་བོང་གི་རྭ་དང་མོ་གཤམ་གྱི་བུ་ཟེར་ནས་དེ་ཚོ་ཚང་མ་དེ་བཞག་འོང་དུས། ཕར་དགག་ཕྱོགས་ཀྱི་དཔེ་ཅིག་རེད་ཡོད་ལེ་རེད་གསུངས་ནས་དེ་འདྲ་ཞིག་ནས་གསུངས་ཡོད་ལེ། ད་དེའི་གོ་བ་དེ་རེད། དེ་ཡིན་དུས་སྒྱུ་མ་གི་དཔེ། གཟུགས་བརྙན་གྱི་དཔེ། ཆུ་ཟླ་གི་དཔེ་ཟེར་མི་འདུག་འདི་འདྲའི་རིགས་ཅན་དེ་ཚོ་ཚང་མ་དེ་བཞག་འོང་དུས། དོན་དག་གཉིས་ཐོག་ནས་གོ་འདུག་དགོས་ནི་རེད་ཡོད་ལེ་རེད། གཅིག་ལྟོས་གྲུབ་གཞི་དེ་སྣང་འོང་རྒྱུ་དེ། རྟེན་འབྲེལ་གྱི་དབང་གིས་སྣང་ཡིན་པ་དེ་གོ་བ་དེ་དང་། ཆ་གཅིག་དེ་གཉིས་གཅིག་ན་རང་གི་ངོ་བོས་གྲུབ་པ་དང་རྫས་སུ་གྲུབ་པ་མེད་པ་དེ། སྣང་སྟོང་དབྱེར་མེད་ཀྱི་གོ་བ་གཅིག་དེ་བཞིན་དུ་ཆུའི་ཟླ་བ་ལྟ་བུ་ནི། ལྟ་བུ་ནི་ཟེར་འོང་དུས། དེ་ནས་ཆུ་ནང་གི་ཟླ་བ་དེ་ལྟོས་གྲུབ་ཡིན་པ་དང་དེ་བཞིན་དུ་རང་གི་ངོ་བོ་རྫས་སུ་གྲུབ་པ་ཅུང་ཟད་ཙམ་ཞིག་ཀྱང་མེད་པ་ཇི་ལྟ་བ་དེ་བཞིན་དུ། ད་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་གང་ཇི་སྙེད་ཅིག་ཡོད་པ་ཡོད་དོ་ཅོག་དེ། ཡང་དེ་འདྲ་ཅིག་རེད། དེ་འདྲ་ཡིན་འོང་དུས་དེ་ཅི་ཞིག་མཚོན་པ་རེད་ཟེར་དུས་ཡང་དག་མ་ཡིན་ཟེར་གྱི་དེ་གཅིག་མཚོན་རེད། ཡང་དག་མ་ཡིན་ཟེར་གྱི་དེ་གི་ད་ལྟ་དེ་སྟོང་པ་གི་དོན་དག་བདེན་པས་སྟོང་པ་བདེན་གྲུབ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་རྫས་དངོས་པོར་གྲུབ་པ་ཡོད་རང་ངོས་སུ་གྲུབ་པ་ཅི་ཡང་མེད་གསུངས་པ་དཔེར་ན་ད། ལས་དང་དེ་བཞིན་དུ་བག་ཆགས་ཀྱི་དབང་གིས་ཆུ་ཕོ་རུ་ཁོང་ལས་དམྱལ་བ་པ་རྣམས་ཀྱི་ཁྲོ་ཆུ་ལ་སྣང་། དེ་ནས་ཡི་དྭགས་ཀྱི་རྣམས་ཀྱི་རྣག་ཁྲག་ཏུ་སྣང་། མི་རྣམས་ལ། དེ་ནས་རྒྱུན་ལྡན་གྱི་ཆུ་འདྲ་སྣང་། དེ་ནས་དུད་འགྲོ་ཉ་ལྟ་བུའི་གི་དུད་འགྲོ་ཚང་མ་ལ་མ་རེད་གོ། དུད་འགྲོ་ཉ་ལྟ་བུ་དུད་འགྲོ་བྱེ་བྲག་པ་ཁ་ཤས་ལ་གནས་ཁང་འདུག་འདུག་ས་གི་གནས་ལྟ་བུའི་གི་སྣང་བ་འཆར་བ། ལྷ་ལ་བདུད་རྩིར་སྣང་བ། ནམ་མཁའ་མཐའ་ཡས་ཀྱི་སེམས་ཅན་ལ་ཞུགས་པའི་ལྷ་རྣམས་ལ་ནམ་མཁའ་སྣང་བ། ད་དུང་དེའི་གི་ཐོག་ལས་འཇུ་མི་ཕམ་གྱིས་གསུངས་འདི་དེ་ཚོ་ཡར་བསྣན་ཡོད་རེད། སྔགས་འདྲ་ལ་ཡར་བཤད་འོང་ན་བསྐྱེད་རིམ་སྒོམ་འགྲོ་དུས་ལ་ཆུ་མར་མར་གེ་ལ་སྒོམ་འགྲོ་དུས། ལྷ་མོ་མར་མར་གེ་ལ་སྣང་བསྡད་ཡོད་པ་རེད། དེ་ནས་ལྟ་བ་ལ་བཞག་འགྲོ་དུས་ལས་ཁོ་ཆོས་ཀྱི་དབྱིངས་སུ་སྣང་སོང་བ་རེད། དེ་འདྲ་བྱས་འོང་དུས་ད། འདི་སྟོང་ཟེར་རྒྱུ་དེ་ག་འདྲ་ཅིག་སྟོན་འདུག་ཡོད་ལ་རེད་ཟེར་འོང་དུས་ལས། དམྱལ་བ་ལ་ཁྲོ་ཆུ་ཉིད་དུ་སྣང་བསྡད་ཡོད་ལ་རེད་དེ། ཁྲོ་ཆུ་ཉིད་དུ་གྲུབ་ཡོད་རེད་ཟེར་ན་གྲུབ་ཡོད་མ་རེད། དེ་བློ་གཞན་མ་དེ་ཚོ་གི་མཐོང་སྟངས་དེ་གི་ཐོག་ནས་ལྟ་འོང་ལ་ཡིན་ན་ཡང་དེ་གནོད་སྦྱིན་འབབ་བསྡད་འདུག་ལས། དེ་ཡིན་དུས་དམྱལ་བའི་ཤེས་པ་ལ་ཁྲོ་ཆུར་སྣང་ཡང་དམྱལ་བའི་ཤེས་པ་ལ་སྣང་བ་ལྟར་དུ་དེ་ཁྲོ་ཆུ་ཉིད་དུ་ཚད་མས་གྲུབ་ཡོད་ལ་ཨེ་རེད་ཟེར་ན་ཁྲོ་ཆུ་ཉིད་དུ་ཚད་མས་གྲུབ་ཡོད་ལ་མ་རེད། ཡིན་ན་ཡང་ཁྲོ་ཆུ་ཉིད་དུ་སྣང་འོང་རྒྱུ་སྣང་བ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་ དམྱལ་བའི་ལས་ངན་བསགས་པའི་སྟོབས་ཀྱིས་གྲུབ་པ་རེད་ལས། དེ་ཡིན་དུས་ཁོ་ལྟོས་གྲུབ་རེད་དེ། དེ་སྣང་བ་དེ་ལྟོས་གྲུབ་རེད་དེ། སྣང་བ་ལྟར་དུ་གྲུབ་པས་སྟོང་བསྡད་ཀྱི་དེ་སྟོང་ཉིད་ཀྱི་གོ་བ་རེད་དེ་འདུག་ལས། དེ་ནས་དཔེ་དེ་བཞིན་དུ་ཡི་དྭགས་ལ་རྣག་ཁྲག་ཏུ་སྣང་སོང་ནས་ཤིན་ཏུ་དྲི་ངད་བྲོ་འདུག་ནི་དེ་འདྲ་ཅིག་སྟེ། དེ་ནས་མིག་གིས་བལྟ་འོང་དུས་ཆེས་ཤིན་ཏུ་དྭངས་ཤིང་གཙང་བའི་དངོས་པོ་ཅིག་ལ་དེ་འདྲ་སྣང་སོང་བ་ཡིན་དུས་ལས། དེ་ནས་ཡི་དྭགས་ཀྱི་སྣང་དུ་དེ་རྫུན་མ་ཅིག་རེད་ཁོ། རེད་དེ་རྫུན་མ་ཡིན་ན་ཡང་། དེ་ནས་སེར་སྣ་བྱས་པ་ལྟ་བུའི་གི་ལས་དེ་ཀུན་གཞི་གི་སྟེང་དུ་བག་ཆགས་བཞག་དེ་སོགས་ཀྱི་རྐྱེན་དེ་འཛོམས་སྟབས་ཀྱིས་ད་ལྟ་གི་སྣང་བ་དེ་བྱུང་བ་ཡིན་དུས་ཁོ། རྟེན་འབྱུང་དང་ལྟོས་གྲུབ་དང་། དེ་དེ་རེད་དེ་འདུག་ལས། དེ་ཡིན་དུས་ཡང་དག་མ་ཡིན་ཟེར་བ་དེ་གི་ད་དེ་འདྲའི་ཟིན་འགྲོ། དེ་ནས་མི་ལ་ཆུ་ཉིད་དུ་སྣང་བསྡད་ན་ཡང་། དེ་ནས་ཡང་ཡར་ནང་གི་ལྷ་ལ་བདུད་རྩི་ལ་སྣང་འགྲོ་རྒྱུ། དེ་ཟེར་དུས་ད་ཀུན་མཁྱེན་གྱི་གཞུང་གི་འདི་བཤད་ལུགས་བྱས་ན་ཀུན་མཁྱེན་གྱི་གཞུང་དེ་དབུ་མ་འཇུག་པའི་གཞུང་ལ་ཕར་འགྲེལ་འོང་དུས་མེ་སྣང་ཚུལ་དེ། དབུ་མ་འཇུག་པའི་བཤད་སྟངས་དེ་ལས་མེ་སྣང་ཚུལ་དེ་བདེན་པ་འདྲ་ཅིག་གཞན་སྣང་ཚུལ་མ་མི་བདེན་པའི་བཟོ་ལྟ་འདྲ་ཅིག་ད་རྩ་ཚིག་ཁོ་རང་གི་བཤད་ལུགས་དེ་དེ་འདྲ་ཅིག་རེད་གསུངས་ལ། དེ་རེད་གསུངས་ཏེ་དེའི་དོན་དག་དེ་ཅི་རེད་ཟེར་འོང་དུས། འདི་ཐ་སྙད་མེ་དབང་བཙན་དུ་བྱས་ནས་བཤད་པ་ཙམ་ཞིག་རེད་ཟེར། ཀུན་མཁྱེན་གྱི་འགྲེལ་སྟངས་དེ་འདྲ་བྱས་སོང་རེད། མེ་དབང་བཙན་དུ་བྱས་ནས་བཤད་སོང་བ་རེད་མི་ཟེར། རིགས་དྲུག་གང་རུང་ཞིག་དབང་བཙན་དུ་བྱས་པའི་ཚེ་ན་དེ་ཡོད་ཅན་དུ་ཡོད། གཞན་མ་ཐམས་ཅད་མེད་ཟེར་ནས་བཤད་ནི་རེད་མི་ཟེར། མཐའ་གཅིག་ཏུ་མེ་མཐོང་ཚུལ་དེ་ཡོད་རེད། གཞན་མ་མཐོང་ཚུལ་དེ་ཡོད་མ་རེད་ཟེར་རྒྱུ་ཡོད་མ་རེད། ཡིན་ནའང་ད་རེས་འདི་སྟོན་པ་སངས་རྒྱས་ཀྱི་ཆོས་འཁོར་བསྐོར་འོང་དུས་མེའི་སྟེང་ལ་བྱོན། མེའི་ཡུལ་ལ་ཆོས་གསུངས། དེ་འདྲ་བྱས་བསྡད་དུས་མེ་མཐོང་ཚུལ་དེ་ཁོ་དབང་བཙན་དུ་བཤད། གཞན་མ་ནི་མེད་པ་ལྟར་བྱས་ནས་དེ་འདྲ་ཞིག་བཤད་སོང་རེད་ཟེར། དེ་ཀུན་མཁྱེན་གྱི་བཤད་ལུགས་རེད། དེ་འཇུ་མི་ཕམ་གྱིས་གསུངས་འདི་དེ་དབུ་མ་འཇུག་པའི་རྩ་ཚིག་ཁེ་རོ་ལ་མི་བཞག་ནས་སྤྱི་ཁྱབ་ཀྱི་ཐོག་ནས་བཤད་འོང་དུས་ཅི་འདྲ་ཞིག་བཤད་འགྲོ་རེད་ཟེར་དུས། དམྱལ་བ་ལ་ཁྲོ་ཆུར་སྣང་བ་དང་ཡི་དྭགས་ལ་རྣག་ཁྲག་ཏུ་སྣང་བ་གཉིས་ལྟོས་ཡོང་ན་ཡི་དྭགས་ཀྱི་བློ་དེ་ཚད་མ་རེད། དམྱལ་བ་གི་བློ་དེ་ཚད་མ་རེད། དེ་ནས་མེ་ལ་ཆུར་སྣང་བ་དང་དམྱལ་བ་ཡི་དྭགས་ལ་རྣག་ཁྲག་ཏུ་སྣང་བ་གཉིས་ལྟོས་ཡོང་ན་མེ་དེ་ཚད་མ་ཡིན་ཆེ་ལ་རེད། ཅིག་ཤོས་དེ་ཚད་མ་མ་རེད། ལྷ་ལ་བདུད་རྩི་སྣང་བ་དང་མི་ལ་ཆུ་སྣང་བ་གཉིས་ལྟོས་ཡོང་ན་ལྷ་ཡི་བློ་དེ་ཚད་མ་ཟེར་དགོས་ལ་རེད། མིའི་བློ་དེ་ཚད་མ་མིན་ཟེར་དགོས་ལ་རེད། ལྷ་ལ་བདུད་རྩི་སྣང་འགྲོ་རྒྱུ་དེ་དང་བསྐྱེད་རིམ་སྒོམ་མཁན་གྱི་རྣལ་འབྱོར་པའི་ངོ་ལ་ལྷ་མོ་མཱ་མ་ཀཱིའི་ངོ་སྣང་འགྲོ་རྒྱུ་དེ་གཉིས་བསྡུར་བཞག་ན། བསྐྱེད་རིམ་སྒོམ་མཁན་གྱི་བློ་ངོ་ལ་སྣང་འགྲོ་རྒྱུ་དེ་ཚད་མ་དང་ཅིག་ཤོས་དེ་ཚད་མ་མ་ཡིན་པ་ཟེར་དགོས་ལ་རེད། ད་དེ་ངོ་མ་ཡིན་རྒྱུ་དེ་མཐུན་སྣང་གི་ཆོས་ཅིག་དེ་ན་ཡོད་རེད་དང་མ་རེད་ཟེར་འོང་ན། ཚང་མ་ཚང་མ་མཐུན་སྣང་དུ་གྲུབ་པ་ཅིག་ཡོད་མ་རེད་གསུངས་རེད། ཡིན་རྒྱུ་ངོ་མ་དེ་ག་འདྲ་རེད་ཟེར་ན། དེའི་སྣང་བ་དེ་ཡོངས་སུ་རྫོགས་པ་དེ་ཆོས་ཀྱི་དབྱིངས་སུ་ད་དབྱེར་མེད་པ་རེད་དེ་ཡོད་ལ་རེད། དེ་ཡིན་དུས་འཕགས་པ་རྣམས་ཀྱི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་དེ་འདྲའི་སྣང་བ་ཡོངས་སུ་རྫོགས་པ་དེ་ཆོས་ཉིད་ཀྱི་ངོ་བོར་སྣང་འགྲོ་ལ་རེད། ད་ཆོས་ཉིད་ཀྱི་ངོ་བོར་སྣང་འགྲོ་རྒྱུ་དེ་ཡིན་རྒྱུ་ངོ་མ་དེ་དེ་རེད་དེ་ཡོད་ལ་རེད། དེ་ཡིན་དུས་གཞི་དེ་ཆོས་ཉིད་རང་ངོ་མ་ཤེས་འོང་དུས་ཆོས་ཅན་གྱི་སྣང་བ་སྣ་ཚོགས་པ་དེ་ད་དེ་འདྲ་ཅིག་བྱས་ནས་ཤར་སོང་རེད་གསུངས་ནས། ད་བཤད་སྟངས་དེ་དེ་འདྲ་ཟེར་ཏེ། འཇུ་མི་ཕམ་གྱིས་ངེས་ཤེས་སྒྲོན་མ་གི་ནང་དུ་གསུངས་འོང་རྒྱུ་དེ་བཤད་སྟངས་དེ་དབུ་མ་འཇུག་པའི་རྩ་ཚིག་ཁེ་རུ་མ་ལ་མི་བཞག་ནས། མདོ་སྔགས་ཕར་སྤྱི་ཁྱབ་འདྲ་ཅིག་གི་བཤད་སྟངས་བྱེད་འོང་དུས་ད་ལྟ་དེ་ལ་གོ་བ་ཡག་པོ་འདུག་ལས། ཀུན་མཁྱེན་གྱིས་བཤད་ཚུལ་དེ་དབུ་མ་འཇུག་པའི་རྩ་བ་རང་བཞི་ག་ཟེར་ནས་དེ་བཤད་འོང་དུས་དེ་ན་དེ་འདྲ་འདྲ་ཅིག་རེད་དེ། རྩ་ཚིག་ཁོ་རང་གི་བཤད་ལུགས་དེ་ལས་མེ་མཐོང་ཚུལ་འདི་ཅིག་ཡོད་དེ་ཡོད་པ་ཡོད་ཟེར་འོང་དུས་གཞན་མ་དེ་ཚོ་ཚང་མ་དེ་མ་གྲུབ་པའི་བཟོ་ལྟ་འདྲ་ཅིག་འཇུག་པ་རྩ་འགྲེལ་ཁོ་རང་ནི་དེའི་བཤད་སྟངས་འདྲ་ཅིག་རེད་སོང་། འདི་ཅི་བྱས་རེད། ད་ངོ་མ་བཤད་ན་དེ་འདྲ་ཡིན་ལོ་མ་རེད་དེ་ཟེར་མི་འདྲ་ཅིག་རེད་འོང་དུས་དེ་མེ་དབང་བཙན་དུ་བྱས་དགོས་རེད་ལས་ཟེར། ད་དེ་འདྲ་ཟེར་ནས་བཤད་རེད། དེ་ཟེར་དུས། ད་འདི་གི་ནང་འདི་རྩ་ཚིག་གི་ནང་ནས་ཆོས་བདག་ལྟ་བུར་ནི་ཡང་དག་མ་ཡིན་གསུངས་འདུག་ཡང་དག་མ་ཡིན་འདོད་རྒྱུ་དེ་ད་ལྟ་ཆོས་ཅན་གྱི་ངོས་ནས་སྣ་ཚོགས་སུ་སྣང་འགྲོ་རྒྱུ་དེ་སྣང་བ་ལྟར་དུ་མ་གྲུབ་ཞེས་པའི་གོ་བ་དེ་ཡང་དག་མ་ཡིན་ཟེར་རྒྱུ་དེ་དེ་རེད། ལོག་མིན་པ་ཟེར་འོང་དུས་ད་འདི་ལོག་པ་མ་ཡིན་ཟེར་འོང་རྒྱུ་དེ། རིགས་པ་དྲུག་ཅུ་པའི་འགྲེལ་ཆེན་ཁོ་རང་གི་ནང་དུ་རྫུན་པ་ཡང་མིན་པ་ཟེར་དེ་འདྲ་ཟེར་རེད། དེ་གཞན་འགའ་གི་མཆན་ཚོ་ལྟ་འོང་དུས་ལས་ཡང་ལོག་མིན་པ་ཟེར་འོང་རྒྱུ་དེ་ལས་ལོག་པ་དེ་རྫུན་པ་ཡང་མ་ཡིན་པ་ཟེར་ནས་དེ་འདྲ་ཅིག་ཟེར་ནས་འགྲེལ་བ་སྦྱར་འདུག་དེ་ཟེར་འོང་དུས་དེ་གསུངས་ཏེ་དེ་གསུངས་ནས་རིགས་པ་དྲུག་ཅུ་པའི་འགྲེལ་ཆེན་ཁོ་རང་གི་ཡ་གོང་འོག་ཚུར་བསྒྲིལ་ནས་བལྟ་རྒྱུ་འོང་དུས་འདི་རྫུན་པ་མ་ཡིན་པ་ཟེར་རྒྱུ་གི་གོ་བ་དེ་ག་འདྲ་ནས་འགྲེལ་ག་འདུག་ཟེར་ན། འཇིག་རྟེན་པ་རྣམས་ཀྱི་ངོ་ལ། ད་ཅི་ཟེར་གི་རུ། ཁོ་རང་དེ་འདྲ་བདེན་པ་རེད་དེ་ཡོད་ལེ་རེད་དེ་ལས་དེའི་ཕྱིར་ན་ལོག་པ་ཡང་མ་ཡིན་པ་ཟེར་ནས་གོ་བ་དེ་འདྲ་ལོན་འདུག་དེ་འདྲ་བྱས་འོང་དུས་ད། ཧྲིལ་གྱིས་དྲིལ་ན་ག་འདྲ་རེད་འདུག་ཟེར་ན་ཡང་དག་པ་མ་ཡིན་ཟེར་འོང་རྒྱུ་དེ་དོན་དམ་པའི་དབང་དུ་བྱས་ན་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་འདི་སྣང་བ་ལྟར་དུ་གྲུབ་ཡོད་མ་རེད་དེ་ལས་དེ་ཟེར་ན་འདི་ཡང་དག་པ་མ་ཡིན་པ་ཟེར་རྒྱུ་དེ་ཟེར་རེད། དོན་དམ་པར་སྣང་བ་འདི་ཡང་དག་པ་མ་ཡིན་ཟེར་འོང་དུས་དངོས་གནས་བྱས་ན་ད་ལོག་པ་མ་ཡིན་ཟེར་འོང་ས་ཤེས་རེ་ཡོད་མ་རེད། ལོག་པ་རེད་དེ། རྫུན་མ་རེད་དེ། རེད་དེ་འདུག་ལ་དེ་སྣང་བ་འདི་དོན་དམ་པར་ཡང་དག་པ་མ་རེད་ཟེར་ཚར་དུས་དེ་ཡང་དག་པ་མིན་དེ་ད། དེ་ནས་འཁྲུལ་སྣང་རེད་ཟེར་མི་འདྲ་ཅིག་རེད་སོང་ལ་རེད་ལ། ཡིན་ན་ཡང་འདི་ལོག་པ་མིན་ཟེར་འོང་རྒྱུ་དེ་དེའི་ས་ནས་ཕར་མི་འགྲོ་ནས། དེ་ནས་ཐ་སྙད་དུ་ལུས་པ་མ་ཡིན་ཟེར་མི་ལ་མི་གཞན་པ་བཞིན་འདུག་དེ་འདྲ་བྱས་འོང་དུས་ཁོ་ལྟོས་གྲུབ་ཡིན་ཚར་དུས་ཐ་སྙད་དུ་ཡོད་ལོ་འདོད་མི་དོན་དམ་དུ་ཡོད་མི་ལོ་འདོད་མི་ཅན་གྱི་ད་དེ་འདྲ་རེད། འདོད་པ་དེ་དག་གཏད་མི་འཕྲོག་ཟེར་འོང་དུས་རྟག་ཆད་ཀྱི་རྟགས་ཀྱིས་མི་འཕྲོག་ད་དེ་འདྲ་གི་སྣང་ཐམས་ཅད་རྟེན་འབྲེལ་གཞུང་མ་ལྟ་བུ་ཆུ་ཟླ་ལྟ་བུ། རྟེན་འབྲེལ་གྱི་གོ་བ་གི་ཐོག་ནས་རྟེན་འབྲེལ་གྱི་གནད་འགག་གི་ཐོག་ནས་དེའི་གོ་བ་ལེན་ཐུབ་མཁན་དེ་དག་རྟག་མཐའ་གི་དེ་ནས་རྟགས་ཀྱིས་མི་འཕྲོག་མི་འཕྲོག་ཟེར་ན་ད་རྟགས་ངན་པ་གིས་བསླད་མི་འགྲོ། རྟགས་ཀྱི་བློ་ཕྱིན་ཅི་ལོག་པ་གཞིར་མི་འགྲོ་ཞེས་པའི་གོ་བ། ཡང་དག་པའི་ཤེས་རབ་དེ་འཕྲོག་པ། ཡང་དག་པའི་ཤེས་རབ་དེ་ཟིལ་གྱིས་གནོན་པའི་སྒོ་ནས་རྟགས་ངན་པ་རྒྱུད་ལ་སྐྱེ་ལི་མ་རེད་ཞེས་པའི་གོ་བ་རེད་ལས། ད་དེ་ཅི་འདྲ་རེད་ཅེས་གསུངས་རེད་ཟེར་ན་དཔེར་ན་ད་ར། མུ་སྟེགས་གྲངས་ཅན་པ་ལ་སོགས་པ། བདག་དང་གཙོ་བོ་ལྟོས་གྲུབ་མ་རེད་ཟེར་འདོད་མི་དེ་ཡིན་ན། དེ་ཁོ་དང་པོ་ནས་རྟག་པ་ཡིན་ཟེར་ཁས་བླངས་པ་ལ་རེད་ལས། ཁོ་རྟག་པ་ཡིན་ཟེར་ཁས་ལེན་ཚར་དེ་ཉིད་ཀྱི་གཅིག་ན་དེ་ཉིད་གཅིག་ན་ཐ་སྙད་དུ་དེར་བརྟེན་ནས་འབྲས་བུ་སྐྱེ་ཟེར་གྱི་གཏན་ནས་ཁས་ལེན་ལོ་མ་རེད། རྟགས་ལ་བྱ་བྱེད་འགལ་ཚར་རེད། དེ་སོན་དུ་གནས་འདུག་ཡང་དེ་དངོས་པོ་རྣམས་ཀྱི་མི་རྟག་པ་ཡིན་ཞེས་རེད་དེ། ཡིན་ན་ཡང་ཆུ་ནང་གི་ཟླ་ལྟ་བུ་རང་བཞིན་མེད་པའི་དོན་དང་དོན་དམ་པར་བདེན་པས་མ་གྲུབ་པའི་དོན་དེ་ཁས་ལེན་མ་ཤེས་སོང་དུས། དོན་གྱིས་ན། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་ཚོ་ཚང་མ་དེ་རང་བཞིན་གྱིས་གྲུབ་པ་ཁས་བླངས་སོང་དུས་དོན་གྱིས་ན་རྟག་པ་ཡིན་པ་ཁས་བླངས་སོང་བ་རེད། དེས་ན་རྟག་མཐའ་དེ་གིས་ཡང་བསླད་སོང་བ་རེད། རྟག་མཐའ་གིས་བསླད་ཚར་བ་དེ་ཉིད་ཀྱིས་ན་དེ་ལ་བརྟེན་ནས་འབྲས་བུ་འབྱུང་ཟེར་ནས་མི་ཅིག་ངོ་མ་ཁོ་རང་གནད་ཐོག་ལ་འཁེལ་བ་ཅིག་དེ་རྒྱུ་འདི་ལ་བརྟེན་ནས་འབྲས་བུ་འོང་འདི་འོང་ལོ་རན་དེ་འདི་འདྲ་ཅིག་རེད་འདུག་བསམ་བསམ་ཅན་ཅིག་གི་གནད་ལ་འཁེལ་བའི་གོ་བ་ཅིག་རྩ་ནས་འོང་རྒྱུ་མེད་མི་ཅིག་རེད་ཚར་ཡོད་ལ་དེ་རེད་ལས། དེས་ན་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་སྐུར་པ་བཏབ་ཚར་ཡོད་རེད། རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་དོན་དག་གི་སྐུར་པ་བཏབ་ཚར་བ་དེ་ཉིད་ཀྱིས་ན་ཆད་མཐའ་ལ་ཡང་ལྷུང་འགྲོ་མི་ཅིག་རེད་ཡོད་ལ་རེད། དེ་ཡིན་དུས་དེ་དག་ཡིན་ན་རྟག་ཆད་ཀྱི་རྟགས་ངན་པ་དེ་གིས་འཕྲོག་སོང་། ལྟར་དབུ་མ་པས་རྟེན་འབྲེལ་ཡིན་པའི་གནད་ཀྱིས་དོན་དམ་པར་ཡང་དག་ཏུ་མ་གྲུབ་པ་དང་ཐ་སྙད་དུ་ལྟོས་གྲུབ་ཡིན་པའི་གོ་བ་གཉིས་ཆར་ཁས་ལེན་འོང་དུས། དེ་ནས་ད་སྙིང་ཁ་ལ་ངོ་མ་གྲོ་བསྡད་འདུག་ལས་ཅི་རེད་ཟེར་ན། དེ་ནས་ལྟོས་གྲུབ་ཡིན་པའི་ཕྱིར་ན་དོན་དམ་དུ་བདེན་པ་མེད་ཟེར་ཚར་ལ་དེ་རེད་ལས་དོན་དམ་པ་འདི་ལ་རྟག་པ་འཛིན་འོང་རྒྱུ་གི་དེའི་མཐའ་དེ་དེ་ཁེགས་འགྲོ་འདུག་ལས། དེ་ནས་ཐ་སྙད་དུ་རྒྱུ་འབྲས་ལ་ཅིའི་ཕྱིར་ན་སྐུར་བ་བཏབ་སྟེ་ཐ་སྙད་ཀྱི་ཆོས་འདི་ཚང་མ་ལྟོས་གྲུབ་རྐྱང་རྐྱང་དུ་རྒྱུ་རྐྱེན་གྱི་འབའ་ཞིག་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ཁས་ལེན་ཚར་འདུག་ལས། དེ་བྱས་འོང་དུས་ལས་ཆད་མཐའ་ལ་གྲོ་བསྡད་པ་རེད། དེ་ཡིན་དུས་འདི་རིགས་པ་དྲུག་ཅུ་པའི་ད་རྩ་ཚིག་འདི་ཚོ་གོང་གི་དངོས་བསྟན་དེ། དེ་ནས་དེ་འདྲའི་གི་ཐོག་ནས་དེ་ནས་རྟག་ཆད་སྤོང་སྟངས་ཀྱི་རིམ་པ་དེ་རེད། སྤྱི་གཞན་དབང་དུ་བྱས་གང་ན་ད་དབུ་མ་རྩ་རྒྱུད་དེ་ལ་ཕྲ་རགས་ཀྱི་འཇོག་སྟངས་ཀ་ཐོག་ཀ་ཐོག་གི་སྒོ་ནས། དེ་ནས་དེ་ཚོ་དེ་འདྲ་འོང་རྒྱུ་འདུག་ལས། དེ་ནས་ཀུན་རྫོབ་སྣང་ཙམ་ལ་དབུ་མ་འཇུག་པ། དོན་དམ་སྤྲོས་བྲལ་ལ་དབུ་མ་འཇུག་པ། བདེན་གཉིས་ཟུང་འཇུག་ལ་དབུ་མ་འཇུག་པ། དེ་ནས་དེ་བཞིན་དུ་ལ་དགག་བྱ་རགས་པ་བཀག་པའི་དབུ་མ། དགག་བྱ་ཕྲ་བ་བཀག་པའི་དབུ་མ། དེ་ནས་གཞི་དབུ་མ་ལམ་དབུ་མ་འབྲས་བུ་དབུ་མ་ཟེར་བ་འདི་དབུ་མ། འདི་རྟག་ཆད་དུ་བྲལ་བའི་དོན་དག་ཏུ་དབུ་མ་གི་གོ་བ་རེད། དེའི་དབུ་མ་གི་གོ་བ་དེ་ལ་རྟག་ཆད་དུ་བྲལ་བའི་གོ་བ་ཞིག་བཤད་ཡོད་ཀྱི་རེད། དེ་ཡིན་དུས་དེ་ཕྲ་རགས་ཀྱི་སྟེང་ནས་ཀ་ཐོག་ཀ་ཐོག་གི་ཐོག་ནས། དེ་ནས་དབུ་མ་ཟེར་གྱི་དེ་བཤད་རྒྱུ་མང་པོ་འདྲ་ཅིག་དེ་འདྲ་རེད། དཔེར་ན་དེ་མེད་ནས་ངེད་ཚོ་དུས་རྒྱུན་གྱི་ཁ་རོག་འཚོ་བ་རང་གི་སྟེང་ནས་བཤད་དགོས་ན་ཡང་། ད་དབུ་མ་གི་ཐོག་ཏུ་ན་འགྲོ་ཐུབ་ཀྱི་དེ་ད། མཐའ་གཉིས་སུ་མ་ལྷུང་བ་ཟེར་ནི་དེ་རེད་དེ་རེད་དེ་ད་ཡག་ཤོས་དེ་རེད་རེད་འདུག་ཡོད་ས་རེད། དེ་འགྲོ་ཤེས་མི་ཤེས་ཟེར་རྒྱུ་དེ་ནི་དཀའ་མོ་རེད། དཔེར་ན། ད་ཟ་མ་འདྲ་ཅིག་ཟ་རྒྱུ་ལ་ཡིན་ན་ཡང་། ང་ཟེར་ན་དབུ་མ་ཟེར་ནས་ཟ་དགོས་ཡོད་ས་རེད། དབུ་མ་ཟེར་ནས་ཟ་ཟེར་ཅི་ཟེར་རེད་ཟེར་ན། ཟ་མ་དེ་ཟ་ཆེ་ཐེ་ཁུ་སོང་ལ་ཡིན་ན། ཤ་རྒྱགས་སྙིང་ཤོར། དེ་ནས་དེ་བཞིན་དུ་ཡང་ནད་ཁྲག་འཐོར་ཟེར་མི་གི་བཟོ་ལྟ་འདྲ་དེ་འདྲ་གི་ནད་ན་འོང་ཡོད་ས་རེད། དེ་མཐའ་གཅིག་རེད་ཟེར། ཟ་མ་མི་ཟ་ནས་ལུས་པོ་སྡུག་པོ་རེད་སོང་ན། དེ་ནས་ཡང་ཤ་མེད་རུས་སྦྱོང་རེད། དེ་ནས་རླུང་། དེ་ནས་གློ་གཅོང་། ལ་སོགས་པའི་གི་ནད་ཀྱི་འདྲ་མི་འདྲ་དེ་འདྲ་མང་པོ་བཟུང་ནས། དེ་མཐའ་རེད་འདུག་ཡོད་ས་རེད། ད་དེ་ཟེར་འོང་དུས། ཧོབ་དེ་ཁར་ཅིག་བལྟས་གང་ན་དེ་ཟ་མ་ཟ་ཆེ་ནི་ཉན་རེ་མ་རེད་ཟེར། ཆུང་ནི་ཉན་རེ་མ་རེད་ཟེར། དེ་ཅི་ཟེར་གི་ཡོད་ན་ཆེ་ཆུང་གཉིས་རེད་མི་ཟེར་ནི་ཡོད་མ་རེད་ཟེར་མི་འདྲ་དྲན་འོང་ན། དེ་དབུ་མ་ཟེར་ནི་ཟ་དགོས་རེད་ཟེར་གྱི་རེད་འདུག་ལས། ཟ་ཆེ་ཐེ་མ་དགོས་པ་ཆུང་ཐེ་མ་དགོས་པ་དེ་འདྲ་ཟེར་འོང་དུས་ལས་དེ་ཟ་མ་གི་སྟེང་དུ་དབུ་མ་རེད་ད། དེ་ནས་དཔེ་དེ་བཞིན་དུ་གོས་ཀྱི་སྟེང་དུ་ཟེར་དང་དབུ་མ་འདྲ་རེད་འདུག་ཡོད་ས་རེད། དེ་དགོས་ཡོད་ས་རེད། ཅི་རེད་ཟེར་དུས། དེ་དགུན་ཁ་རེད་ཅེས་ཟེར་འོང་དུས་ལུས་པོ་འཁྱག་རྒྱུ་ཉན་ལེ་མ་རེད་མ་གཏོགས་པ། དེ་ཡང་གྲང་ཤུམ་ལ་སོགས་པའི་ནད་ཅིག་འོང་ཡོད་ས་རེད། དེ་ནས་ཡང་གོ་ཟས་མཐུག་ཐེ་ཁུ་དེ་འདྲ་རེད་སོང་ན་དེ་ཁ་རུ་དཀའ་ལས་ཐུག་ཟེར་འདྲ་ཅིག་རེད་དེ་ཡོད་ལ་རེད་ལས། དེ་རེད་འདྲ་ཅིག་ལས་མཐུག་ཐེ་ཡང་མ་ཁོ་བ་ཅིག་ཟེར་འོང་དུས་དེ་ཁོ་གནམ་གཤིས་དེ་ལ་བརྟེན་ནས་ཚོད་ཟིན་པོ་འདྲ་ཅིག་བྱས་ནས་འགྲོ་འོང་དུས་གོས་གོན་ལུགས་དེ་ཡང་། ད་དབུ་མ་ཟེར་ནི་དེ་དགོས་ཡོད་ས་རེད་ལས། དེ་དུས་རྒྱུན་སྐད་ཆ་བཤད་སྟངས་འདྲ་ཅིག་ལ་བཤད་ན་ཡང་། དེ་ནས་ཡང་ཁ་མང་པོ་དེ་ཚོ་ཚང་མ་ལ་ཉེས་དམིགས་རེ་རེ་བཤད་རྒྱུ་འོང་དུས་ལས་ནས། ད་ཁ་གྲག་ཐུབ་ས་མ་རེད་བསམ་བསམ་འདྲ་ཅིག་དེ་ནས་འཇིག་རྟེན་མི་ལུགས་ཀྱི་ད་འཇིག་རྟེན་ལུགས་ཀྱི་བསླབ་བྱ་དེ་ཚོ་ཚང་མ་གི་ནང་དུ་འོང་རྒྱུ་ཡོད་རེད། ཆོས་ཀྱི་ནང་ནས་ཡང་ངག་འཁྱལ་ཟེར་ནས་དེ་ཚོ་གི་ཉེས་དམིགས་དེ་བཤད་འོང་དུས། ད་ཁ་ཟེར་གྱི་གྲག་ཐུབ་ས་མ་རེད། ཕར་ཁ་གྲུ་བཟོ་དགོས་ས་རེད་བསམ་བསམ་འདྲ་ཅིག་ད་དེ་ཟེར་གྱི་བཤད་འོང་ནི་རེད། ཡང་གཅིག་བཤད་འོང་དུས་ཁ་ཡང་ཟེར་གྱི་དེ། ཡོན་ཏན་འདྲ་ལ་བརྩིས་བཞག་པ་དང་། དེ་བཞིན་དུ་ཅི་ཟེར་གི་རེད་གོ། དེ་འདྲ་ཡང་ཡོད་ལ་རེད། དེ་འདྲ་བཤད་རྒྱུ་འོང་དུས་ལས། དེ་ནས་ད་ཅི་བྱས་ན་མ་ལོག་ལོག་འདྲ་ཅིག་རེད་འོང་དུས་དེ་ཡིན་རྒྱུ་ཅི་རེད་ཟེར་འོང་དུས་ལས། དེ་ཚོད་ཟིན་པ་ཅིག་དགོས་རེད་ཟེར་རྒྱུ་དེ་འདྲ་རེད་དེ་ཡོད་ས་རེད་ལས། དེ་འདྲ་བཤད་འོང་དུས། དབུ་མ་ཟེར་མི་དེ་དོན་དུ་མཐའ་གཉིས་ལ་མ་ལྷུང་བ་ཞེས་པའི་གོ་བ་འདྲ་ཅིག་བཤད་འོང་དུས། འཇོག་ས་གི་གཞི་དེ་ཀུན་རྫོབ་ཀྱི་སྣང་བ་རྐྱང་པ་གི་སྟེང་དུ་ལས། བཞག་རྒྱུ། དོན་དམ་གྱི་ཁོ་གནས་ལུགས་ཀྱི་སྟེང་དུ་བཞག་འོང་རྒྱུ། བདེན་པ་གཉིས་ཆ་བསྡམས་ནས་ཚུར་བཞག་འོང་རྒྱུ་སོགས་འཇོག་སྟངས་སྣ་ཚོགས་ཡོད་དུས། རིགས་པ་དྲུག་ཅུ་པའི་ནང་གི་བཤད་སྟངས་མང་ཆེ་ཤོས་དེ། བདེན་པ་གཉིས་ཚུར་མཉམ་པར་བཟོ་འོང་རྒྱུ་དེ། དེ་ནི་མང་ཆེ་རེད། དེ་འདྲ་བྱས་འོང་དུས་ད་རེས་ཀྱི་ཚིགས་བཅད་འདི་ལྟ་བུ་ལ་མཚོན་དགོས་པ་ཡིན་ན་ཡང་། བདེན་པ་གཉིས་མཉམ་པར་བཟོ་འོང་དུས། རྟེན་འབྲེལ་གྱི་སྣང་བ་འདི་གི། དེ་ནས་ཐོག་ལ། དོན་དམ་པར་བདེན་པ་མེད་དུས། དེ་ནས་རྟག་མཐའ་ལ་སོགས་པའི་གོ་བ་ཅིག་སླེབས་བསྡད་པ་དང་། ཐ་སྙད་དུ་ལྟོས་གྲུབ་ཡིན་པ་དེ་ཚོ་ཁས་ལེན་འོང་དུས། ཆད་མཐའ་དེ་བསལ་ནས་ཡོད་ཚད་རྒྱུ་རྐྱེན་གྱི་དབང་གིས་བྱུང་དགོས་རྒྱུ་གི་གོ་བ་དེ་ཡང་འཕྲོད་འགྲོ་དུས། དེ་གཉིས་དེ་ར་འཕྲོད་སྟོབས་ཀྱིས། དངོས་པོ་ལ་བདེན་རྫུན་ཡང་མི་བྱེད་འདོད་མི་བྱེད་ཅིག་ལས་འབྲས་ལ་སྐུར་འདེབས་ཡང་མི་བཟོ་འདོད་མི་བྱེད་ཅིག་སྟོང་ཉིད་ཡང་སྒོམ་ལོག་འདོད་མི་འདྲ་ཅིག་ལས་རྒྱུ་འབྲས་ཡང་སྲུང་ལོག་འདོད་མི་བྱེད་ཅིག་ད་དངོས་པོ་ལ་བདེན་པར་འཛིན་ཟེར་སོང་ན་ད་ངོ་མ་འཇའ་པོ་ཡིན་ཟེར་ལས། དངོས་པོ་ལ་བདེན་པར་བཟུང་སོང་ན་ད་དངོས་པོ་ང་རང་འཁྲུལ་འདུག་ཡིན་ཟེར་ལས་སོང་ན་དེ་གོ་ཆོད་འདོད་མི་བྱེད་ཅིག་ལས། ལས་རྒྱུ་འབྲས་ཁྱད་བསད་བྱེད་དགོས་ན་དེ་ལས་ཀྱང་འཇའ་རེ་རེ་འགྲོ་ས་རེད་ལས། དངོས་པོ་འདི་ཡོངས་སུ་རྫོགས་པ་དེ་ནི་ལྟོས་གྲུབ་དང་རྟེན་འབྲེལ་ཅན་ཞིག་རེད་བསྡད་འདུག་དེ་ལས། ད་དེའི་བླང་དོར་མ་ཤེས་ཚར་ནས་བཟུང་སྟེ་ལས་དེ་ནི། གྱོང་གུད་ཡོད་ཚད་ཚང་མ་དེ་དེ་རེད་བསྡད་སུ་འདུག་ལས། ད་ངོ་མ་དེ་འོང་བཟོ་ས་མ་རེད་ལས་སོང་ས་འདྲ་ཅིག་རེད་འོང་ན། དེ་ངོ་མ་ཁྱེད་ཀྱིས་དངོས་པོ་ལ་བདེན་མེད་རྟོགས་པའི་རྟགས་དེ་ཡང་ཨ་ད་དེ་སྒོམ་དགོས་ས་རེད་ཡ། ད་དེ་མི་སྒོམ་ས་དེ་ཉེས་པ་ཚང་མ་དེའི་བདེན་རྫུན་དེ་གི་བཟོས་བསྡད་འདུག་འདུག་ལས། སེམས་དེའི་གོ་བ་དེ་ཡོད་ཆོག་འདུག་ཟེར། དེའི་གོ་བ་དེ་ཡོད་ཆོག་ཆོག་ཁ་ལ། ཨ་ཡི་ད་ཐ་སྙད་དུ། ལན་དུས་རྒྱུན་སྤྱོད་པ་གི་ཐོག་ནས་ལས་རྒྱུ་འབྲས་དེ་ཚོ་ཚང་མ་ལ་བླང་དོར་ཕྱིན་ཅི་མ་ལོག་པ་བླང་དོར་མ་ནོར་བ་ཞིག་མ་བཟོས་ན། ལན་ཉེན་ཁ་ཆེན་པོ་ངོ་མ་རེད་དེ་ཡོད་ས་རེད་ལ། དཔེར་ན་ཚིག་ངན་གཅིག་ཅན་སྣེ་དགོས་ན་ཡང་དེ་ནས་སྔོན་མ་དེ་འདྲ་ཟེར་རྒྱུ་ཡོད་རེད། དེ་ནས་སྟོན་པ་གི་སྐུ་ཚེ་སྔ་མ་ལ་རྩོད་པ་བརྒྱབ་འོང་དུས། དེ་ནས་ཚིག་ངན་སྣ་དགོས་ས་ནས། དེ་ནས་བུད་མེད་རྣམས་ཀྱི་རིག་པ་དེ་བུད་མེད་རྣམས་ཀྱི་རྩོད་པ་དེ་བུད་མེད་རྣམས་ཀྱིས་ཞི་བར་བྱས་སོ་ཟེར་ནས་དེ་འདྲ་ཚིག་ངན་གྱི་དགེ་འདུན་པ་ལ་སྣ་དགོས་དུས། ཤ་500་ཐམ་པ་ལ་བུད་མེད་ཀྱི་ཤ་རྒྱས་སོང་རེད་བསམ་གྱི་འདུག་དེ་འདྲ་བྱས་དེ་ཐ་སྙད་དུ་བུད་མེད་ཀྱི་ཤ་རྒྱས་འདི་རེད་མི་སྲིད། དོན་དམ་དུ་བུད་མེད་ཀྱི་ཤ་རྒྱས་འདི་རེད་མ་རེད་ལ། དེ་འདྲ་བྱས་ཐ་སྙད་དུ་ནི་ད་དེ་འདྲ་རེད་དེ་ལ་རེད་དེ་ལ། ཚིག་སྡུག་སྡུག་ཅིག་ཡོད་སྙམ་པ་དེ་ཚོ་ནང་བཞིན་ཟེར་ཉན་ས་མ་རེད་ལ་སེམས་མེད་ཀྱི་བཟོ་ལྟ་འདྲ་འདྲ། སེམས་ཅན་ཆུང་ཆུང་ཅིག་གི་སྲོག་ཀྱང་བཅད་ཕོད་ཐང་མ་རྩ་ཡོད་ས་མ་རེད་ལ་སོང་སོང་དེ་ཡང་། ཁྲིག་གོ་ལོག་འདོད་མི་ཅན་ཅིག་ངོ་མ་བྱས་ན་དེ་ཉིད་གཅིག་ན་བདེན་གྲུབ་མ་རེད་སོང་སོང་གོ་བ་དེ་ཚུར་སླེབས་བསྡད་ལུགས་ཀྱི་གོ་བ་འདྲ་ཅིག་དེ་རྟེན་འབྲེལ་སེམས་དེར་དེ་འོང་རྒྱུ་རེད། ད་བདེན་པ་གཉིས་ཆ་གི་ཐོག་ནས་ཡོད་ཟེར་དེ་རེད། དེ་ལས་ད་རེས་སྐབས་ཐོག་རིགས་པ་དྲུག་ཅུ་པ་ཁོ་རང་གི་ནང་དུ་རྩ་འདོན་བཟོ་འོང་རྒྱུ་དེ། དེ་ནི་དེ་གི་ཆ་དེ་རེད། དེ་རེད། དེ་ལས་དེ་གོ་ན་དེ་ནི་རྟག་ཆད་ཀྱི་ལྟ་ངན་པ་དེ་གི་དེ་ནི་རང་གི་བློ་དེ་འཕྲོག་ཤོར་གི་མ་རེད་གསུངས་ནས་དེ་བསྟན་པ་དེ་དེ་གི་ད་དབུ་མ་པའི་གི་ལྟ་བའི་ཡོན་ཏན་ཞེས་བྱ་བ་དེ་གསུངས་རེད། སོང་བ་སྟེ། དེ་དག་གི་སྒོ་ནས། དེ་ནས་རང་སྡེའི་ལྟ་བའི་དངོས་བཤད་པ་ཟེར་གྱི་དེ་འདྲ། ད་དངོས་འཛིན་ཉོན་མོངས་དངོས་འཛིན་ཉོན་སོགས་ཀྱི་རྒྱུ་བསྟན་པ་ཞེས་བྱ་བ་རྩ་བའི་ས་བཅད་གསུམ་པ་དེ་བཤད་པ་ལ། ཡང་དངོས་དང་སྟོང་ཉིད་ཤེས་པའི་རྒྱུ་མཚན་བཤད་པ་དང་བཅས་ཏེ་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་ནི། ད་ལྟ་ན་དེ་ས་བཅད་ཀྱི་ནང་དུ་མ་ལ་གསུམ་པ་ལ་གཉིས་ཏེ། དངོས་དང་སྟོང་ཉིད་ཤེས་པའི་རྒྱུ་མཚན་ཟེར་ཏེ་དང་པོ་ནས་ཟེར་ན་ང་ནང་དེ་ལོག་བསྡད་འདུག་ལེ། དེ་ལོག་སོང་། དེ་བྱེད་དུས་ད་ཡིན་རྒྱུ་རྩ་བ་དེ་དངོས་པོ་ཁས་ལེན་ཡོད་ན་ནི། འདོད་ཆགས་ཞེ་སྡང་འབྱུང་བ་ཡི། ལྟ་བ་མི་བཟད་མ་རུངས་འབྱུང་། དེ་ལས་བྱུང་བའི་རྩོད་པ། རྩོད་པ་འབྱུང་། ད་ལྟའི་དངོས་པོ་ཁས་ལེན་ཡོད་ན་ནི་ཟེར་འོང་རྒྱུ་དེ་དོན་དམ་དུ་རེད་འདུག་ལེ། དེ་ཟེར་འོང་དུས་ལས་དོན་དམ་པར་རང་གི་མཚན་ཉིད་ཀྱིས་གྲུབ་པའི་དངོས་པོ་ཡོད་ཞེས་ཁས་ལེན་པ་ཇི་སྲིད་ཡོད་ན་ནི་གསུངས་རེད། དེ་ནས་དེ་སྲིད་དུ་ད་འདོད་ཆགས་ཏེ། རང་སྲོག་སེམས་ཀྱི་གྲུབ་ཀྱང་ནི་རེད། དཔེར་ན་ང་རང་གི་ཕུང་པོ་ལྔ་འདི། ད་གཟུགས་འདིའང་ཡོད། ཚོར་བ་འདིའང་ཡོད། འདུ་ཤེས་དེའང་ཡོད། འདུ་བྱེད་དེའང་ཡོད། ང་རང་ཉིད་ཀྱང་ཡོད། དེ་འདྲ་ཅིག་རེད་སོང་བ་ཡིན་ན་དེ་ནི་གཟུགས་འདི་མཛེས་པའི་ཆེད་དུ། ཚོར་བ་འདི་བདེ་བའི་ཆེད་དུ། འདུ་ཤེས་དེ་ཡང་དག་པ་ཉིད་དུ་འགྱུར་བའི་ཆེད་དུ་ཟེར་མི་གི་བཟོ་ལྟ་འདྲ་འདྲ་ད་དེ་འདྲ་བྱས་ནས་རང་གི་ཕུང་པོ་དེ་ལ་མི་ཚེ་ཧྲིལ་པོ་དེ་སྲུང་སྐྱོབ་བྱས་ནས་དེ་འདྲ་ལུས་བྱས་ནས་འཇུག་འོང་ལེ་རེད། དེའི་ཆེད་དུ་ལ་དེ་ནས་ཡོད་ཚད་ཚང་མ་དེ་དེ་འདྲ་བྱས། དེ་དཔེར་ན་ལྷམ་ཡག་མོ་འདྲ་ཅིག་གོན་དགོས་འདོད་ཀྱི་འདུག་རྩ་ག་ན་ཐུག་བསྡད་ཡོད་ལེ་རེད་ཟེར་ན་ང་ལ་རྐང་པ་ཡག་པོ་ཅིག་ཡོད། དེ་ནས་རྐང་པ་འདི་འཕྲོ་བརླག་རེད་སོང་ན་ལོ་ལེ་མ་རེད། རྐང་པ་འདི་རྨ་རེད་སོང་ན་ལོ་ལེ་མ་རེད། རྐང་པ་འདི་དྲི་མ་སྡུག་མོ་བྲོ་སོང་ན་རེད་ལེ་མ་རེད། དེ་ཡིན་དུས་དེ་ནས་ལྷམ་ཡག་པོ་ཅིག་གོན་དགོས་ཀྱི་འདུག་རྐང་པ་འདི་ལྷམ་ཡག་པོ་ཅིག་གོན་དགོས་ན་དེ་ནས་སྡེ་ནང་ལ་འགྲོ་འོང་དུས་ལ་ཡག་ཏུ་སོང་ནི་རེད་དྲན་ནས་དེ་ལྷམ་ཡག་མོ་འདྲ་གོན། དེ་ནས་དེ་གི་འདུག་མགོ་འདི་ལ་ཞྭ་ཡག་པོ་ཅིག་གོན་དགོས་འདུག་དེ་ནས་རྣ་ཅོག་འདི་ལ་རྣ་ལོང་ཡག་པོ་ཅིག་གོན་དགོས་འདུག་གཟུགས་པོ་འདི་ལ་གཟན་ཤམ་ཐབས་འདྲ་འདྲ། དེ་ནས་ཡང་མིན་ན་མི་ས་འདྲ་ཡིན་ན་དེ་ནས་རྐང་པ་ལ་དོ་མོ། དོ་མོ་ལ་ཅི་ཡག་ཡག་ཚོ་རེ་གི་དོ་མོ་ཀ་ཀ་ཞིག་ཡོད་ཡོད་ད་ནི་དོ་མོ་ཀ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 ་ཏིང་ཏིང་རེད་སོང་དེ་འདྲ་འདྲ་གོན། འགའ་རེ་གི་དམར་པོ་དེ་འདྲ་གོན། འགའ་རེ་གི་ནག་པོ་དེ་འདྲ་གོན། འགའ་རེ་གི་སྔོན་པོ་དེ་འདྲ་གོན། འགའ་རེ་གི་ཁྲ་བོ་ཁྲ་བོ་དེ་འདྲ་ཡང་གོན། འགའ་རེ་གི་དོག་ལྷུག་ཆེན་པོ་སྦོབ་སྦོབ་ཡོད་འདུག་དེ་འདྲ་གོན། དེ་ནས་འགའ་རེ་གི་ཤིན་ཏུ་ཕྲ་ཕྲ་ཞིག་ཕ་ཤ་ཚོས་མ་དེ་འདྲ་གོན། དེ་ནས་འགའ་རེ་གི་ཀླད་པ་དོ་མོ་ཟེར་བ་འདི་ལས་ཟས་ནི་སྐྱེས་ནི་གོན། འགའ་རེ་གི་མི་ནི་ཧ་ལམ་བྲོས་འདུག་དུ་སོང་ཟེར་ཟེར་ནི་བྲོས། འགའ་རེ་གི་སོ་མ་ཕ་ཚོས་མདོག་མ་ཚ་མ་ལོག་ལི་དེ་འདྲ་གོན། འགའ་རེ་གི་ཟས་ནི་ཕ་ཁ་ནི་ཟས་ཁུང་བུག་དེ་འདྲ་ཟེར་ནི་གོན། དེ་དེ་ཚོ་ཡོངས་སུ་རྫོགས་པ་དེ་ཅི་རེད་འདུག་ཟེར་ན། དེ་དོ་མོ་གོན་ས་གི་རྐང་པ་ཅིག་དེ་ན་ཡང་མོ་མ་ཅིག་ཡོད་དྲན། རྐང་པ་ཟེར་ན་ད་རྐང་དུང་དེ་འདྲ་ཡང་མོ་ཅིག་ཡོད་བསམ་ནས་དེ་དེའི་ཆགས་པ་དེ་འོང་ལེ་རེད་གསུངས་རེད། དེ་ཡིན་དུས་དངོས་པོ་ཁས་ལེན་ཡོད་ན་ནི་ཟེར་དུས་ཁེར་རྩོད་པ་བྱེད་འདུག་དེ་ལས་དངོས་པོ་ངས་ཁས་ལེན་ག་ལ་ཡིན་ཟེར་ནས་དེ་འདྲ་ཅི་ཟེར་མ་རེད་དེ། དོན་གྱིས་ན་དེ་དངོས་པོ་དེ་ཡོད་པ་ཡིན་ཡང་འདྲ་བྱས་ནས་དངོས་པོ་དེ་བདེན་པ་རེད་བསམ་བསམ་གྱི་བློ་དེ་ཡོད་པ་དེ་སྲིད་དུ་དེ་འདོད་ཆགས་དེ་འབྱུང་ལེ་རེད། ད་འདོད་ཆགས་དེ་ཡོད་ཚར་ནས་བཟུང་དེ་ལ་ཞེ་སྡང་གིས་སླེབས་འོང་གི་ཡོད་པ་དེ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པ་དེ། དཔེར་ན་དེ་རང་ཡག་པོ་རེད་འདུག་ག་ལ། ད་རང་ཡོད་ཚར་རང་ཕྱོགས་ལ་ཆགས་པ་དེ་ཡོད་ཚར། དེ་ལ་ཏོག་ཙམ་གྱི་གནོད་བཟོ་འོང་ས་རེད། དེ་ལ་ཏོག་ཙམ་གྱི་འགལ་རྐྱེན་སླེབས་འོང་ས་རེད་བསམ་བསམ་རེད་འོང་དུས་དེ་གཞན་མ་ལ་ཁོང་ཁྲོ་བྱས་ནས་ཁ་རོག་ཏུ་དེ་ནས་གཞན་མ་ལ་ཁོང་ཁྲོ་བྱས་ནས་དེ་ནས་འགྲོ་འདུག་ལ་མ་རེད་ལས། མི་གཅིག་ཡིན་ན་དེ་ནས་སྣེ་གཅིག་དང་འདྲ་སྣེ་གཅིག་མེད་ནི་མི་ཚང་མ་ལ་ཁོང་ཁྲོ་ལངས་འགྲོ་འདུག་ཟེར་ནས་དེ་འདྲ་ཅིག་གཏན་ནས་ཡོད་ད་མ་རེད། ཡོད་ད་མ་རེད། དེ་ཡིན་ན་ཡང་ང་གི་འདི་ཐོབ་དགོས། ང་ལ་འདི་ཐོབ་དགོས། ངས་འདི་ཐོན་དགོས། དེ་ལ་བར་ཆད་གཏོང་བྱུང་། དེ་ལ་རོགས་པ་བཟོས་མ་བྱུང་། དེ་འདྲ་དྲན་ནས་དེ་ནས་ཕ་ནང་དེར་གདུང་བ་སེམས་འདུག་ལ་རེད་དེ་ལས། དེ་ན་འདོད་ཆགས་ཡོད་ན་དེའི་རྗེས་སུ་ཞེ་མ་རེད་གོ། འོ་རེད་རེད། འདོད་ཆགས་ཡོད་ན་དེའི་རྗེས་སུ་ཞེ་སྡང་འབྱུང་གསུངས་འདུག་དེ་ནས་གཞན་ལ་ཞེ་སྡང་འབྱུང་བ་ད་ལྟ་དེ་འདྲ་རེད་གསུངས་རེད། ད་འདོད་ཆགས་དང་ཞེ་སྡང་གཉིས་འབྱུང་ཚར་བ་དེ་གི་གནད་ཀྱིས་རྟག་མི་བཟད་མ་རུངས་འགྱུར་གསུངས་འདུག་ལས། ད་རྟག་མི་བཟད་མ་རུངས་འགྱུར་ཟེར་ན་དེ་འདྲའི་གི་ལྟ་བ་དེ་གི་རྒྱུ་ཟེར། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་སོགས་ཀྱིས་ཀུན་ནས་བསླངས། དེ་འདྲ་ཟེར་འགྲོ་དེ་ལས་ལས་འདྲ་མི་འདྲ་སོགས། ལས་འདྲ་མི་འདྲ་སོགས་ཀྱི་སྟོབས་ཀྱིས། དེ་ནི་རྣམ་སྨིན། དེ་ནི་ཡིད་དུ་མི་འོང་བ། འཁོར་བའི་གི་སྡུག་བསྔལ་རྒྱུན་མ་ཆད་པ་ལས་འབྱུང་བ་ཡིན་པས་ན། མི་བཟད་མ་རུངས་འགྱུར་ཟེར་ན་ད་བཟོད་མི་ནུས་པ་ལྟ་བུ། འཁོར་བ་གི་སྡུག་བསྔལ་གསུམ་པོ་གི་ཚོགས་ལྟ་བུ་དེ། དེ་དེ་འདྲ་ཟེར་ནས་གྲོལ་གྱི་གསུངས་རེད་གསུངས་དེ་གསུངས་རེད། ད་དེའི་ནང་ནས་དངོས་ཤུགས་དང་དངོས་ཤུགས་གཉིས་ལ་གཉིས་རེ་གཉིས་རེ་འདྲ་ཟེར་ནས་བསྟན་འདུག་ཞུ་བ་རེད། ཆ་གཅིག་ནས་ཕྱི་ནང་གི་དངོས་པོ་ལ་བདེན་པར་འཛིན་སོང་གི་དེ་གི་ཉེས་དམིགས་ལ་བརྟེན་ནས་སྡུག་བསྔལ་རྒྱུན་མ་ཆད་པ་ཚུར་འབྱུང་འདུག་ཞུ། དེ་དང་ཆ་གཅིག་ནས་དེའི་གནད་ཀྱིས་སྣང་འདི་རང་བཞིན་མེད་པ་དང་བདེན་པ་མེད་པ་དང་། དེ་ནས་རྟེན་ཅིང་འབྲེལ་འབྱུང་གནད་ཀྱིས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཚུལ་དེ་རྟོགས་དགོས་རྒྱུ་གི་ཆ་དེ། དེ་ཉིད་ཧོར་འདྲ་ཞིག་བསྟན་པ་རེད། དེ་ནས་དེ་ལས་བྱུང་བའི་རྩོད་པ་འགྱུར་སོང་འདི་ད་དེ་འདྲ་གི་ཆགས་སྡང་གི་གཉིས་ཀྱི་རྐྱེན་བྱས་པ་ལ་བརྟེན་ནས་བྱུང་དེ་ནས་ད་རྩོད་པ་དེ་འོང་རེད། དེ་ནས་རྩོད་པ་འོང་རྒྱུ་དེ་ཡང་གཅིག་ནས་དེ་ནས་འཇིག་རྟེན་གྱི་ཐོག་གི་ད་བདག་བཟུང་བྱེད་ག་ལས་ཀྱི་ས་ཆ་ལྟ་བུ་གི་སྣོད་ཀྱི་འཇིག་རྟེན། དེ་ནས་དེ་བཞིན་དུ་ལས། རྒྱལ་པོ་ནང་ཡིན་ན་དེའི་འབངས་མི་སེར་གྱི་དོན་དག་ཏུ་རྩོད་པ་ཐུག་བསྡད་པ་ལྟ་བུ། དེ་ནས་ཁྱིམ་པ་སྐྱེས་པ་བུད་མེད་འདྲ་ཡིན་ན་དེ་ནས་སོ་སོ་གི་དཔེར་ན་བུད་མེད་རྣམས་ཀྱི་སྐྱེས་པ་གི་དོན་དག་ལ་འཁྲུག་པ་བརྒྱབ་བསྡད་པ་ལྟ་བུ། སྐྱེས་པ་རྣམས་ཀྱི་བུད་མེད་ཀྱི་དོན་དག་ལ་འཁྲུག་པ་ཅིག་ཤོར་བསྡད་པ་ལྟ་བུ། ཚོང་པ་རྣམས་ཡིན་ན་ཚོང་རྫས་ཀྱི་ཅ་ལག་དེ་ཚོ་གི་ཐོག་ཏུ་འཁྲུག་པ་ཤོར་བསྡད་པ་ལྟ་བུ། དེ་ནས་རགས་པའི་རྩོད་པ་བྱེད་དགོས་ན་རབ་བྱུང་གི་སྡེ་ནང་ཡིན་ན། དེ་ནས་དགོན་པ་ནང་དེ་ནས་དཀོར་ཟ་རྒྱུ་གི་དོན་དག་ལ་རྩོད་པ་ཐུག་བསྡད་པ་ལྟ་བུ། དེ་ནས་ཡང་མིན་ན་སྡེ་གི་དོན་དག་ལ་རྩོད་པ་ཐུག་བསྡད་ན་འདྲ་འདྲ། ཡང་མེད་ན་གྲགས་པ་གི་དོན་དག་ལ་རྩོད་པ་པོ་དེ་ལ་འདོན་པ། དེ་ནང་ཕ་གྲུབ་མཐའ་གི་དུ་རྩོད་པ་ཟེར་གྱི་མ་རེད། དེ་ནི་ཚང་མ་རྩོད་མཁན་དེ་དགོན་པ་དང་གྲྭ་པ་རེད་དེ་ཡོད་ཁ་བཤད་ན་ཡང་ཆོས་རྩོད་ཀྱི་མ་རེད་དེ། དེ་ནས་ཅི་ཟེར་གི་རེད། ཁོ་ད་འཇིག་རྟེན་རྩོད་འདྲ་ཟེར་གི་ས་རེད། ཁོ་དེ་འདྲ་འདྲ་ཅིག་གི་དོན་ལ་རེད། དེ་འདྲའི་གི་རྩོད་པ་དོན་འབྱུང་རེད། དེ་ནས་ཆོས་ཀྱི་ཐོག་ནས་བཤད་ན་ཡང་། གྲུབ་མཐའ་དེ་འདྲ་ཅིག་གང་རུང་བ་ཅིག་ལ་ཧ་ཅང་གི་བདེན་ཞེན་འདྲ་ཅིག་བཤད་དེ་འདྲ་ཅིག་རེད་འགྲོ་དུས་ལས། དེ་འདུ་ཤེས་ལ་བརྟེན་པའི་རྩོད་པ་ཟེར་མི་ཐུབ་འོང་གི་ཡོད་ས་རེད། དེ་ཡིན་དུས་ངའི་གྲུབ་མཐའ་འདི་རང་ཆེས་ཡག་ཤོས་ཡིན་བསམ་ནས་དེ་བཤད། དེའི་གནད་ཀྱིས་ཕ་ནང་དུ་ན་ལ་སྡུག་པ་ཅིག་ཕར་གྲུབ། དེ་འདྲ་གཉིས་གྲུབ་ཚར་དུས་ངང་ངང་ཤུགས་ཤུགས་ཀྱི་སྒོ་ནས་དེ་ནས་རྩོད་པ་མང་པོ་འདྲ་དེ་དེ་འདྲ་བྱས་ནས་སླེབས་འོང་གི་ཡོད་ས་རེད། དེ་འདིའི་ནང་ནས་ཡིན་ན། ངོ་མ་ཁོ་བློ་གྲོས་ཆེན་པོ་བདག་ཉིད་ཆེན་པོ་དེ་ནས་བྱང་ཆུབ་སེམས་དཔའ་རྣམས་དེ་ཚོ་འདྲ་ཡིན་ན། ཆོས་ཐམས་ཅད་ཕར་མཉམ་པ་ཉིད་རེད་ཚར་འགྲོ་དུས་ལས། བཟང་ངན་གཉིས་དང་དེ་ནས་ཡག་བཙོག་གཉིས་ཟེར་མི་གི་བཟོ་ལྟ་འདྲ་ཅིག་དེ་གྲུབ་ཡོད་ལེ་མ་རེད་དུས་ལས། རྩོད་མེད་འདུ་བྱེད་རྩོད་མེད་ཆེ་བའི་བདག་ཉིད་ཀྱི་དེ་རྣམས་ནང་ལ་ནི་ཕྱོགས་མེད་དོ། གང་ལ་རང་ཕྱོགས་ཡོད་མིན་པ། དེ་ལ་གཞན་ཕྱོགས་ག་ལ་ཡོད་ཟེར་མི་གི་བཟོ་ལྟ་འདྲ་བཤད་འོང་དུས་ལས། མཉམ་ཉིད་ཀྱི་དོན་དུ་རྟོགས་སོང་ན་དེ་རྩོད་པ་ཚང་དེ་རང་ས་ལ་ཤི་འགྲོ་ལེ་སོང་དེ་འདྲ་སོང་རེད། དེ་བཤད་འོང་དུས་ལས་དེ་ལ་བྱུང་རྩོད་པ་འགྱུར་སོང་། ད་དེ་བྱེད་དུས་དེ་གའི་དངོས་དེ་སོང་བ་རེད། གཉིས་པ་སྟོང་ཉིད་ཤེས་པའི་རྒྱུ་མཚན་བཤད་པ་ཞེས་བྱ་བ་གཉིས་པ་དེ་ནི། ད་རེས་རྒྱུ་དེ་དེས་ནི་ལྟ་བ་ཀུན་གྱི་རྒྱུ། དེ་ནས་ཉོན་མོངས་མི་ཤེས་ཏེ། དེ་ཕྱིར་དེ་ནི་ཡོངས་ཤེས་ན། ལྟ་དང་ཉོན་མོངས་ཡོངས་སུ་འབྱུང་ཟེར་གྱི་དེ་རེད་འདུག་ལེ། དེ་བྱུང་འདི་ལས། ད་དེ་ནི་ལྟ་བ་ཀུན་གྱི་རྒྱུ་གསུངས་འདི་ལས། དེ་ནས། དེ་ནས་ཟེར་དུས། དེ་ནས་ཡར་ནང་གི་གཞུང་དེ་མ་ཐག་པ་དེ་རེད། ཡར་ནང་གི་གཞུང་དེ་ནང་དུ་ལ་དངོས་པོ་ཁས་ལེན་ཡོད་ན། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་ལ་བརྟེན་ནས་མ་རུང་བའི་ལས། དེ་ནས་དེ་ལ་བརྟེན་ནས་བྱུང་བའི་རྩོད་པ། ད་དེ་ཚོ་ཚང་མ་དེ་རིམ་པ་བཞིན་དུ་འོང་རེད་ཟེར། དེ་བྱས་འོང་དུས་ལས། དེ་ནས་དེ་ནི་ལྟ་བ་ཀུན་གྱི་རྒྱུ་ཟེར་འོང་དུས་དེ་རྒྱུ་མཚན་དེ་ཉིད་ཀྱིས་ཟེར་ན། ཇི་སྐད་བཤད་པའི་གི་དངོས་པོ་འཛིན་པའི་ད་དངོས་པོ་ལ་བདེན་པར་ཞེན་འགྲོ་རྒྱུ། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད་དྲན་ནས། དེ་རིགས་པ་ཤེས་རབ་ཀྱིས་སྒྲུབ་དགོས་མ་རེད། ཡིན་ཤོག་ཤོག་དངོས་པོ་ཡིན་ཤོག་ཤོག་ཡོད་ཤོག་ཤོག་འདྲ་ཅིག་འཛིན་འགྲོ་རྒྱུ་ལྷན་སྐྱེས་ཀྱི་བློ་ཅིག་ཡོད་རེད་ལས། དེའང་བདེན་འཛིན་རེད་དེ་ཡོད་ལ་རེད་དེ་ལས། ད་དེ་ནི་དེ་འདྲའི་གི་ལྟ་བ་ཀུན་གྱི་རྒྱུ་ཡིན། དེ་མེད་ཉོན་མོངས་མི་ཤེས་ཏེ་ཟེར་འོང་དུས་དེ་ནི་ད་རྟེན་འབྲེལ་གྱི་རིགས་པ་འདི་ལ་བརྟེན་ནས། སྣང་བ་འདི་ཚང་དེ་དེ་རང་གི་དམྱལ་བ་གི་སེམས་ཅན་ལ་ཁྲོ་ཆུ་ཁོལ་མ་སྣང་ནས་དེ་ལ་བརྟེན་པའི་སྡུག་བསྔལ་གྱི་སྣང་བ་དེ་ཆགས་སོང་ན་ཡང་དོན་ངོ་མ་ལ་ཁྲོ་ཆུ་ཁོལ་མ་མ་གྲུབ། ཡི་དྭགས་ལ་རྣག་ཁྲག་གི་སྣང་བ་ཤར་དེ་ལས་ངན་གྱི་ལས་ངན་ལ་ལྟོས་ནས་ལྟོས་གྲུབ་ཙམ་གྱི་ཐ་སྙད་དུ་དེ་འདྲ་རེད་སོང་ལ་རེད་དེ། དོན་དམ་ཡིན་ལུགས་ལ་རྣག་ཁྲག་སེམས་ཅན་རྩ་ནས་དེ་ན་གྲུབ་མེད། དེ་ནས་ཆུ་ཚ་པོ་དང་ཆུ་གྲང་པོ་ལ་སོགས་པ་དེ་ཚོ་ཚང་མ་དེ་མི་རྣམས་ཀྱི་སྣང་དུ་བཟོ་དེ་འདྲ་འགྲོ་འདུག་གི་རེད་དེ། ཡིན་ན་ཡང་དེ་རྣམས་ཀྱང་དོན་ངོ་མ་གི་ཐོག་ལ་གྲུབ་མེད་པ་ལྟ་བུའི་གི་སྒོ་ནས། དེ་ནས་རྟེན་འབྲེལ་སྟོང་ཉིད་དུ་ཤེས་ནས་དེ་མེད་ཉོན་མོངས་མི་ཤེས་ཏེ་གསུངས་འདི་ལས། དངོས་པོ་རང་བཞིན་གྱིས་གྲུབ་པ་མེད་པ་དེ་རྟོགས་སོང་བ་ཡིན་ན། དེ་ནས་ཉོན་མོངས་པ་མི་ཤེས་ཏེ། དེ་ལྟར་དོན་སྤྱིའི་སྒོ་ནས་གོ་སོང་ན་ཡང་སྲིད་པ་ཧྲིལ་པོ་ཞེས་པ་འདི་སྤྱིར་བཏང་རེད་དེ་རེད་དེ་ནས་སྤྱིར་བཏང་དེ་དེ་ཚོ་ཕན་བདེ་བ་འདྲ་དང་དེ་སྤྱིར་བཏང་སྟོང་ཉིད་ཟེར་ནས་འདི་ཉིད་བྱིན་རླབས་ཆེ་ཆུང་གི་དབང་གིས་གཉེན་པོ་དང་བྱིན་རླབས་ཆེ་འདི་རེད། ཡིད་ཆེས་ཡང་དེ་འདྲ་བཟོ། གཅིག་ནས་སྟོང་ཉིད་ཕར་གཏན་ལ་ཕབ་ཟེར་གི་རིགས་པ་འདི་ཚོ་ཚང་མ་ལས་ཡིན་ན་ཡང་འདི་གཅིག་གོ་ན་གནད་འགག་ཡག་པོ་ཡོད་རེད་དྲན་ན་ཨོ་གོ་མི་གོ་ཟེར་མི་འདི་བཟོ་ནས་བལྟ་ནས་དེ་འདྲ་བྱས་ནས་གོ་བ་ལེན། དེ་ནས་སྟོང་པ་ཉིད་སྟོན་ས་གི་གསུང་རབ་རིན་པོ་ཆེ་འདི་ཚོ་ཚང་མ་ལས་ཡིན་ན་ཡང་དཔེ་དེ་འདྲ་བ་གཞན་དང་མ་ཚད་མི་འདྲ་མེད་གི། དེ་ནས་དད་པ་དང་བརྩི་མཐོང་ཆེན་པོ་ཟེར་མི་འདི་དེ་འདྲ་བྱས་ནས་བཞག་ནས་ལྟ་སྟངས་དེ་ཡང་མོ་ཞེས་དེ་འདྲ་བྱས་ལས་ཡིན་ན། དེ་སྤྱིར་བཏང་ཆོས་ཉིད་མངོན་སུམ་དུ་མཐོང་ཟེར་མི་བསྟན་ནས། དེ་ནས་བསྐལ་ཆེན་གྲངས་མེད་གཅིག་ས་དང་པོ་ཐོབ་པ་ལ་བཀོད་སོང་དེ་འདྲ་གསུངས་འདུག་ལ་རེད་འདུག་ལ་ཐག་རིང་པོ་འདྲ་ཅིག་རེད་དེ། ཡིན་ན་ཡང་། སོ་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 གི་གོ་བ་དང་དེ་བཞིན་དུ་ཡིད་ཆེས་དེ་ཚོ་ཚོ་ཞིག་བྱུང་བ་ཡིན་ན་ཡང་། རྣམ་རྟོག་རགས་པ་མང་པོ་མང་པོ་ཅིག་ལས། ཕྱོགས་གཅིག་ནས་གཉེན་པོ་བྱེད་ཐུབ་པ་དང་ཕྱོགས་གཉིས་ནས་ཡང་དག་པའི་ཤེས་རབ་ཟེར་འདོད་ནི་དེ་གི་བག་ཆགས་ཀྱི་ཆ་ཅིག་ཡར་བསགས་འདུག་དུས། སྤང་བྱ་སྤོང་བའི་གི་བྱ་བ་ཅིག་དང་། གཉེན་པོ་གོང་འཕེལ་གཏོང་རྒྱུ་གི་བྱ་བ་ཅིག་དེ་འདྲ་བཟོ་འདོད་དུས། ཕ་འཇིག་རྟེན་གྱི་ཐོག་གི་རྒྱུ་ནོར་འདྲ་ཅིག་བྱེད་དགོས་ན་སྒོར་མོ་ཁྲི་འབུམ་ཟེར་འདོད་ནི་དེ་ཚོ་ཚང་མ་དང་བརྩི་འོང་རྒྱུ་གང་གི་དངོས་པོ་ཡོད་མ་རེད་ད་དེ། དེ་ཅི་རེད་གསུངས་དུས་དཔེར་ན། ཤེར་ཕྱིན་གྱི་མདོ་དེ་ཚོ་ཚང་མ་འཆད་ཉན་བྱེད་རྒྱུ་གི་ཕན་ཡོན་དེ་ཚོ་བཤད་ས་ནས་དེ་ཁྲིད་བཤད་འདུག་འདུག་ལ། དེ་བཞིན་གཤེགས་པ་ལ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་གང་འདོད་ནས་མཁྱེན་ཅིག་གི་རིན་པོ་ཆེ་སྣ་ཚོགས་པ་གི་མཆོད་པ་ཕུལ་བ་ཞིག་གི་བྱ་བ་དེ་བརྩམ་དགོས་ན་བསོད་ནམས་ཇི་ལྟར་ཡོད་པ་ཟེར་བའི་ཚུལ་དང་ད་བསོད་ནམས་རྒྱ་ཆེན་པོ་རེད་གསུངས་རེད། ལས་ཅི་མ་ཡིན་གྱི་ཐོན་འཇོག་ཅི་ཡོད་མ་རེད་ད་དེ་འདྲ། དེ་ནས་རེད་དེ་ཡིན་ན་ཡང་སྙིང་ཐག་པ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་གི་ཤོ་ལོ་ཀ་གཅིག་གི་ཚིག་དང་དོན་དེ་ལ་ཚུལ་བཞིན་དུ་འཆད་ཉན་བྱས་བཞག་ན་དེའི་ཕན་ཡོན་དེ་ཉིད་ག་འདྲ་ཆེ་ལ་ཟེར་བ་འདི་དེ་ཕན་ཡོན་ཆེ་ལ་རེད་གསུངས་དེ་འདྲ་གསུངས་རེད། དེ་དངོས་གནས་གང་ཟག་སྒེར་ལ་ཚུར་སྦྱར་བ་འདི་ལ་ཡིན་ན་ཡང་དེ་རང་རེད་དེ་ཡོད་རེད། དེ་བྱས་དུས་འདི་ཟབ་མོ་གི་དོན་འདི་ཚོ་ཚང་མ་ལ་དེ་ཚོ་གོ་བ་ཞོག་དང་། དེ་ནས་ཡིད་ཆེས་དང་དད་པ་ཡང་མི་བཟོ། དེ་འདྲ་བཟོ་ལེ་ཡིན་ན། དེ་ནས་དེ་མ་རིག་པ་ཟེར་ནས། དེ་ནས་ད་སྡུག་བསྔལ་ཚང་མ་གི་རྩ་བ། དེ་ནས་དགྲ་ངོ་མ་ད་རང་རང་སོ་སོ་ནས་དགྲ་ངོ་མ་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་དགྲ་ངོ་མ་བཟོ་འདུག་ནས་དེ་ཉམ་ཆུང་ཆུང་བཟོ་མཛད། དེ་ནས་དེ་བཞིན་དུ་མཐར་ཐུག་བླ་ན་མེད་པའི་གོ་འཕང་སྒྲུབ་མཛད་ཀྱི། དེ་ནས་ཡང་དག་པའི་ཤེས་རབ། དུས་རྒྱུན་དུ་དེ་ནས་རྒྱལ་ཡུམ་ཟེར་ཡོད་རེད། རྒྱལ་བའི་ཡུམ། རྒྱལ་བའི་ཡུམ་ཟེར་ཅི་ཟེར་རེད། དེ་ནས་དཔེར་ན་འཇིག་རྟེན་ན་བུ་ཚང་མ་མ་ལ་བརྟེན་ནས་སྐྱེ་དགོས་ཏེ། དེ་ལ་ཞེ་ས་བྱེད་དུས་མ་དེ་ལ་ཡུམ་ཟེར་རེད་ལ། དེ་ཅི་ཟེར་རེད་ཟེར་ན་བུ་དེ་མ་ལ་བརྟེན་ནས་སྐྱེས་འདུག་དགོས་དུས་ལ་དེ་མ་ཟེར་རེད་ལ། དེ་དང་འདྲ་བ་ཡང་དག་པའི་ཤེས་རབ་ཟེར་བ་འདི། དེ་ནས་དུས་གསུམ་གྱི་སངས་རྒྱས་ཚང་མ་སྐྱེ་བྱེད་ཀྱི་དེ་རྒྱུ་རེད་གསུངས་དུས་དེར་ཁ་རུ་ཡུམ་ཟེར་ནས་ཞེ་ས་བྱས་ནས་མིང་བཏགས་པ་རེད། དེ་བྱེད་དུས། དཔེར་ན་སྔོ་ཁོག་དེ་ཚོ་འདྲ་ཡིན་ན། གནས་སྐབས་ཕར་རོགས་པ་བྱས་ནས་བཤད་ཡོང་དུས་རྒྱལ་ཡུམ་སྒྲོལ་མ་ཟེར་མི་འདྲ། དེ་ནས་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་མི་འདྲ་དེ་ཚོ་ཕར་བལྟ་ས་ལས། བུད་མེད་ལྷ་མོ་གི་བཟོ་ལྟ་འདྲ་འདྲ་གི། དེ་ནས་སྒྲོལ་མ་21་གི་བཟོ་ལྟ་འདྲ་འདྲ་དེ་དེ་འདྲ་ཞིག་ཡོད་ཡོད་རེད་ལས། རེད་དེ། དོན་ངོ་མ་ད་ཁོ་རང་ངེས་པ་དོན་གྱི་དོན་དག་ཏུ་གོ་བརྡ་སྤྲད་བཟོ་འོང་དུས། རྗེ་བཙུན་སྒྲོལ་མ་དེ་དུས་གསུམ་རྒྱལ་བའི་ཡུམ་རེད་ཟེར་རྒྱུ་གི་གོ་བ་དེ་ཅི་རེད་ཟེར་འོང་ན། དེ་རྒྱལ་ཡུམ་སྒྲོལ་མ་ལ་བརྟེན་ནས་སངས་རྒྱས་ཐམས་ཅད་འཁྲུངས་རེད། དེ་ནས་མངལ་ནང་ནས་མི་སྐྱེ་འོང་རེད་ཟེར་དེ་ཟེར་རེད་ཟེར་དེ་ཟེར་མ་རེད་པ་ངོ་མ་ཟེར། ངོ་མ་བཟོ་ནས་རྗེ་བཙུན་སྒྲོལ་མ་དེ་དུས་གསུམ་གྱི་སངས་རྒྱས་ཚང་མ་གི་ཡུམ་རེད་ཟེར་འོང་དུས་ཅི་ཟེར་འདུག་ཡོད་རེད་ཟེར་ན། རྗེ་བཙུན་སྒྲོལ་མ་ཟེར་བ་དེ་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཤེས་རབ་ཀྱི་མཚོན་བྱེད་རེད་ཡོད་རེད། དེ་བྱུང་དུས་རྒྱལ་ཡུམ་སྒྲོལ་མ་ཟེར་འདི་ནི་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་དག་པའི་ཤེས་རབ་ཀྱི་རང་རྩལ་ལ་ཤར་སོང་ནས་ཀྱི་དེ་ནི་ལྷ་ཅིག་ཡིན་དུས་དེའི་ཤེས་རབ་དེ་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་སངས་རྒྱས་དགོས་དུས། ངོ་མ་ངེས་དོན་གྱི་གོ་བ་མཐར་ཐུག་པ་དང་གཏུགས་འོང་དུས་དཔེར་ན་དེ་ན་གཏུགས་འགྲོ་ལ་རེད། དེ་ཡིན་དུས་དེ་ནི་དེ་གཅིག་རེད། གཉིས་ཤེར་ཕྱིན་གྱི་མདོ་ནང་དུ་ན་ལ་དེ་འདྲ་ཡོད་ད་ལས། དཔེར་ན་ཁྱིམ་ཚང་གཅིག་ལ་བུ་ལྔ་ཡོད་ཁ་ཤས། མ་གཅིག་ན་བསྡད་ཡོད་ཁ་ཤས། མ་ཤི་རྒྱུ་ཕ་ཉེན་ཁ་ཆེན་པོ་རེད་དེ་འདུག་དེ་འདྲ་རེད་འོང་ན་ཚང་མ་གི་མ་དེ་ལ་སྲུང་སྐྱོབ་བཟོ་ལ་རེད། ད་དཔེ་དེ་འདྲ་བ་དེ་ནས་ཕར་ཕྱིན་གཞན་མ་དེ་ཚོ་ཚང་མ་ཉམས་སུ་ལེན་འདོད་ནི་ཅན་ཅིག་ཡིན་ན་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་ངེས་པར་དུ་དེ་འདྲ་འདྲ་ཅིག་ད་ནན་ཏན་གྱིས་བཟོ་དགོས་ལ་རེད་ཟེར་དེ་འདྲ་ཅིག་གསུངས་ཡོད་རེད་ལ། དེ་འདྲ་པོ་ཅིག་རེད་དེ་ཡོད་དུས་དེས་ན་དེ་མེད་ཉོན་མོངས་མི་སྲིད་དེ། དེ་ཕྱིར་དེ་ནི་ཡོངས་ཤེས་ན། རྟག་ཏུ་ཉོན་མོངས་ཡོངས་སུ་འཇོམས། ད་གསུམ་པ་ལ་གཉིས་ཏེ། བརྟེན་ནས་འབྱུང་བའི་གནས་ལུགས་ཤེས་པ། དེ་ནི་སངས་རྒྱས་ཀྱི་རྟེན་འབྱུང་གསུངས་ཚུལ་རེད། དེའི་ནང་ནས་དང་པོ་བརྟེན་ནས་འབྱུང་བའི་གནས་ལུགས་ཤེས་པ་ཞེས་བྱ་བ་དེ་ནི་གང་གིས་དེ་ཤེས་འགྱུར་སྙམ་ན་བརྟེན་ནས་འབྱུང་བ་མཐོང་བ་སྟེ། ད་ལྟ་བཤད་པ་དེ་རེད། གང་ཟག་གང་གིས་ད་ལྟ་གི་དོན་དེ་ཤེས་ལེ་རེད་ཟེར་ཤེས་པར་འགྱུར་སྙམ་ན། ད་རྟེན་འབྱུང་གི་དོན་དག་ཏུ་མཐོང་སོང་སྟེ། ད་ལྟ་དེ་ཚོ་ཚང་མ་དེ་དངོས་པོ་རང་བཞིན་ཕྱི་ནང་གི་དངོས་པོ་རང་བཞིན་མེད་པ་དང་ཐ་སྙད་དུ། དེ་ནི་རྒྱུ་འབྲས་ཀྱི་བདག་ཉིད་ནི་ཧང་འདྲ་ཅིག་རེད། དེ་འདི་ནི་དངོས་སུ་བསྟན་རྒྱུ་དེ་དང་དངོས་པོ་རང་བཞིན་མེད་པ་དེ་སུས་ཤེས་ལེ་རེད་ཟེར་ན། རྟེན་འབྱུང་ཚུལ་བཞིན་དུ་གོམས་མཁན་དེ་གིས་དངོས་པོ་རང་བཞིན་མེད་པའི་དོན་དག་དེ་ཧ་གོ་ལེ་རེད་གསུངས་ནས་དེ་གསུངས་ནས་དེ་བཞིན་དུ་བརྟེན་ནས་འབྱུང་བ་མཐོང་བ་སྟེ། ད་འདི་གནས་སྐབས་ཀྱི་ལས་དེ་འདྲའི་བྱས་ནས་ཤ་རེ་དེ་རྙོག་པ་སྣང་མེད་ཀྱི་ཆ་བ་ཆ་ཁྲག་བཀོད་པ་ཟེར་འདུག་དེ་ས་ལས་གསུངས་མ་གསུངས་སུ་སྤྲང་ཡོད་མ་རེད། དེ་ཡིན་དུས་རིམ་པ་གཅིག་ལ་དེ་བདེན་པ་གཉིས་ཕར་མཉམ་བཤད་འདྲ་བཟོས་གང་ལ་གྱི་རེད་འདུག་ལ། ད་འདི་འདི་གོ་བ་འདི་དབུ་མ་པ་གི་གྲུབ་མཐའ་ཟེར་མི་དེ་ཕར་བཞག་ཡོང་དུས་འདི་གོ་བ་ཅིག་མེད་ཚར་ནས་བཟུང་སྟེ་ལས་དེ་མ་ཟད་མི་འགྲིག་དེ་འདུག་ན་ནིང་དང་གཞེས་ནིང་དེ་ཚོ་ལས་ནི་ང་ཚོས་བཤད་པ་ནང་འདྲ་ཅིག་ཡིན་ན། དེ་ལྟར་རྩོད་པ་དེ་དང་དེ་འདྲ་བཏང་འདུག་འདི་ཕར་ཅིག་བསྲེས་ཡོང་རེད་དེ་ན་ལས། དེ་ནས་བདེན་པ་གཉིས་དེ་ཕར་བསྲེས་ཚུལ་ཟེར་འདྲ་ཅིག་བྱས་ནས་དེ་དབྱེ་བ་དེ་ཕྱེ་མི་ཤེས་ཡོང་འདུག་དེ་ནས་ཅིག་བཀའ་མའི་གྲོགས་མི་ཅིག་ཡོད་སྣང་ཤར་ནས་ དེ་རྩོད་པ་མང་པོ་མང་པོ་གཏམ་གྱི་རྒྱན་དུ་དགོས་མི་འདྲ་དེ་འདྲ་ཅིག་རེད་འདུག་འདུག་སྟེ། ཡིན་རྒྱུ་དངོས་གནས་དེ། བདེན་གཉིས་དེ་ཤེས་མི་ཤེས་ནས། ཐ་སྙད་གསུམ་དེ་ཤེས་མི་ཤེས་ཟེར་ན་འདྲ། བདེན་གཉིས་དེ་ཤེས་མི་ཤེས་ཟེར་ན་འདྲ། དེ་འདྲའི་གི་གནད་ཀ་ཆུང་ཆུང་ཐུག་བསྡད་ལེ་འདྲ་ཅིག་རེད་མི་ཚེ་ཤེས་རིག་གཞུང་གི་དཀའ་གནད་ཆེན་པོ་འདྲ་ཅིག་ངས་ནི་དེ་ཚོ་གཏན་ནས་ཡོད་མི་མཐོང་འདུག་སྟེ། དེ་བྱས་དུས་དཔེར་ན་ད་རྟེན་འབྲེལ་གྱི་སྣང་བ་ཚད་མས་གྲུབ་མ་གྲུབ་ཟེར་མི་གི་བཟོ་ལྟ་འདྲ་འདྲ་དང་། དེ་ནས་སྣང་བ་འདི་སྟོང་ཉིད་ཡིན་མིན་ཡིན་ཟེར་མི་གི་བཟོ་ལྟ་འདྲ་འདྲ། དེ་དེ་འདྲའི་གི་གོ་བ་དེ་ཚོ་ད་དངོས་གནས་ཀྱི་གཞུང་ཁོ་རང་གི་ནང་དུ་འགྲོ་འོང་དུས། རྟེན་འབྲེལ་རེད་རྟེན་འབྲེལ་རེད་ཟེར་འོང་གི་དེ་ཚང་མ་ཐ་སྙད་ཀྱི་སར་ཚུར་སླེབས་འོང་དུས་ལས། དེ་ཡིན་དུས་རྟེན་འབྲེལ་རེད་ཟེར་ཚད་དེ་ལས་ས་བོན་མྱུ་གུའི་རྒྱུ་ཡིན་པ། མྱུ་གུ་ས་བོན་གྱི་འབྲས་བུ་ཡིན་པ། དགེ་བའི་ལས་དེ་སྡུག་བསྔལ་གྱི་རྒྱུ་ཡིན་པ། སྡུག་བསྔལ་དེ་དགེ་བའི་འབྲས་བུ་ཡིན་པ་སོགས་ཁས་ལེན་ཡོད་མཁན་གྱིས་བྱས། དེ་ནས་རྒྱུ་འབྲས་ལ་བླང་དོར་དང་རབ་དབྱེ་བཟོ་ཤེས་མཁན་གྱིས་བྱས་ནས་དེ་གི་གོ་བ་དེ་ཚུར་ལེན། སྟོང་ཉིད་རེད་བདེན་མེད་རེད་ཟེར་འོང་དུས་ཁོའི་གནས་ཚུལ་གྱི་ཐོག་ལ་ཡར་འགྲོ་འོང་དུས། ལྟོས་གྲུབ་ཡིན་པས་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་མེད། རང་གི་མཚན་ཉིད་ཀྱིས་གྲུབ་པ་མེད། རང་བཞིན་གྱིས་གྲུབ་པ་མེད། དེ་འདྲའི་གི་བདེན་པ་གཉིས་ཀྱི་སྟོང་ཉིད་ཟེར་བ་དེ་དོན་དམ་གྱི་རྣམ་གཞག་ཡིན་པ་དང་རྟེན་འབྲེལ་ཟེར་བ་དེ་ཐ་སྙད་ཀྱི་གོ་བ་ཅིག་གི་ཐོག་ཏུ་ཚུར་ལེན་འདོད་ཀྱི་སྟེ། དེ་གི་བདེན་པ་གཉིས་ཀྱི་ཐོག་ནས་གོ་བ་དེ་སླེབས་འོང་དུས་རྟག་ཆད་གཉིས་དང་བྲལ་བའི་གོ་བ་དང་ལྟ་སྤྱོད་གཉིས་དང་། དེ་ནས་གནས་ལུགས་སྟོང་ཉིད་དེ་སྒོམ་རྒྱུ་ཡོད་བསྡད་པ་དང་སྒོམ་ལོག་འདོད་མི་གཅིག་དང་ལས་འབྲས་ལ་བླང་དོར་ཡོད་ཚུལ་གྱི་འདུག་བཟོ་ལོག་འདོད་མི་ཕྱིན་ཅིག་གི་གོ་བ་ཧ་ཅང་བདེ་མོ་བྱུང་རྒྱུ་ཡོད་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་འདྲ་བྱེད་འོང་དུས་ལ་དེ་ནས་བརྟེན་ནས་འབྱུང་བ་མཐོང་བ་སྟེ། བརྟེན་ནས་འབྱུང་བའི་གནས་ལུགས་ཤེས་པ། དེས་ན་སངས་རྒྱས་ཀྱིས་རྟེན་འབྱུང་གསུངས་ཚུལ་ཞེས་བྱ་བ་དེ་ནི། བརྟེན་ནས་བྱ་བ་མ་ཤེས་པས། དེ་ཉིད་མཁྱེན་པ་མཆོག་གིས་གསུངས་གསུངས་ཏེ། ད་དེ་ཉིད་མཁྱེན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐ་སྙད་དུ་བརྟེན་ནས་བྱ་བ་རེད་འདི་ཡང་། ཐ་སྙད་དུ་བརྟེན་ནས་བྱ་བ་དེ་ནི། མ་ཤེས་པས་ཟེར་འོང་དུས། མ་ཤེས་པ་ཟེར་རྒྱུ་དེ་དོན་དམ་ལ་བྱ་རྒྱུ་རེད། བརྟེན་ནས་བྱ་བ་ཟེར་རྒྱུ་དེ་ཐ་སྙད་ལ་བྱ་རྒྱུ་རེད། ཐ་སྙད་དུ་ཡོད་འདོད་ཀྱི་འདི་ནི་ལྟོས་གྲུབ་དང་རྟེན་འབྱུང་ཙམ་ཞིག་ཡིན་པ་དེ་ཉིད་ཀྱིས་ན་དོན་དམ་པར་རང་གི་ངོ་བོ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འདྲ་ཞིག་ཡོད་མ་རེད་ཟེར་ནས། དེ་ཁོ་ན་ཉིད་མཁྱེན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོ་གསུངས་ཏེ། དེ་ཡིན་དུས་དེ་ཉིད་མཁྱེན་པ་མཆོག་གིས་གསུངས་ཞེས་བྱ་བ་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྨོན་ལམ་གྲུབ་པ་ཡིས། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་གཅིག་ཏུ་བསྔོ། འདི་ཀུན་ཀྱང་བསམ་པ་ཇི་བཞིན་རབ་ཏུ་བསྔོ་བར་བགྱི། གངས་རི་དྲ་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། ཤེས་རབ་ཀྱི་དབང་ཡོན་ཏན་རྒྱ་མཚོ་ཡི། ནུས་པ་ཤིན་ཏུ་ཕུལ་དུ་ཕྱིན་གྱུར་ཅིག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་ཡོངས་གྱུར་རྡོ་རྗེ་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག།